ཆོས་ལ་ཕྱག་འཚལ། དཀོན་མཆོག་བདེན་པ་དྲི་མེད་མཐའ་ཡས་ཤིན་ཏུ་འདྲ་བའི་ཆོས་ལ་ཕྱག་འཚལ། ལས་ཀྱི་ཆོས་ལ་སྲིད་པ་གསུམ་ཡོད་པའི་ཆོས་ཀྱི་ཆོས་ལ་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཡིས། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་དང་ནི་མར་མེ། དྲི་མ་ཟད་པར་གྱུར་ན། སྨོན་ལམ་བློ་དང་མི་ལྡན། མི་དགེ་ལས་རྣམས་ལས་རྣམས་ཀྱང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་དང་ནི་མྱུར་དུ་འགྱུར་ཏེ། གང་དག་ལྷ་དང་མི་ཡི་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ། བཅོམ་ལྡན་འདས་རྒྱལ་པོའི་བཀའ་ཆོས་ཀྱི་དབྱིངས་ལ། དེའི་ཚེ་བཅོམ་ལྡན་འདས་སོ། ཆོས་ཀྱི་རྣམ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕ་རོལ་ཏུ་ཕྱིན་པ་གསུམ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་དང་། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕ་རོལ་ཏུ་ཕྱིན་པ་འདོད་པ་དེ་ཇི་ལྟར་ན། བྱང་ཆུབ་སེམས་དཔའ་སེམས། སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་མདོ་སྡེ་པོ་ལ་འདི་སྐད་ཅེས་སྨྲས། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ། ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་དག་ཅི། སྟོང་པ་ཉིད་དེ། རང་བཞིན་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་དག་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ། རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་ཀུན་འབྱུང་བ་དང་འགོག་པ་དང་ལྷག་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དེ་བཞིན་སེམས་ལ་འཇིགས་པ་མེད་དེ་སྐྲག་པ་ཤིན་ཏུ་བློ་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་སངས་རྒྱས་སོ། དེ་ལྟ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཐེག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བཟོད་པའི་དང་ལྡན་པ་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཞེས་བྱ་བ་བྱོན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རིའི་མདོ་སྡེ་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་པོ་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ། བཅོམ་ལྡན་འདས་ཀྱིས་ཟབ་མོ་ལ་མངོན་པར་བསྟན་ནོ། གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་དང་། སྒྲུབ་པ་པོ་ལ་མ་ཡི་བུ་བཞིན་གཟིགས། གནས་གསུམ་གངས་རིའི་མཚོ་ལ་ཕྱག་འཚལ། ཨ་ག་ས་མ་ར་ས་ཤ་དར་ས་མ་ར་ཡ། ཨ་ག་ས་མ་ར་ས་ཤ་དར་ས། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ། དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ཕྱི་བགེགས་རིགས་སྟོང་ཕྲག་84་པ། སྟོན་པ་གྲུབ་ཆེན་ཕུན་སུམ་ཚོགས། གཏན་བདེ་བདེ་དབུ་མའི་ལམ་ཉིད་འཕགས་པ་རྣམ་འདྲེན། ཐེག་པའི་ས་ནི་བཙུན་པ་རྣམ་འདྲེན། འཇིག་རྟེན་མི་མཇེད་གསུམ་ལ་གསོལ་བ། རྨད་བྱུང་ངོ་མཚར་གནས་གྱུར་ཆོས་ཀྱི། ཟབ་མོའི་ལམ་གྱི་འཇིགས་བྱང་འདུལ་བའི། རླབས་ཆེན་སྤྱོད་པའི་གཏེར་གྱུར་རྣམ་སྣང་། འགྲོ་བའི་རྩ་བླ་གསུམ་ལ་གསོལ་བ། ལམ་མཆོག་ཤེས་བྱའི་རྒྱ་མཚོའི་སེམས་བཟང་། ཡབ་ཡུམ་མན་ངག་ཀུན་འཛིན་སྐུ་བཟང་། འགྲོ་ཀུན་བརྩེ་བའི་རྗེ་བཙུན་རྒྱལ་བ། འགྲོ་བའི་དེད་དཔོན། ལ་མངའ་བརྙེས་གསེར་གླིང་། ཤིང་རྟ་ཆེན་པོ་སྲོལ་མཛད་མར་མེ། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ། བསྟན་པའི་སྲོག་ཤིང་གསུམ་ལ་གསོལ་བ། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི། རྒྱལ་ཡུམ་མཁྱེན་རབ་ཀུན་འདུས་འཇམ་དཔལ། ཟག་མེད་དོན་གཟིགས་འཕགས་མཆོག་ཀླུ་སྒྲུབ། མ་ཡི་གཙུག་རྒྱན་གསུམ་ལ་གསོལ་བ། དག་པའི་དགོངས་པ་གསལ་མཛད་ཟླ་བ། རྒྱལ་སྲས་ཐུ་བོ་རིག་པའི་ཁུ་བྱུག་རྒྱལ་སྲས་རིག་པའི་ཁུ་བྱུག་གཉིས་པའི། རིག་པའི་དབང་ཕྱུག་གསུམ་ལ་གསོལ་བ། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ། ཤིང་རྟ་ཆེན་པོ་མར་མེ། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་གཉིས་ལ་གསོལ་བ། རྣལ་འབྱོར་དབང་ཕྱུག་དཔལ་ལྡན་མགོན་པོ། ཟབ་མོའི་ཏིང་འཛིན་བརྟན་པའི་གནས་སུ། བདེ་བའི་དོན་ནི་ཀུན་མཛད་ཐལ་མོ། མཐའ་སྐོར་སྒྲོན་མེ་གསུམ་ལ་གསོལ་བ། མཚན་དཔེ་གྲུབ་པ་ལྷུར་ལེན་རྣམ་སྲས། གདམས་པའི་བྱིན་རླབས་ནམ་མཁའ་རྒྱལ་པོ། འཇིག་རྟེན་ཆོས་བརྒྱད་སྤངས་པའི་སེང་གེ། རྒྱལ་སྲས་བཟང་པོའི་ཞབས་ལ་གསོལ་བ། བྱང་ཆུབ་ཐུགས་ཀྱིས་འགྲོ་ཀུན་བུ་བཞིན། ལྷག་པའི་ལྷ་ཡི་རྗེས་སུ་བྱིན་གྱིས། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན། ནམ་མཁའ་རྒྱལ་མཚན་ཞབས་ལ་གསོལ་བ། རྒྱལ་ཡུམ་གདུང་འཚོབ་བཤེས་གཉེན་པོ་ཏོ། རྣམ་དཔྱོད་འགྲན་ཟླ་བྲལ་བའི་ཤེས་རབ། བྱང་ཆུབ་ཐུགས་ཀྱིས་ཆེ་མཆོག་ཆེ་ཁམས། འགྲོ་ཡི་རེ་སྐོང་གསུམ་ལ་གསོལ་བ། ལུང་རྟོགས་མངའ་བདག་བྱང་སེམས་ཆེ། དྲི་མེད་ལུང་གི་དབང་ཕྱུག་མཁས་པའི། ཁམས་གསུམ་འགྲོ་ཡི་མགོན་པོ་རིན་པོ་ཆེ། གནས་བརྟན་ཆེན་པོ་གསུམ་ལ་གསོལ་བ། རྣམ་དག་ཚུལ་ཁྲིམས་ངེས་ལྡན་བཟང་ཆེན། འཕེལ་བ་འབུམ་སྡེ་མངའ་བདག་ཚུལ་རྣམས། ཆོས་མངོན་རྒྱ་མཚོ་མཐར་ཕྱིན་མི་འདྲ། འགྲོ་ཡི་འདྲེན་པ་གསུམ་ལ་གསོལ་བ། ཟབ་ཅིང་རྒྱ་ཆེའི་ཆོས་ལ་མངའ་བརྙེས། དགེ་འདུན་འགྲོ་བ་ཀུན་གྱི་སྐྱབས་སུ། འཕྲིན་ལས་བཟང་པོའི་སྟོན་པ་རྒྱལ་མཚན། འཕགས་འདུས་བླ་མའི་ཞབས་ལ་གསོལ། གྲུབ་པའི་དབང་ཕྱུག་ཆེན་པོ་བརྩོན་འགྲུས། བཤེས་གཉེན་ཚུལ་བཞིན་སྟོན་མཛད་གཞོན་ནུ། ཐེག་མཆོག་ལམ་གྱི་འཇིག་རྒྱལ་ཡུམ་སྲས་པོ་གསུམ་གསོལ་བ། རྨད་བྱུང་ཡོན་ཏན་མཛོད་འཛིན་སངས་རྒྱས། གདམས་པའི་བྱིན་རླབས་ནམ་མཁའ་རྒྱལ་པོ། འཇིག་རྟེན་ཆོས་བརྒྱད་སྤངས་པའི་སེང་གེ། རྒྱལ་སྲས་བཟང་པོའི་ཞབས་ལ་གསོལ་བ། བྱང་ཆུབ་ཐུགས་ཀྱིས་འགྲོ་ཀུན་བུ་བཞིན། ལྷག་པའི་ལྷ་ཡི་རྗེས་སུ་བྱིན་གྱིས། ཡོན་ཏན་འགྲོ་བ་འདྲེན་པའི་བཤེས་གཉེན། ནམ་མཁའ་རྒྱལ་མཚན་ཞབས་ལ་གསོལ་བ། མི་དམན་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་ཆེན་པོའི་དབང་པོ་འཇམ་དཔལ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། མཁས་གྲུབ་ཆེན་པོ་ཤེས་རབ་སེང་གེ། ཐམས་ཅད་མཁྱེན་ཉིད་དགེ་འདུན་གྲུབ་པ། སྐུ་གསུམ་གོ་འཕང་མངོན་གྱུར་ནོར་བུ། དཔལ་ལྡན་བླ་མ་གསུམ་ལ་གསོལ་བ། དབྱངས་ཅན་བཞད་པ་དགེ་འདུན་རྒྱ་མཚོ། མ་གཡོས་ཉི་མ་དགེ་ལེགས་འཕེལ། མཁས་གྲུབ་ལྷ་རྩེ་བསོད་ནམས་དཔལ་བཟང་། བཤེས་གཉེན་དམ་པ་གསུམ་ལ་གསོལ་བ། ཕྱག་ན་པདྨོ་བསོད་ནམས་རྒྱ་མཚོ། ཟབ་དོན་གདམས་པའི་ཀ་བ་ཆེན་པོ། ཁྱབ་བདག་མཁྱེན་ལྡན་དཔལ་འབྱོར་ལྷུན་གྲུབ། མཁས་གྲུབ་ཆེན་པོ་གསུམ་ལ་གསོལ། རྒྱལ་མཆོག་ལྔ་པ་བློ་བཟང་རྒྱ་མཚོ། རིན་ཆེན་མཁན་ཆེན་བློ་བཟང་ཆོས་གྲགས། བློ་བཟང་རྒྱལ་མཚན་ཤེས་བྱ་ཀུན་གཟིགས། འཇམ་དབྱངས་བཞད་པའི་རྡོ་རྗེ་གསོལ་བ། བཤེས་གཉེན་འཇམ་དབྱངས་བདེ་བའི་རྡོ་རྗེ། མཚུངས་མེད་ཁྲི་ཆེན་ངག་དབང་མཆོག་ལྡན། འདྲེན་མཆོག་རྒྱལ་བ་སྐལ་བཟང་རྒྱ་མཚོ། མཚུངས་མེད་དམ་པ་གསུམ་ལ་གསོལ་བ། ཀློང་རྡོལ་ངག་དབང་བློ་བཟང་ཁྲི་ཆེན། ངག་དབང་སྙན་གྲགས་དཔལ་ལུང་སྤྲུལ་སྐུ། ངག་དབང་ཆོས་འབྱོར་ལུང་ཟིན་དབང་། ཡེ་ཤེས་རྒྱ་མཚོ་རྣམས་ལ་གསོལ་བ། རྒྱལ་བའི་དགེ་རྩ་དར་མ་རིན་ཆེན། འགྲོ་ཡི་སྒྲོན་མེ་ཤཱཀྱ་རྒྱལ་མཚན། དེ་ཡི་ཁྱད་བདག་འབྲུག་པའི་དཔལ་ལྡན། འདྲེན་པའི་སྣང་བྱེད་གསུམ་ལ་གསོལ་བ། མ་གཡོས་ཕྱོགས་སྐྱོང་ཆོས་ཀྱི་རྒྱལ་མཚན། བདག་ཉིད་ཆེན་པོ་འཇམ་དབྱངས་རྣམས་ཀྱིས། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན། མཚུངས་མེད་བླ་མ་གསུམ་ལ་གསོལ་བ། གྲུབ་པའི་དབང་ཕྱུག་བརྩོན་འགྲུས་རྒྱལ་མཚན། འགྲོ་བའི་དེད་དཔོན་དམ་ཆོས་རྒྱལ་མཚན། ཉེར་འཚོའི་རྩེ་འཛིན་དགེ་ལེགས་རྒྱ་མཚོ། དྲིན་ཅན་བླ་མ་གསུམ་ལ་གསོལ་བ། ལམ་བཟང་གསལ་མཛད་ངག་དབང་བྱམས་པ། གང་དེ་འདོད་ཁམས་འཕགས་འདི་ཡེ་ཤེས། ཡོངས་འཛིན་ཆེན་པོ་ཡེ་ཤེས་རྒྱལ་མཚན། ཐར་ལམ་གསལ་བྱེད་རྣམས་ལ། བློ་བཟང་བསྟན་པའི་མཛོད་འཛིན་ཐུགས་རྗེ། དེ་སྲས་ཐུ་བོ་ངག་དབང་ཆོས་འཛིན། མཁས་པའི་དབང་ཕྱུག་ཡེ་ཤེས་རྒྱལ་མཚན། མ་ལུས་རྣམ་པ་གསུམ་ལ་གསོལ་བ། བྱམས་མགོན་རྒྱལ་བའི་བློ་བཟང་ནོར་བུའི། མཛོད་ལ་ཟླ་བྲལ་ཡོངས་འཛིན་ཆོས་རྒྱལ། བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོའི། སྒོ་གསུམ་གུས་པའི་ཡིད་ཀྱིས་ཕྱག་འཚལ། ངག་དབང་བློ་བཟང་ཐུབ་དབང་། རྒྱ་ཆེན་དབྱར་གྱི་མཚོ་བཞིན་འཕེལ་བའི། འཇིག་རྟེན་ས་གསུམ་དབང་ཕྱུག་མཆོག་གི། རྣམ་པར་རྒྱལ་བའི་སྡེ་ལ་གསོལ་བ། སྒྲུབ་པའི་རྟེན་ལ་ཐུབ་དབང་གཉིས་པ། ལུང་རྟོགས་དམ་ཚིག་འཛིན་ལ་ཟླ་བྲལ། རྣམ་པར་རྒྱལ་བའི་འཕྲིན་ལས་ས་གསུམ། དབང་བསྒྱུར་རྗེ་བཙུན་བླ་མ། འཇམ་པའི་རྡོ་རྗེ་ངག་ལ་དབང་བསྒྱུར། བློ་གྲོས་དཔུང་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི། འཕགས་མཆོག་ཕྱག་ན་པདྨོ་གསོལ་བ། རབ་འབྱམས་གསུང་རབ་ཀུན་ལ་མཐའ་ཡས། སྐལ་བཟང་ཐར་པ་འདྲེན་པའི་འཇུག་ངོགས། བརྩེ་བས་བསྐྱེད་པའི་ཐབས་མཁས་མཛད་པ། ཤིན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། གསང་བདག་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྒྲ་མི་སྙན་གྱི་བདག་རིན་པོ་ཆེ། ཨོཾ། བསང་གི་ཤིང་བདུན་འབྱུང་ཡོད་པ་མར་མེ་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ལྷུན་པོ་རིན་པོ་ཆེ་རིན་པོ་ཆེ་ཁྱབ་འཇུག་རིན་པོ་ཆེ་བདེ་མཆོག་རིན་པོ་ཆེ་བདེ་རིན་པོ་ཆེ་བདེ་ཆེན་དཔག་ཡས་བུམ་པ་ཉི་མ་ཟླ་བ་ལོ་མ་ར་མ་མེ་ཏོག་མ་ནོར་བུ་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་མཚན་ཏེ་སོགས་ལྷ་དང་མི་དཔལ་འབྱོར་ཕུན་སུམ་ཚོགས་པ་མེད་པ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་སྲིད་བསྟན་པའི་གསལ་བྱེད་རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་ཆེན་པོའི་གསུང་ཆོས་བཟང་པོ་ཞུ་ཡི་ཡོན་དུ་འབུལ་གང་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞུགས་སུ་བཞུགས་ནས་བདག་སོགས་མ་གྱུར་ནམ་མཁའི་མཐའ་དང་མཉམ། ཤིན་ཏུ་ཚོགས་ཤིང་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཤིན་ཏུ་ཚོགས་ཤིང་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཤིན་ཏུ་ཚོགས་ཤིང་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དེ་དག་གཤེགས་ཤིང་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། གང་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ། ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་བྱ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། འོ་ད་རང་ཅག་རྣམས་ཀྱིས་ད་ལྟའི་གནས་སྐབས་སུ། དལ་བ་བརྒྱད་དང་འབྱོར་བ་བཅུའི་ཡོན་ཏན་ཡོངས་སུ་རྫོགས་པ་ཚང་བའི་མི་ཡི་ལུས་རྟེན་ཁྱད་པར་ཅན་འདི་ལྟ་བུ་ཞིག་རྙེད་པའི་སྐབས་འདི་ལ་རྙེད་པ་འདི་ཧ་ཅང་གི་དོན་ཆེན་པོ་ཡིན་པ་རེད། ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་པའི་དོན་ཆེ་བ་ཅིག་ལ་གསུངས་པ་འདུག་རེད། ད་གནའ་སྔ་མོ་ཡིན་ན་ཡིད་བཞིན་གྱི་ནོར་བུ་ཟེར་དུས་སྐབས་ལ། དགོས་འདོད་ཐམས་ཅད་འབྱུང་བ་ཟེར་ནས། ནོར་གྱི་རིགས། སྤྲོ་བ་སྲུང་དང་འཆི་བ་སྲུང་ལ་སོགས་པ་བྱས་ནས། རྒྱལ་མཚན་གྱི་རྩེ་མོ་ལ་བཀོད། དེ་ལ་གསོལ་བ་བཏབ་པ་ཡིན་ན། ལོངས་སྤྱོད་དང་དཔལ་འབྱོར་དང་དབང་ཐང་ལ་སོགས་པ། ཚེ་འདིའི་ཕུན་ཚོགས་ག་འདྲས་ཅིག་དགོས་ཡོད་པ་ཡིན་ན་ཡང་དེ་བྱས་ཐམས་ཅད་ཡིད་བཞིན་གྱི་ནོར་བུའི་མཐུ་ལ་བརྟེན་ནས་འགྲུབ་ཐུབ་པ་ཡིན་ཙང་། ཡིད་བཞིན་གྱི་ནོར་བུ་དེ་བཞག་ཡོད། རྩ་ཆེན་པོ་བྱས་ནས་བརྩི་ཡག་གི་ལམ་སྲོལ་ཅིག་ཡོད་ཡིན་པ་རེད། ད་ད་རེས་སང་ཉིན་དེང་རབས་ཀྱི་དུས་ལ་ཡ་དེ་འདྲའི་གི་ཡིད་བཞིན་ནོར་བུའི་སྐད་ཆ་གང་ཡོད་མ་རེད་དེ། གང་ལྟར། ཕྱིའི་དཔལ་འབྱོར་དང་དངོས་པོའི་མཐུན་རྐྱེན་དེ་ཚོ་ལ་ཞེ་དྲག་གལ་ཆེན་པོ་བརྩི་བའི་སྐབས་འདི་ལ་ཡ། ཡིད་བཞིན་གྱི་ནོར་བུ་དང་འདྲ་བའི་ཕྱིའི་དཔལ་འབྱོར་གྱི་མཐུན་རྐྱེན་བརྟེན་ནས་ཚེ་འདིའི་ལྟོ་གོས་གཏམ་གསུམ་ཙམ་སྒྲུབ་ཐུབ་པ་མ་གཏོགས་པའི་ང་ཚོའི་ལུས་རྟེན་འདིའི་དོན་ཆུང་ཤོས། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་དང་། བདེ་འགྲོ་ལྷ་མིའི་གོ་འཕང་ཙམ་ཐོབ་ཡག་གི་དོན་དག་ཡང་། དཔལ་འབྱོར་དང་ཕྱིའི་མཐུན་རྐྱེན་བརྟེན་ནས་འགྲུབ་ཐུབ་ཡག་མེད་པ་དེ། མངོན་སུམ་གཟུགས་གྲུབ་བྱས་ནས་ཡོད་པ་དེ་ད་ང་རང་ཚོས་བཤད་མ་དགོས་པ་བྱས་མཐོང་བཞིན་པ་དེ་རེད། ད་ལྟའི་གནས་སྐབས་ལ་ཡང་ང་རང་ཚོ་མི་ཁོམ་པའི་གནས་གཅིག་ལ་སྐྱེས་ཏེ་ཡོད་པ་ཡིན་ན། དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་། ལྷ་མ་ཡིན་ལ་སོགས་པ་དེ་འདྲའི་གི་མི་ཁོམ་པའི་གནས་གང་ཡང་རུང་བ་ཅིག་ལ་སྐྱེས་ཡོད་པའི་དབང་དུ་བཏང་བ་ཡིན་ན། རང་རང་སོ་སོའི་སྐབས་བབ་ཀྱི་སྡུག་བསྔལ་དང་། བླང་དོར་གྱི་གནས་ལ་རྨོངས་པས། རྨོངས་པ་ལ་སོགས་པ་ལ་བརྟེན་ནས། ཆོས་སྒྲུབ་ཡག་གི་བསམ་བློ་གཏོང་ཡག་ཕར་བཞག་ནས། ཆོས་ཀྱི་མིང་ཙམ་ཡང་ཐོས་དཀའ་བ་བྱས་ནས་ཡོད་པ་དེ། ང་ཚོའི་རིགས་པས་སྒྲུབ་མི་དགོས་པར་མངོན་སུམ་གྱིས་མཐོང་ཐུབ་ཡག་ཅིག་ཡིན་པ་དེ་ཚང་མས་གཟིགས་ཀྱི་རེད་པ། ད་མིའི་ལུས་རྟེན་ཕལ་པ་ཙམ་གྱིས་ཐོབ་པའི་དབང་དུ་བཏང་ན་ཡང་། མིའི་ལུས་རྟེན་ཕལ་པ་ཙམ་གྱིས་ཐོབ་པ་ལ་ཡང་། རྒྱུ་ཚོགས་མང་པོ་ཅིག་སྔོན་འགྲོ་དགོས་ཡ་འདུག་རེད་དེ། དེ་ལ་བརྟེན་ནས་མིའི་ལུས་རྟེན་ཕལ་པ་ཙམ་གྱིས་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་དང་མཇལ་བ་དང་། དགེ་བའི་བཤེས་གཉེན་དང་འཕྲད་པ་དང་། རང་གི་ངོས་ནས་བླང་དོར་འབྱེད་པའི་རྣམ་དཔྱོད་ ཐོ་ཡོད་པ་དེ་འདྲས་རྫོང་ཡག་དེ་ཧ་ཅང་ཁག་པོ་ཆགས་བསྡད་ཡོད་རེད། ད་ལྟའི་སའི་གོ་ལ་འདིའི་སྟེང་ལ་ཡང་མིའི་འགྲོ་བ་ད་ང་ཚོས་ནང་པའི་རྩིས་རྒྱབ་སྟངས་ནང་བཞིན་བྱས་པ་ཡིན་ན་དུང་ཕྱུར་70་ཁྲག་ཁྲིག་བདུན་ཞིག་ཡོད་ཅེས་འདུག་བཤད་ཀྱི་ཡོད་རེད། དེའི་ནང་ནས་ང་རང་དང་མཚུངས་པའི་ཐེག་པ་ཆེན་པོའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་ཡག་གི་གོ་སྐབས་དང་ནུས་པ་ཡོད་པ་ག་ཚོད་འདུག་བལྟས་པ་ཡིན་ན་ཧ་ཅང་ཉུང་ཉུང་རེད། མིའི་ལུས་རྟེན་ཕལ་པ་ཙམ་ཅིག་ཐོབ་པ་ཡིན་ན་ཡང་། ད་ལྟའི་ང་རང་ཚོ་ལ་ཡོད་པའི་མཐུན་རྐྱེན་འདི་བྱས་ཚང་བསྡད་པ་ཅིག་ཤ་དཀོན་པོ་རེད། དེ་འདྲ་ཡིན་ཙང་ང་རང་ཚོས་ད་ལྟའི་གནས་སྐབས་ལ་ཐོབ་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་དངོས་དོན་གྱི་ཐོག་ནས་ཡིད་བཞིན་གྱི་ནོར་བུ་ཕར་བཞག་ནས། མིའི་འགྲོ་བའི་སྐྱེ་གནས་གཞན་དག་ལ་ལྟོས་པའི་མིའི་འགྲོ་བ་གཞན་དག་ལ་ལྟོས་པ་ཡིན་ན་ཡང་ཨ་ནི་ཧ་ཅང་གི་བའི་རླབས་ཆེན་པོ་དང་དོན་ཆེན་པོ་ཅིག་འདུག་ཟིན་པ་རེད། གང་ཡིན་ཟེར་ན། ལུས་རྟེན་འདི་ལ་བརྟེན་ནས་ཆུང་ཤོས་ལ་ཡང་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་རྣམས་སུ་འགྲོ་མ་དགོས་པ་བྱས་ནས། མཐོ་རིས་ལྷ་དང་མི་ཡི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་དཀའ་ཚེགས་མེད་པ་ལས་སླ་པོ་ཅིག་གི་ཐོག་ནས་སྒྲུབ་ཐུབ་ཡག་ཅིག་ཡིན་པ་རེད། ད་རང་གིས་མ་བྱས་པ་ཡིན་ན། གནས་ཚུལ་ཐ་དད་རེད་མ་གཏོགས་པས། རང་གི་ངོས་ནས་ཆོས་སེམས་དང་བརྩོན་འགྲུས་ཡོད་པ་ཡིན་ན། རྣམ་དཔྱོད་ཅིག་ཡོད་པ་ཡིན་ན། ཕྱི་མ་པའི་བདེ་འགྲོའི་རྟེན་བཟང་ཁྱད་པར་བ་ཅིག་དང་། ལྷག་པར་དུ་ཡོད་པའི་མངོན་མཐོའི་ཡོན་ཏན་བརྒྱད་ལ་སོགས་པ་ཚང་བསྡད་པའི་ཆོས་སྒྲུབ་པའི་རྟེན་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་ན་ཡང་ལས་སླ་པོ་བྱས་ནས་སྒྲུབ་ཐུབ་ཡ་ཆེད་དུ་ཟིན་པ་རེད། ད་དེ་ལས་ལྷག་པ་ཅིག་གིས། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་བསྒྲལ་བའི་ཐར་པའི་གོ་འཕང་ཅིག་ཐོབ་ཡག་གི་མངོན་འདོད་ཡོད་པ་ཡིན་ན་ཡང་། ང་ཚོའི་ལུས་རྟེན་འདིའི་ཐོག་ནས་ཐར་པའི་གོ་འཕང་སྒྲུབ་མི་ཐུབ་ཡག་གི་རྒྱུ་མཚན་གང་ཡང་མེད་པ་རེད། ཐར་པའི་གོ་འཕང་སྒྲུབ་ཡག་དེ་བསླབ་པ་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས། ཨ་ནི་འཁོར་བའི་རྒྱུ་ཉོན་མོངས་པ་དེའི་ས་བོན་ཐོག་མེད་མ་རིག་པ་བཅས་པ་རྩད་ནས་འཇོམས་ཡག་གི་ཐབས་ལམ་ཅིག་བཙལ་བ་ཡིན་ན་ཡང་། དེ་ལྟ་བུའི་ཤེས་རབ་ཀྱི་བསླབ་པ་དེ་སེམས་ཀྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ལུས་རྟེན་འདིའི་ཐོག་ནས་མི་འགྲུབ་ཡག་གི་གནས་སྟངས་ཤིག་རྩ་བ་ནས་མེད་པ་རེད། ད་ཁ་ཤས་ཀྱིས་དཀའ་ལས་ཁག་པོ་འདུག་གསུང་མཁན་དེ་འདྲ་ཡོང་གི་འདུག་ཨ་ལས་གཞན་པ་ཕར་བཞག་ནས་ཚུལ་ཁྲིམས་ཀྱི་བསླབ་པ་རྣམ་པར་དག་པ་ཅིག་གིས་གསུང་ཡག་གི་ནུས་པ་དེ་ང་ཚོ་མེད་དེ་ཡིན་ཟེར་ར་བོ། དེ་ནས་སེམས་རྩེ་གཅིག་པ་སྒྲུབ་ཡག་ལ་དཀའ་ལས་ཁག་པོ། དེ་འདྲ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ཤེས་རབ་བསླབ་པ་ཡོང་ཡག་ལ་ཐག་རིང་པོ། ལྷག་པར་དུ་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་བ་དེ་ཚོ་ཨ་ནི་བློ་ལ་ཆགས་ཁག་པོ་ཞེ་དྲག་འདུག་ཟེར་ནས་གསུང་མཁན་ཡོད་རེད། ད་དེ་ང་རང་ཚོས་འབད་རྩོལ་དང་བརྩོན་འགྲུས་ཀྱི་རྒྱབ་མ་ཆོག་པ་རེད་མ་གཏོགས་པའི་ལུས་རྟེན་གྱི་ཆ་ནས་མ་འདང་གང་ཡང་མ་རེད། ལུས་རྟེན་དང་གོ་སྐབས་ཀྱི་ཆ་ནས་ཆ་ཚང་འདང་གི་ཡོད་རེད། གཞུང་ཆེན་མོ་ལ་ཐོས་བསམ་བྱས་ནས་བསླབ་པ་གསུམ་གྱི་ལམ་གྱི་རིམ་པ་ག་འདྲ་ཞིག་ཉམས་སུ་བླང་དགོས་ཡོད་པ་དེ་གཞུང་ལུགས་ལ་བལྟས་ནས་ཤེས་པ་བྱས་ན་ཡང་བྱེད་ཐུབ་ཡག་ཅིག་རེད། དགེ་བའི་བཤེས་གཉེན་གྱི་དྲུང་ནས་ཐོས་པ་བྱས་ནས་སྒྲུབ་པ་ཡིན་ནའི་སྒྲུབ་ཐུབ་ཡག་ཅིག་རེད། འོ་དེའི་མཐུན་རྐྱེན་ད་ང་རང་ཚོ་ལ་འཛོམས་བསྡད་ཡོད་རེད། ད་ཉི་མ་གཅིག་གཉིས་ཀྱི་ནང་ལ་ཡ་གློ་བུར་དུ་བསླབ་པ་གསུམ་གྱི་ཉམས་ལེན་རྒྱུད་ལ་སྐྱེ་བ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་པ། བྱས་ཙང་ངེས་པར་དུ་རྒྱུན་བསྟུད་ནས་ཉིན་ནས་ཉིན། ཟླ་བ་ནས་ཟླ་བ། ལོ་ནས་ལོ་བསྟུད་བྱས་རྒྱུན་བསྟུད་ནས་བྱེད་དགོས་ཡ་གི་ཐབས་ལམ་ཞིག་རེད། རྒྱུན་བསྟུད་ནས་ཉམས་ལེན་བྱས་པ་ཡིན་ན་ལུས་རྟེན་གྱི་ཆ་ནས་མ་འདང་གང་ཡོད་མ་རེད། ད་དེ་ལས་ལྷག་པ་ཅིག་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་འབད་རྩོལ་བྱེད་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ལྟ་བུ་ཅིག་ལ་ཉམས་སུ་ལེན་དགོས་བྱུང་བ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེ་བའི་རྟེན། ད་མི་ཡི་ལུས་རྟེན་ལས་ལྷག་པ་ཅིག་གང་ཡང་མེད་པ་རེད། རྟེན་དེ་ལྷ་དང་ལྷ་མིན་མྱང་དང་། དེ་མི་ཡི་རྟེན་ལ་སེམས་ཀྱི་ནུས་པ་གང་ཡོད་པ་རྙེད་ཐུབ་པ་ནང་བཞིན་ཅིག་གིས་ལྷ་དང་ལྷ་མ་ཡིན་དང་དྲི་ཟ་དང་ འཇིག་རྟེན་གྱི་ཅི་ནས་གཞན་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལྟ་བུའི་སྟོབས་ཆེན་པོ་སྐྱེ་མི་ནུས་པ་གསུངས་ཡོད་པ་དང་། དེ་འདྲ་ཡིན་ཙང་སེམས་བསྐྱེད་སྒྲུབ་པའི་ཆ་ནས་བལྟས་པ་ཡིན་ན་ཡང་ང་རང་ཚོའི་ལུས་རྟེན་འདི་ལས་ལྷག་པ་ཅིག་མེད་པ་ཅིག་འདུག་ཟིན་པ་རེད། ད་དེ་བས་ཀྱང་གི་ད་དངོས་གནས་རང་གི་འདུན་པ་དང་བརྩོན་པས་ལྕོགས་པ་ཡིན་ན། ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཟེར་ཡ་དེ་ཚེ་འདི་དང་ལུས་འདིའི་སྟེང་ནས་སྒྲུབ་ཐུབ་ཡ་ཅིག་ཡོད་རེད་པས་ཟེར་ན། ལུས་རྟེན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་སྒྲུབ་ཐུབ་ཡ་རང་རེད། མངོན་དགའི་ཞིང་དང་བདེ་བ་ཅན་ལ་སོགས་པ་ནང་ལ་ཡོད་པའི་བྱང་ཆུབ་སེམས་དཔའ། སྔགས་ཀྱི་ལམ་ལ་ཞུགས་འདོད་ཡོད་པ་དེ་ཚོ་གིས་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་རྟེན། འཛམ་བུ་གླིང་གི་མིའི་སྐྱེ་བ་ལ་ལེན་པར་ཤོག་ཟེར་བྱས་ནས། ང་ཚོས་བདེ་བ་ཅན་ལ་སོགས་པ་ཞིང་ལ་སྐྱེ་ཡག་གི། དག་པའི་ཞིང་ལ་སྐྱེ་ཡག་གི་ཕར་སྨོན་ལམ་རྒྱག་དགོས་པ་རེད་དེ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་མངལ་སྐྱེས་ཁམས་དྲུག་ལྡན་སྔགས་ཀྱི་མྱུར་ལམ་ཉམས་སུ་ལེན་པ་ལ་ཡ་མཐུན་རྐྱེན་ཚང་བའི་ལུས་རྟེན་འཛམ་བུ་གླིང་པའི་མིའི་རྟེན་ལ་སྐྱེ་བ་བཞེས་ཡག་གི་སྨོན་འདུན་ཚུལ་གནང་ཡག་བྱེད་འདུག་ཟིན་པ་རེད། འོ་དེ་འདྲའི་སོང་བ་ཡིན་ཙང་ད་དངོས་གནས་ད་ལྟ་བའི་རྟེན་འདི་ལྟ་བུ་དེ་ཡིད་བཞིན་ནོར་བུ་ལས་ལྷག་པ་དེ་བཤད་མ་དགོས་པ་ཅིག་རེད་པ། ད་དེ་ལྟ་བུའི་དོན་ཆེན་པོ་ཡོད་པའི་ལུས་རྟེན་འདི་ཐོག་ནས། དོན་དག་གང་ཡང་སྒྲུབ་མ་ཐུབ་པ་བྱས་ནས། ཚེ་འདི་གང་གི་རྣམ་གཡེང་ཁོ་ནའི་དབང་དུ་ཕྱིན་བྱས་མི་ཚེ་སྟོང་ཟད་རེ་ཕྱིན་པ་ཡིན་ན། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་ལྷོད་པ་གཞན་མེད་དེ། འདི་ལས་ཕངས་པའང་གཞན་མེད་དོ་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་དེ་དངོས་ཡོད་ཀྱི་གནས་སྟངས་རང་རེད། ད་དེ་ལས་གྱོང་གུན་ཆེ་བ་ཅིག་ད་དེ་ལས་བླུན་པ་ཅིག་དེ་ལས་ཐབས་སྐྱོ་བ་ཅིག་ད་ཕལ་ཆེར་མེད་པ་བཟོ་བ་ཅིག་རེད། དཔེར་ན་འཇིག་རྟེན་གྱི་བྱ་བ་ཕལ་པ་ལྟ་བུ་ཅིག་ལ་བསམ་བློ་བཏང་བ་ཡིན་ནའི། འཇིག་རྟེན་གྱི་བྱ་བ་མང་ཆེ་བ་ཞིག་ཚེ་འདི་སྣང་གི་བྱ་བ་མང་ཆེ་བ་ཞིག་ལྟོ་གོས་གཏམ་གསུམ་གྱི་གནས་ཚུལ་མང་ཆེ་བ་ཞིག་དཔལ་འབྱོར་ལོངས་སྤྱོད་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད། ད་དཔལ་འབྱོར་ལོངས་སྤྱོད་རླབས་ཆེན་པོ་ཅིག་དཔེར་ན་དངུལ་འབོར་རབ་ཁྱོན་ཆེན་པོ་ཅིག་ང་ཚོའི་ལག་པར་སླེབས་ནས། དེ་བེད་སྤྱོད་མ་བཏང་བྱས་མེ་སྲེག་བཏང་བཞག་པ་དང་ཆུ་ལ་གཡུག་བཞག་པ་དེ་འདྲ་བྱས་པ་ཡིན་ན། མི་ཚང་མས་དེ་བླུན་པ་རེད། ལྐུགས་པ་རེད། བེད་སྤྱོད་བཏང་ཤེས་མི་འདུག་ཟེར་ལབ་ཀྱི་རེད་བ། ད་དེ་ཧ་ཅང་གི་ཧ་ལས་ཀྱི་ཡོད་མ་རེད། འཇིག་པར་ངེས་པའི་ཚེ་འདིའི་བདེ་སྐྱིད་ཀྱི་མཐུན་རྐྱེན་ཉུང་ཟད་ཅིག་ཐ་ཤལ་ཅིག་ཆུད་ཟོས་ལ་ཕྱིན་པ་རེད་མ་གཏོགས། དེ་ཆུད་ཟོས་ལ་ཕྱིན་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་གནོད་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་ལ་གནོད་ཡོད་མ་རེད། དེ་ལ་བརྟེན་ནས་ཕྱི་མ་ངན་སོང་དུ་ལྷུང་ཡ་གི་སྡིག་པ་མི་དགེ་བའི་ལས་གསོག་ཡ་གང་ཡང་ཡོད་མ་རེད། ད་དུང་ནོར་ཆུད་ཟོས་པ་ཡིན་ན་སྡིག་པ་ཉུང་བ་དང་། ཅིག་གི་མི་དགེ་བའི་བྱ་བ་ཉུང་བ་ཡོང་ཡག་གི་རེ་བ་ཡོད་དོ་ཅི་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ངེས་པར་དུ་ང་ཚོ་སེམས་ཡོད་པ་ཞིག་ཡིན་ན། རང་གིས་རང་ལ་བརྩེ་བ་ཡོད་པ་ཞིག་ཡིན་པ་ཡིན་ན། ད་རེས་ཐོབ་པའི་དལ་འབྱོར་གྱི་ལུས་རྟེན་འདི་ངེས་པར་དུ་ཆུད་ཟོས་ལ་མ་བཏང་བྱས་ནས་སྙིང་པོ་ལེན་ཐུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། སྙིང་པོ་དེ་ད་རེས་ལུས་རྟེན་འདི་ཡོད་བཞིན་པའི་སྐབས་ལ་མ་ལེན་པ་བྱས་ནས། ཨ་ནི་སྐྱེ་བ་ཕྱི་མ་ཡང་བསྐྱར་དེ་འདྲ་ཅིག་ཐོབ་ན་བསམ། སྨོན་ལམ་རྒྱག་ཡ་དེ། དེ་ཡང་རང་གིས་རང་བསླུས་པའི་བཟོ་འདྲ་ཅིག་རེད། ཚེ་འདི་ལ་ཡོད་ཀྱིན་ཡོད་ཀྱིན་བེད་སྤྱོད་མ་བཏང་བ་བྱས་ནས་སྐྱེ་བ་ཕྱི་མ་ཡང་དལ་འབྱོར་གྱི་མི་ལུས་ཅིག་ཐོབ་ཡག་གི་རེ་བ་བྱས་པ་དེ། དམིགས་ཡུལ་གང་ཡང་མི་འདུག་ཨ། དམིགས་ཡུལ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་ནས། དོན་སྙིང་པོ་ཅིག་ལེན་ཡག་གི་བསམ་ཚུལ་ཡིན་པ་ཡིན་ན་ནི། སང་བྱ་གནངས་བྱ་གི་ངང་ལ་མ་ལས་པ་བྱས་ནས། ད་ལྟའི་ལུས་རྟེན་འདིའི་ཐོག་ནས་འགྲོ་དགོས་ཡ་ཅིག་ངེས་པར་དུ་བྱ་དགོས་པ་རེད། ད་ལྟ་ལུས་རྟེན་ཡོད་བཞིན་པ་འདིའི་ཐོག་ནས་མ་འགྲུབ་པ་བྱས་ནས། ཨ་ནི་དེ་ཆུད་ཟོས་ལ་བཏང་བྱས། ཨ་ནི་རྗེས་མ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ། ད་རིང་རྙེད་པའི་དངོས་པོ་དེ་ཆུ་ལ་གཡུག་བྱས་སང་ཉིན་ད་ག་ནང་བཞིན་གྱི་རག་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་པ་ཡིན་ན། ད་དེ་མི་མཁས་པའི་བྱ་བ་ཞིག་རེད་མ་གཏོགས་མཁས་པ་རྣམ་དཔྱོད་ཅན་གྱི་བྱ་བ་ཞིག་རེད་བརྩི་གི་མ་རེད་པ། དེ་འདྲ་ཡིན་ཙང་། ད་རིང་རྙེད་པ་འདིའི་ཐོག་ལ་སྙིང་པོ་ལེན་མ་ཐུབ་པ་ཡིན་ན། མ་འོངས་པ་ལ་འདི་ཡང་བསྐྱར་ཡང་བསྐྱར་རག་གི་རེད་བསམ་པའི་ ཉེས་པ་གང་ཡང་ཡོད་མ་རེད། འདི་འདྲ་གཉིས་པ་ད་རེས་ཙམ་ཞིག་ཡིན་གསུངས་པ་རེད། འདི་འདྲ་གཉིས་པ་ད་རེས་ཙམ་ཞིག་ཡིན་གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། མི་ལུས་ཕལ་བ་ཙམ་ཞིག་ཐོབ་པ་ལ་ཡང་། ཚུལ་ཁྲིམས་ཀྱི་ཕུང་པོ་གང་ཡང་རུང་བ་ཅིག་ཡང་དག་པ་ཞིག་སྲུང་དགོས་ཡོད་རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་པ་ལ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བྱེད། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་ལ་སོགས་པ། མཐུན་རྐྱེན་ཡོངས་སུ་རྫོགས་པ་ཅིག་རྒྱུ་དང་མཐུན་རྐྱེན་ཡོངས་རྫོགས་པ་ཅིག་མ་ཚང་བ་ཡིན་ན་འདི་ཐོབ་ཡག་ཁག་པོ་ཆགས་རེད། བྱས་ཙང་ད་ལྟ་ང་ཚོས་སྐྱེ་བ་ཕྱི་མ་ལ་སྨོན་ལམ་རྒྱག་གི་ཡོད་རེད་དེ། སྨོན་ལམ་རྒྱབ་པ་དེ་ཚང་མ་ལ་འགྲུབ་པའི་ངེས་པ་གང་ཡང་ཡོད་མ་རེད། སྨོན་ལམ་ཟེར་ཡ་དེ་བསྔོ་བ་དང་ཆབས་ཅིག་ཏུ་ཡོད་པ་ཅིག་ཡིན་པ་ཡིན་ན་ནི་ཨ་ནི་རྒྱུ་ཚོགས་ཚང་བ་ཅིག་རེད། དེ་མ་ཡིན་པའི་རྒྱུ་མེད་པ་ལ་ཡང་སྨོན་ལམ་རྒྱབ་བསྡད་པ་དེ། ཞིང་ཁའི་ནང་ལ་ས་བོན་གང་ཡང་མ་བཏབ་པ་བྱས་ནས་ཞིང་ཁ་སྟོང་པ་ལ་བཞག་ཨ་ནི་ཞིང་ཁའི་འགྲམ་བསྡད་བྱས། ཞིང་ཁ་འདི་ནང་ལ་ལོ་ཏོག་སྐྱེ་བར་ཤོག་ལོ་ཏོག་དཔེ་ཕུན་སུམ་ཚོགས་པ་ཡོང་བར་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན་ན་ད་སྨོན་ལམ་དེ་སྟོང་པ་རེད་མ་གཏོགས་དེ་ཡོང་ཡ་གང་ཡང་ཡོད་མ་རེད་པ། ཞིང་ཁའི་ནང་ལ་ས་བོན་བཏབ། ཆུ་ལུད་དྲོད་གཤེར་གྱི་མཐུན་རྐྱེན་སྦྱར། དེ་འདྲ་བྱས་ཡོད་ན་ཨ་ནི་དེ་ལ་བར་ཆད་མི་ཡོང་ཡ་དང་། འབྲས་བུ་ཡག་པོ་འགྲུབ་ཡག་གི་སྨོན་ལམ་བརྒྱབ་པ་ཡིན་ན་ད་སྨོན་ལམ་དེའི་མཐུན་འགྱུར་བྱས་ཆགས་འགྲོ་གི་རེད། ལྷན་ཅིག་བྱེད་རྐྱེན་ཆགས་འགྲོ་གི་རེད་མ་གཏོགས་སྨོན་ལམ་དེ་རྒྱུ་བྱས་ནས་འགྲོ་ཡ་གང་ཡང་ཡོད་མ་རེད། ཨོ་དེ་འདྲ་སོང་བ་ཡིན་ཙང་སྐྱེ་བ་ཕྱི་མ་ལ་ཡ་བདེ་འགྲོའི་རྟེན་བཟང་ཐོབ་ཡག་གི་ང་ཚོས་མངོན་མཐོའི་རྒྱུ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་། ཡང་ན་རིན་ཆེན་ཕྲེང་བ་ནས་བཤད་པའི་མངོན་མཐོ་འགྲུབ་པའི་རྒྱུ་16་ལ་སོགས་པ་ཆ་ཚང་བ་ཅིག་ང་ཚོ་རང་རྒྱུད་ལ་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་མངོན་མཐོ་འགྲུབ་ཡག་གི་རེ་བ་བྱེད་ཡག་དང་དེ་ལ་སྨོན་ལམ་བྱེད་ཡག་གི་རྒྱུ་མཚན་རེ་ཆགས་ཡོད་པ་རེད། དེ་འདྲའི་གང་ཡང་མེད་པ་ལ་ཡ་ཨ་ནི་སྐྱེ་བ་ཕྱི་མ་རྒྱལ་མཆོག་བདེ་འགྲོའི་གོ་འཕང་དང་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པར་ཤོག་ཅེས་ལབ་པ་ཡིན་ན་ཡོང་ཡ་མེད་པ་དེ། ས་བོན་མ་བཏབ་པ་ལ་ཡ་འབྲས་བུ་སྨིན་པར་ཤོག་ཅེས་སྨོན་ལམ་རྒྱག་གཅིག་པ་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་ད་ལྟའི་ང་རང་ཚོའི་རྒྱུད་ལ་ཡ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་ཚོས་ཞིབ་འཇུག་བྱས་པ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བའི་གདེང་ཚོད་རབ་ཅིག་འདུག་གས། སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་གདེང་ཚོད་རབ་ཅིག་འདུག་གས། ཞིབ་འཇུག་བྱས་པ་ཡིན་ན། བསགས་ལ་མ་ཉམས་པའི་རྣམ་དཀར་གྱི་བྱ་བ། དགེ་བའི་ལས། སྐྱེ་བ་ཕྱི་མ་བདེ་འགྲོའི་སྐྱེ་བ་འཕེན་ཐུབ་ངེས་ཤེས་པ་ཅིག་ག་དུས་བསགས་འདུག་ག་འདྲས་སུ་འདུག་དེ་ཁོང་ཁྲོ་མ་ཉམས་པ་ཅན་བདག་པོ་བརྒྱབ་འདུག་གས། ཨ་ནི་གཞན་པ་ཕར་བཞག་ནས་ང་ཚོ་རབ་བྱུང་བ་ལྟ་བུ་ལ་མཚོན་པ་ཡིན་ན། རབ་བྱུང་བ་ཚེ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་ཞུགས་བྱས། ད་དགེ་ཚུལ་སློང་གི་སྡོམ་པ་བླངས་བྱས་འདུག་སེ་ཡོད་རེད། དེ་ཡིན་ཙང་དགེ་ཚུལ་སློང་གི་སྡོམ་པ་རྣམ་པར་དག་པ་ཅིག་བསྲུངས་ཡོད་པ་ཡིན་ན་ནི། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན། དེ་ནི་མངོན་མཐོའི་རྒྱུ་ཡང་དག་པ་ཅིག་ང་ཚོས་བསྲུང་དགོས་རེད། ང་རང་ཚོའི་ཀུན་སྤྱོད་ལ་བལྟས་པ་ཡིན་ན། སྡོམ་པ་ལེན་པའམ། ཁས་ལེན་པ་ལ་དཔག་པ་ཙམ་དུ་མ་གཏོགས་པའི། དེའི་བསླབ་བྱ་དང་བསྲུང་བྱའི་ཚུལ་ཁྲིམས་བཤད་དེ། ཡག་པོ་བྱས་བསྲུང་ཐུབ་ཡག་ཞེ་དྲག་ཁག་པོ་རེད། ང་དང་ང་ལྟ་བུའི་དེང་རབས་ཀྱི་རབ་བྱུང་ཕལ་པ་ཚོས་བལྟས་པ་ཡིན་ན། ང་ཚོས་སྡོམ་པ་བླང་ཡག་དེ། ལྟུང་བ་དང་ཉེས་པའི་ཆར་འབབ་པ་ཞིག་ཡོང་ཡག་གི་ཆེད་དུ་སྡོམ་པ་བླངས་པའི་བཟོ་འདྲ་ཞིག་མ་གཏོགས། ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་རྫོགས་པ་ཡོང་ཡག་གི་ཆེད་དུ་སྡོམ་པ་མ་བླངས་པའི་བཟོ་འདྲ་ཞིག་ཡོད་རེད། ད་ང་རང་ཚོས་སྡོམ་པ་ནི་གང་ག་བླངས་ཡོད་རེད། བོད་ཆོས་ལྡན་གཞན་ལ་གཅེས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དུ་མཇལ་བ་ཡིན་ཙང་། སོ་སོ་ཐར་པའི་དགེ་ཚུལ་སློང་གི་སྡོམ་པ་བླངས་པ་ཙམ་དུ་མ་ཟད་པའི། བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཡང་ནས་ཡང་དུ་ལེན་གྱི་ཡོད་རེད། སྔགས་ཀྱི་སྡོམ་པ་ཡང་ཡང་ནས་ཡང་དུ་ལེན་གྱི་ཡོད་རེད། དབང་ཅིག་གནང་མཁན་འདུག་ཟེར་ཚད་ལ་ལ་ཡ་ཞུ་གར་འགྲོ་གི་ཡོད་རེད། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་བཅས་དེ་ཚུལ་བཞིན་དུ་སྲུང་གི་འདུག་མི་འདུག་བརྟག་དཔྱད་བྱས་ཏེ་དཀའ་ལས་ཁག་པོ་ཆགས་འདུག་ཨང་། དགེ་ཚུལ་སློང་གི་སྡོམ་པ་ཡོད་པའི་རབ་བྱུང་མང་ཆེ་བ་ཅིག་གིས་རང་རང་གི་བསྲུང་བྱའི་སྔོན་ཆད་ལྟུང་བའི་རྣམ་གྲངས་ཙམ་ཡང་མི་ཤེས་མཁན་མང་པོ་ཡོང་བསྡད་ཀྱི་འདུག་བ། དགེ་སློང་གི་ཁྲིམས་253་ག་རེ་ག་རེ་ཡིན་པ་བགྲང་ཡག་ཡོད་པས་ལབ་ཡིན་ན་ཞེ་དྲག་ཁག་པོ་རེད། ཐུན་གྲོགས་བླ་མའི་རྣལ་འབྱོར་ འདོན་མཁན་བྱས་ཏེ། མི་རྟག་པ་སྡོམ་གཅིག་སྐྱོར་གྱི་ཡོད་རེད། ཕམ་པ་བཞི་དང་ལྷག་མ་13་དང་། བྱས་ཙང་ཕམ་པ་བཞི་དང་ལྷག་མ་13་དང་། སྤང་ལྟུང་དང་ལྟུང་བྱེད་སོ་སོས་རང་རང་གི་ངོ་བོ་དང་ཡན་ལག་དང་། ཨ་ནི་གཅིག་གི་ལྟུང་བ་ལྕི་བའི་ཚད་དང་། ལྟུང་བ་ལས་དག་པར་བྱེད་པའི་ཉམས་ན་ཕྱིར་བཅོས་པའི་ཚུལ་ལ་སོགས་པ་གང་ག་ང་ཚོ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ཐུབ་ཀྱི་ཡོད་མ་རེད། བརྟག་དཔྱད་བྱས་པ་ཡིན་ན། ང་ཚོའི་རྒྱུད་ལ་ཡོད་པའི་སྡོམ་པ་གསུམ་གྱི་ཚུལ་ཁྲིམས་བཤད་དེ་ཁ་ཤགས་སྣ་རེ་ཤ་སྟག་ཅིག་མ་གཏོགས། ཧ་ལམ་གཙང་སིང་བ་ཅིག་ཁག་པོ་ཞེ་དྲག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ནི་དེ་བས་ཀྱང་གི། སྤོང་བདུན་ཁུར་བྱེད་ཀྱི་ཚུལ་ཁྲིམས་མ་ཡིན་པ། ཡིད་ཀྱི་བསླབ་བྱ་ལ་བརྟེན་ནས་སྲུང་དགོས་ཡ་ཞེ་དྲག་ཡིན་དུས་སྐབས་ལ་ཡ་དེ་བས་ཀྱང་དཀའ་ལས་ཁག་རེད། སོ་སོ་ཐར་པའི་སྡོམ་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། ལུས་ངག་གི་ཉེས་སྤྱོད་ལ་སྡོམ་པ་གཙོ་བོར་བྱས་པ་ཡིན་ཙང་། འབད་པ་བྱས་པ་ཡིན་ན་སྲུང་ཐུབ་ཡ་རེད་ཅིག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ཟེར་ཡ་ཚིག་དེ། བློའི་ནུས་པ་གང་འཚམ་གྱིས་མ་སྨིན་གྱི་བར་དུ་སྲུང་ཐུབ་ཡ་ཞེ་དྲག་ཁག་པོ་རེད། བྱས་ཙང་ང་ཚོ་ཉི་མ་གཅིག་གི་ནང་ནས་ཡང་ཞོགས་ཀས་ལངས་པ་ནས་བྱས་ནས་དགོང་དག་མ་ཉལ་གྱི་བར་དུ། སྡོམ་པ་གསུམ་གྱི་བཅས་སྟངས་ནི་འགལ་བའི་ཉེས་པ་ག་ཚོད་ཡོང་གི་འདུག་གྲངས་ཀ་བརྒྱབ་ཡིན་ན། ཆེད་མངགས་ལྟུང་བ་དང་སྡིག་པའི་ཚོགས་མང་པོ་ཅིག་བསགས་ཡག་གི་ཆེད་དུ་སྡོམ་པ་བླངས་པའི་བཟོ་འདྲ་ཅིག་ཡོད་རེད། རབ་བྱུང་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཟས་ལ་བརྟེན་པའི་ལྟུང་བ་ག་ཚོད་ཉི་མ་རེ་རེ་བཞིན་དུ་ཡོང་གི་འདུག་ད་ལྟུང་བ་འདི་ཚོས་ཞིག་ཚར་བ་བྱས་པ་ཡིན་ན། ཟས་ཀྱི་ཁམ་རེ་རེ་བཞིན་ནས་ལྟུང་བ་རེ་རེ་བཞིན་ཡོང་བསྡད་གནས་སྟངས་དེ་འདྲ་ཡོད་རེད། གོས་ལ་བརྟེན་པའི་ལྟུང་བ་ག་ཚོད་ཡོང་གི་ཡོད་རེད། སྤྱོད་ལམ་གཞན་དག་ལ་བརྟེན་པའི་ལྟུང་བ་ག་ཚོད་ཡོང་གི་ཡོད་རེད། དེ་དང་དེ་བཞིན་གྱི་ད་ཕམ་པ་ཧ་ལམ་ད་མ་བྱུང་བ་རེད་པ་དེ་འདྲ་ཆ་བཞག་པ་ཡིན་ན་ཡང་། ལྷག་མ་མན་ཆད་ལ་ཞུ་དག་ཅིག་བཏང་པ་ཡིན་ན། ང་ལ་བྱུང་མེད་བསམ་པ་རབ་ཅིག་གི་གནས་སྟངས་ཅིག་ད་ཡོང་ཡ་ཁག་པོ་རེད། ད་ཕམ་པ་ཟེར་ཡ་དེ་སྔས་མ་ཅིག་བཤད་ཡ་བྱུང་བ་རེད། དེ་རིང་སང་ཉིན་ཕམ་པ་གཅིག་མ་གཏོགས་ཡོད་མ་རེད། མི་ཚངས་པ་སྤྱོད་པའི་ཕམ་པ་དེ་མ་བྱུང་བ་ཡིན་ན། ཕམ་པ་གཞན་པ་བྱས་ཏེ་དོ་སྣང་བྱེད་དགོས་གལ་ཡོད་མ་རེད་ཟེར་ནས་ལབ་མཁན་དེ་འདྲ་བྱུང་བ་རེད། དེ་དངོས་ཡོད་ཀྱི་གནས་སྟངས་རེད་པ་ཅིག་རེད། མ་བྱིན་པ་ལེན་པ་དང་། སྲོག་གཅོད་པ་དང་མི་གསོད་པ་དང་། ད་དེ་ཚོ་དངོས་ཤུགས་བརྒྱུད་གསུམ་ནས་ཞིབ་ཚགས་པོ་བྱས་ནས་ཞུ་དག་བཏང་པ་ཡིན་ན། དེང་རབས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནས་སྟངས་འདིའི་འོག་ལ་ཡ། མ་བྱིན་པ་ལེན་པའི་ཕམ་པ་ཡང་དག་པ་ཅིག་སྲུང་ཐུབ་ཡ་གཅིག་བྱས་ན་དཀའ་ལས་ཁག་པོ་ཞིག་ཆགས་ཡོད་རེད། དེ་དང་དེ་བཞིན་གྱི་ད་མི་ཆོས་བླ་མའི་རྫུན་ལྟ་བུ་ལ་མཚོན་པ་ཡིན་ན། གཅིག་བྱས་ན་ཕྲན་བུ་ཉུང་བ་ཡིན་འགྲོ། ད་དེ་རིང་སང་ཉིན་མི་ཆོས་བླ་མའི་རྫུན་བཤད་མཁན་ཡང་མི་ཉུང་བ་ཅིག་ཡོད་པའི་གནས་ཚུལ་མཐོང་ཡ་དང་གོ་ཡ་ཡོང་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་ཙང་ད་ཉེས་བྱས་ཕྲ་མོ་དེ་ཚོ་ནི་ད་ཧ་ལམ་ཅིག་གི་གྲངས་ཀ་མེད་པའི་བཟོ་འདྲ་ཅིག་རེད། དེ་འདྲའི་གི་གནས་ཚུལ་ལ་བསམ་བཏང་པ་ཡིན་ན། ད་རེས་ཀྱི་དལ་འབྱོར་མི་ལུས་ཐོབ་པའི་གནས་སྐབས་འདི་ལ་ཡང་ང་རང་ཚོ་ཁ་སྟབས་དེ་འདྲའི་རབ་ཅིག་མ་གཏོགས་མེད་པ་ཡིན་ན། ཕྱི་མ་སྐྱེ་བ་ཕྱི་མ་ལ་རེ་བ་རྒྱག་ཡ་དེ་རེ་སྟོང་རང་རེད་མ་གཏོགས། དེ་དངོས་གནས་ད་ག་རེ་ཟེར་རེ་བའི་དངོས་པོ་འགྲུབ་ཡག་གི་རེ་བ་ཡོད་པ་ཅིག་ཡང་ཁག་པོ་ཆགས་བསྡད་ཡོད་རེད། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་གསུང་ཡ་དེ། དངོས་དོན་གྱི་གནས་ཚུལ་གསུང་དགོས་རེད་མ་གཏོགས། དེ་སྙན་ངག་གི་འོད་ཀྱི་བཟོ་རབ་རྟགས་ཀྱི་བཟོ་དེ་འདྲ་གང་ཡང་མ་རེད། ད་རེས་ཙམ་ཞིག་མ་གཏོགས། ཨ་ནི་མི་རྙེད་པ་དེ་ག་རེ་རེད་ཟེར་ན། རྙེད་དཀའ། རྙེད་དཀའ་བ་དེ་རྒྱུ་ཚང་དཀའ་བའི་སྒོ་ནས། རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ་དང་། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ། ཨ་ཏོ་ཟེར། ཆགས་བསྡད་དུས་སྐབས་ལ་ཡ། ད་ང་ཚོ་འདི་གོང་དུ་ཞུས་པ་ནང་བཞིན་རེད། ཕྱི་མ་མངོན་མཐོ་ལ་སྐྱེ་ཡག་གི་རྒྱུ་ར་བ་ག་ཚོད་ང་ཚོ་རྒྱུད་ལ་ཚང་གི་འདུག་ བལྟས་པ་ཡིན་ན་རྙེད་དཀའ་བ་དེ་རང་གིས་རང་ལ་ལྐོག་ཏུ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་ཚོས་ངེས་པར་དུ་ཚོད་དཔག་བྱེད་མི་དགོས་པར་མངོན་སུམ་ཚོགས་དྲུག་ཏུ་མཐོང་ཐུབ་ཡག་གི་གནས་སྟངས་ཅིག་རེད། ད་སྐྱེ་བ་ཕྱི་མ་དལ་འབྱོར་གྱི་ལུས་རྟེན་རྙེད་དཀའ་བ་ཡིན་པ་ཡིན་ན་ཡང་། ད་རེས་རྙེད་པའི་ལུས་རྟེན་འདི་རྒྱུན་རིང་པོ་ཞིག་བསྡད་ངེས་དང་། ནམ་འཆི་ལ་ངེས་པ་ཡོད་པ་རབ་ཅིག་ཡིན་པ་ཡིན་ན། ཨ་ནི་དེ་བྱ་ལོང་བྱེད་ལོང་ཅིག་ཡོད་རེད་དེ། རྙེད་དཀའ་བ་ཙམ་དུ་མ་ཟད་པའི་འཇིག་སླ་བ་ནམ་མཁའི་གློག་དང་འདྲ་བ་ཡིན་གསུངས་རེད། ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་ཐོབ་པའི་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་པ་དེ། གློག་དང་འདྲ་བའི་དཔེ་མཚོན་དེ་མདོ་ནང་ལ་ཡོད་རེད། རྒྱ་གར་གྱི་བསྟན་བཅོས་མང་པོ་ནང་ལ་ཡོད་རེད། རྗེ་རིན་པོ་ཆེ་ད་ག་རང་གསུངས་ནས་འཇིག་དཀའ་སྙམ་པའི་ནམ་མཁའི་གློག་དང་འདྲ། ད་ནམ་མཁའི་གློག་དེ་འཁྱུག་པའི་སྐད་ཅིག་དེ་མ་ཐག་ལ་ཡ། གཟུགས་རགས་པ་ཞིག་ལ་ལྟ་དགོས་བྱུང་ན་ལྟ་ཡག་གོ་སྐབས་དེ་བླང་དགོས་རེད་མ་གཏོགས། ཁོ་རྒྱུན་རིང་པོ་བསྡད་ཀྱི་རེད་བསམ་ནས་སྒུག་བསྡད་ཡག་ཡོད་མ་རེད། སྒུག་བསྡད་པ་ཡིན་ན་ཡང་བསྐྱར་མུན་ནག་ཆགས་འགྲོ་གི་རེད། གནས་ཚུལ་དེ་ལྟ་བུ་དེ་ངོ་ཤེས་པ་བྱས་ནས་ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། ད་སྐབས་འདིའི་འཇིག་རྟེན་གྱི་བྱ་བ་ཟེར་ཡ་དེ་ཆབ་སྲིད་ཀྱི་ལས་ཀ་ར་བ་དེ་འདྲས་དང་། ཚོང་དང་། དེ་འདྲས་ཀྱི་ལས་ཀ་རྐྱང་རྐྱང་ནི་ཟེར་གྱི་ཡོད་མ་རེད། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན་ཞེས་པའི་འཇིག་རྟེན་གྱི་བྱ་བ་དེ་ཚེ་འདི་སྣང་གི་བྱ་བ་ཡོངས་སུ་རྫོགས་པ་ལ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་བསམ་བློ་མ་བཏང་བ་བྱས་ནས་ཚེ་འདིའི་བདེ་སྡུག་གི་ངོ་བོ་ཙམ་རྐྱང་རྐྱང་གི་བསམ་བློ་བཏང་བྱས་དེ་ཡོངས་སུ་རྫོགས་པ་འཇིག་རྟེན་གྱི་བྱ་བ་རེད། ད་འཇིག་རྟེན་གྱི་བྱ་བ་དེ་ཚོ་བྱེད་པའི་སྐབས་ལ་ཡ། སྡིག་པ་མི་དགེ་བའི་ལས་རྣམ་པ་སྣ་ཚོགས་པ་ཞིག་དེ་དང་མཉམ་དུ་འབྲེལ་ཡོང་གི་ཡོད་པ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་ཚེ་འདི་ལ་ཡང་སྡུག་བསྔལ་གྱི་རང་བཞིན། སྐྱེ་བ་ཕྱི་མ་ལ་ཡང་ངན་སོང་ངན་འགྲོ། ལོག་པར་ལྟུང་བའི་སྐྱེ་གནས་ལ་ཡང་མུ་མཐའ་མེད་པར་འགྲོ་ཡག་གི་རྒྱུ་བསགས་པ་འོ་དེ་འདྲ་ཅིག་མ་གཏོགས་པའི་ཚེ་འདི་སྣང་གི་བྱ་བཞག་ལ་ཡང་། ཚེ་འདི་སྣང་གི་བྱ་བཞག་ཅིག་ཡིན་ཕྱིན་ཆད་ཨ་ནི་ཆོས་དང་མཐུན་པ་ཅིག་དང་། ཅིག་སྐྱེ་བ་ཕྱི་མ་ལ་ཕན་པ་ཅིག་མེད་པ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦྲུལ་པ་མཆེ་བ་བཞིན་དུ་རྟོགས་གྱུར་ནས། འཇིག་རྟེན་གྱི་བྱ་བ་ལ་མགོ་གཡེང་བསྡད་པ་དེ། ཞིང་པ་འབྲུ་སྟོན་ཐོག་བཏབ་མཁན་རང་ཡིན་པ་ཡིན་ན། སྟོན་ཐོག་གི་ནང་སྙིང་དེ་མ་ལེན་པ་བྱས་ནས། དེའི་ཕྱི་ལོགས་ཀྱི་པགས་པ་དེ་འཆར་བསྡད་པ་ནང་བཞིན་ཆགས་བསྡད་ཡོད་རེད། སྦྲུལ་པ་མཆེ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་དང་མཚན་ཐམས་ཅད་དུ་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུང་ཡ་དེ། ཚེ་ཡུན་ཐུང་ཐུང་དང་། ནམ་འཆི་ལ་ངེས་པ་མེད་པ་ཡིན་པ་ཡིན་ཙང་སྙིང་པོ་ལེན་པའི་སྐབས་ལ་ཡང་ཉིན་དང་མཚན་ཐམས་ཅད་ལ་ཡང་སྙིང་པོ་བླང་དགོས་ཡ་ཞིག་འདུག་ཟིན་པ་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་འདུན་པ་ཅིག་ཡོད་པ་ཡིན་ན། བསམ་བློ་ཅིག་ཡོད་པ་ཡིན་ན། དེ་ཡང་ཐུབ་ཡག་ཅིག་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཐམས་ཅད་དགེ་བ་ལ་འགྲོ་བ་ཅིག་བཟོས་པ་ཡིན་ན་བཟོ་ཡག་གི་ཐབས་ཤེས་ཡོད་རེད། དཔེར་ན། ཆོས་བྱེད་ཟེར་ཡ་དེ། གདན་ར་བ་ཅིག་སྒང་བསྡད་ནས་ཙོག་ཙོག་བྱས་ནས་མིག་བཙུམ་ལ་མཉམ་བཞག་བྱས། འོ་དེ་འདྲ་མེད་ན་བྱས་མེད་པ་ཅིག་མིན་པ་རེད། དོན་དང་ལྡན་པའི་བྱ་བ། ཆོས་དང་མཐུན་པའི་བྱ་བ། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཐམས་ཅད་ནི་ཆོས་དང་མཐུན་པ་ཞིག་བཟོ་གི་ཡིན་པ་ཡིན་ན་བཟོ་ཡག་ཡོད་རེད། ང་ཚོའི་ནང་པའི་གཞུང་ལུགས་ཐམས་ཅད་ནི། ཐུན་དང་ཐུན་མཚམས་གཉིས་སུ་ཕྱེ་ནས། ཐུན་གྱི་གནས་སྐབས་སུ་དགེ་བའི་བྱ་བ་ག་འདྲས་སེ་སྒྲུབ་དགོས་ཡོད་པ། ཐུན་མཚམས་ཀྱི་གནས་སྐབས་སུ་དགེ་བའི་བྱ་བ་ག་འདྲས་སེ་སྒྲུབ་དགོས་ཡོད་པ། ཐུན་མཚམས་ཀྱི་གནས་སྐབས་ཀྱི་ཉམས་ལེན་ལ་བརྟེན་ནས་གཉིད་ཚུན་ཆད་དགེ་བའི་བྱ་བ་ལ་བསྒྱུར་ཐུབ་ཡ། སྔགས་བླ་མེད་ཀྱི་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། ཨ་ནི་གཉིད་ཀྱི་བསྲེ་བ་སྐོར་གསུམ་ལ་སོགས་པ་སྒོམ་ཡ་དང་། དེ་མ་ཡིན་པའི་ཕ་རོལ་ཕྱིན་པའི་རང་ལམ་ལྟ་བུ་ལ་བརྟེན་ནས་འགྲོ་མཁན་ཡིན་པ་ཡིན་ན་ཡང་། གཉིད་དེ་སེམས་བྱུང་གི་ནང་ནས་གཞན་འགྱུར་གྱི་གྲངས་ལ་གཏོགས་པ་ཡིན་ཙང་། གཉིད་མ་ཁུག་པའི་གནས་སྐབས་ལ་ཡང་བསམ་བློ་ག་འདྲས་བྱས་པ་དེས། ཨ་ནི་གཉིད་ཀྱི་གནས་སྐབས་ཀྱི་བསམ་བློ་དེ་ཚོ་ཡང་དགེ་བའི་བྱ་བ་ལ་བསྒྱུར་ཐུབ་པ། འོ་དེ་འདྲ་ཡིན་པའི་སྐབས་ལ་ཡང་ཐུན་དང་ཐུན་མཚམས་ཉམས་ལེན་བྱས་ཏེ་ཡང་དག་པ་བྱེད་ཀྱི་ཡིན་ན། ཉིན་མཚན་ཐམས་ཅད་ལ་སྙིང་པོ་ལེན་ཐུབ་ཡག་ཅིག་ཡིན་པ་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཇི་ལྟར་ཡིན་ཕྱིན་པའི་ཐུགས་ཉམས་སུ་བཞེས་པ་ཡིན། ཨ་ནི་རྗེས་སུ་རྗེས་འཇུག་དེ་ཚོ་ཡང་དེ་ལྟ་བུའི་ཉམས་ལེན་བྱེད་དགོས་རེད་ཟེར་ནས་བཀའ་སློབ་གནང་བ་རེད། ད་རེས་སང་ཉིན་ ཆོས་དེ་ཆོས་མ་ཡིན་གྱི་ཆོས་ཀྱི་མིང་བཤད་དེ་ཆོས་མ་ཡིན་གྱི་ཆོས་མ་ཡིན་པའི་བྱ་བའི་གྲོགས་སུ་ཁྱེར་ནས། རི་བོ་དགེ་ལྡན་པ་ལྟ་བུར་མཚོན་པ་ཡིན་ནའི། རྗེ་རིན་པོ་ཆེ་དང་། རྗེ་རིན་པོ་ཆེའི་བསྟན་པ་ལ་དམིགས་པའི་ཉོན་མོངས་ཅན་གྱི་བསམ་བློ་ཞིག་མ་གཏོགས། ཉོན་མོངས་མེད་པའི་བསམ་བློ་བྱུང་ཡ་ཁག་པོ་འདུག་ཨང་། ད་ཅིག་འཇིག་རྟེན་ཕལ་པས་བཤད་ཡག་གི་ཤ་ཞེན་དང་ཕྱོགས་གཏོགས་ཟེར་ཡག་གི་བཟོ་འདྲ་ཙམ་ཅིག་མ་གཏོགས། རྒྱུ་མཚན་ཤེས་པའི་དད་པ་རྙེད་པ་ཅིག་བཞག་ཁག་པོ་རེད། རྗེ་རིན་པོ་ཆེར་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་རྗེ་རིན་པོ་ཆེས་གསུངས་པའི་གདམས་ངག་བྱས་ཏེ་ཉམས་ལེན་བྱེད་དགོས་རེད། དེ་མ་ཡིན་པ་བྱས་ང་དེ་ཕུགས་ལ་བཞག་ནས་ང་ཚོའི་དགེ་ལུགས་པ། ང་ཚོའི་བླ་མ། ང་ཚོའི་བསྟན་བདག་ཨོ་བྱས་ནས་ང་ལ་དམིགས་པའི་བདག་གིས་འདི་ཞེས་དངོས་ལ་ཆགས་བྱེད་པ་གསུངས་པ་ནང་བཞིན། རྗེ་རིན་པོ་ཆེ་དེ་ང་ཡི་བའི་དངོས་པོ་ཅིག་ལ་ཡང་གྱུར་ནས་ཨ་ནི་དེ་ལ་འཛིན་པ་དང་ཤ་ཞེན་བྱས་བསྡད་པ་ཡིན་ན་དེ་སྡིག་པ་མི་དགེ་བའི་བྱ་བ་རེད་མ་གཏོགས་དེར་དེ་ནི་དགེ་བའི་བྱ་བ་གང་ཡང་འགྲོ་ཡ་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་ཙང་། ཕན་པའི་ལན་དུ་མཆོད་པ་བྱ་བ་ནི། དགོས་ཟེར་ཞིང་ཉམས་སུ་བླངས་པ་ཡིན་གསུངས་པ་ནང་བཞིན་རྗེ་བདག་ཆེན་པོས་གསུངས་པའི་གདམས་ངག་དེ་བྱས་ཏེ་ཉམས་སུ་ལེན་ཐུབ་པ་ཡིན་ན་ཨ་ནི་དངོས་གནས་རི་བོ་དགེ་ལྡན་པའི་བསྟན་པ་དང་མཇལ་བའི་གོ་ཆོད་པ་རེད། བསྟན་པ་དང་མཇལ་ཟེར་ཡ་དེ་བསྟན་པ་རང་གི་རྒྱུད་ལ་སྐྱེས་ནས་མཇལ་དགོས་རེད་མ་གཏོགས་བསྟན་པ་དེ་ལྷ་མཇལ་བ་ནང་བཞིན་འདུ་ཁང་རྫིག་པོ་དང་སྐུ་གསུང་ཐུགས་རྟེན་ཆེན་པོ་དེ་འདྲ་ལ་ཡ་མིག་གིས་ཕར་བལྟས་ནས་མཇལ་བ་དེ་བསྟན་པ་དང་མཇལ་བ་ཟེར་གྱི་མ་རེད། བསྟན་པ་ལ་ཡང་ལུང་དང་རྟོགས་པའི་བདག་ཉིད་དོ་ཟེར། བདེན་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། སློབ་དཔོན་ཆེན་པོས་ཁོ་ནའི་ཚིག་གིས་གཞན་སྐྱེ་དགོས་ཡ་དེ་ལ་རྒྱུ་མཚན་ཅིག་ཡོད་རེད་པ། སྒྲུབ་པར་བྱེད་པ་གཉིས་རྣམ་གཉིས་ཡིན་གསུངས་མི་འདུག་ག་སྒྲུབ་པར་བྱེད་པ་ཁོ་ན་ཡིན། དེ་ལས་གཞན་པའི་ལུང་ཆོས་སྡེ་སྣོད་གསུམ་ལ་ཐོས་བསམ་དང་། རྟོགས་པའི་བསྟན་པ་བསླབ་པ་གསུམ་ལ་ཡང་ཉམས་སུ་ལེན་ནས་རྒྱུད་ལ་སྐྱེ་བར་བྱེད་པ་དེ་བསྟན་པ་དང་མཇལ་བའམ་བསྟན་པ་འཛིན་པར་བྱ་བ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ལས་གཞན་པའི་བསྟན་པ་དང་མཇལ་ཟེར་དུས་སྐབས་ལ་བསྟན་པ་དེ་ཕྱི་ལོགས་ལ་བཞག་ནས་དེ་མིག་གིས་མཇལ་ཡག་དང་དེ་མདུན་ལ་ཡང་ཕྱག་འཚལ་ཡག་དེ་འདྲ་སྐད་མེད་པ་རེད། དེ་འདྲ་ཡིན་ཙང་ཨ་ནི་ངེས་པར་དུ་རང་གི་རྒྱུད་ཐོག་ལ་སྨིན་པ་ཞིག་ཅི་ནས་བྱེད་དགོས་ཡ་རུ་རེད། ད་རྒྱུད་ཐོག་ལ་སྨིན་པར་བྱེད་ཚུལ་དེ་རང་རང་སོ་སོའི་ད་ལྟའི་བློ་ཡི་ནུས་པ་ག་འདྲས་ཅིག་ཡོད་པ་ནང་བཞིན་དེ་དང་བསྟུན་ནས། ད་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་ཡག་གི་སེམས་ཀྱི་ནུས་པ་མ་སྨིན་པའམ། གལ་སྲིད་སེམས་ཀྱི་ནུས་པ་སྨིན་པ་ཡིན་ན་ཡང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་ཡང་དག་པ་ཞིག་སྦྱང་བ་ནི་ཡང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་སྔོན་དུ་མ་སོང་ན་ཡོང་ཡ་མེད་པ་རེད། ད་ག་ནང་བཞིན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་ལེགས་པར་སྦྱངས་པ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་ལེགས་པར་མ་སྦྱངས་ན་ཡོང་ཐབས་མེད་པ་ཞིག་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ། ལུགས་འབྱུང་ནས་བརྩིས་པ་ཡིན་ན། སྐས་ཀྱི་རིམ་པ་ལྟ་བུ། གཅིག་སྒང་ནས་གཅིག་བྱས་འདུག་སེ་ཡར་འགྲོ་ཡ་ཅིག་རེད། ལོག་ལྡོག་ནས་བརྩིས་པ་ཡིན་ན། ལམ་གོང་མ་གོང་མ་སྐྱེ་བ་ལ་ཡ། ལམ་འོག་མ་འོག་མ་སྔོན་དུ་འགྲོ་དགོས་ཡ་དེ་མེད་དུ་མི་རུང་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གསུང་དགོས་ཡ་གནས་སྟངས་འདུག་སེ་རེད། དེ་འདྲ་སོང་བ་ཡིན་ཙང་ད་སྙིང་པོ་ལེན་པའི་ཚུལ་དེ་ལ་ཡང་། ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་བསམ་བློ་བཏང་། དེའི་མྱོང་བ་རང་ཕྲན་བུ་ཞིག་ཐོན་སོང་བ་ཡིན་ན་ཨ་ནི་གཞི་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ། སྙིང་པོ་ཇི་ལྟར་ལེན་པའི་ཚུལ་བཅས་དལ་འབྱོར་དོན་ཆེ་རྙེད་དཀའ་བསམ། ཨ་ནི་འཆི་བ་མི་རྟག་པ་ལ་སོགས་པ་བསམ་ནས་སྙིང་པོ་དེ་ད་ལྟ་ཉིད་དུ་ལེན་དགོས་པ་ཐག་བཅད། ཨ་ནི་དེས་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་པ་བློ་ལ་ངེས་པར་བྱེད། ཨ་ནི་དེ་ལ་བརྟེན་ནས་སྐྱབས་ཡུལ་ངོས་ཟིན་པར་བྱས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། འཇིགས་པ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་སྒོ་ནས། ནི་སྐྱབས་སུ་འགྲོ་བའི་རྗེས་ལ་ཡང་སྐྱབས་འགྲོའི་བསླབ་བྱ་ལས་འབྲས་ཚུལ་བཞིན་དུ་སྲུང་བ་ལ་སོགས་པ་དེ་འདྲས་བསྟེན་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ་འདུག་ཟིན་པ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཡག་གི་དམིགས་ཡུལ་གཙོ་བོ་རབ་དེ། ད་ལྟ་ང་ཚོ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་གི་ཡིན་ཟེར་མཁན་དེ་ཧ་ལམ་ཡོད་མདོག་ཁ་པོ་མ་རེད། ཚང་མ་ལོ་མཐོ་སྙེག་བྱས་ནས་སྐྱེས་བུ་ཆེན་པོར་འགྲོ་གི་ཡིན་ཟེར་མཁན་ཤ་སྟག་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ་དེ། ད་ང་ཚོས་ཡོངས་གྲགས་ཀྱི་བཟོ་འདྲ་ཅིག་རེད། ད་ང་རང་དེ་འདྲའི་ཆ་བཞག་དགོས་པ་རེད། བྱས་ བྱས་ཙང་སྐྱེས་བུ་ཆུང་ངུ་ནས་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བའི་དམིགས་ཡུལ་གཙོ་བོ་དེ་ཐོག་མ་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དེ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་དེ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་བསམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག། བྱས་ནས་ད་ལམ་གཙོ་བོ་རྣམ་པ་གསུམ་གྱི་དབང་དུ་བྱས་པ་ཡིན་ན། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དང་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་གཉིས་པོ་དེ། ཨ་ནི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བའི་ཡན་ལག་མེད་དུ་མི་རུང་བ་གཉིས་ཆགས་ཡོད་རེད། ད་ཐོག་མ་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་སྐྱེ་བ་ལ་ཡ་དལ་འབྱོར་རྙེད་དཀའ་བ་དང་ཚེ་ལ་ལོང་མེད་པ། ཨ་ནི་སྐྱེ་བ་ཕྱི་མ་ངན་སོང་དུ་ལྟུང་བ་ཡིན་ན་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ། འོ་དེ་ཚོ་བསམ་བློ་བཏང་ནས། ཚེ་འདིའི་སྣང་ཤས་ལྡོག་བྱས་སྐྱེ་བ་ཕྱི་མ་དོན་གཉེར་གྱི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་ཞིག་མེད་པ་ཡིན་ན། འཁོར་བ་མཐའ་དག་ལ་ཡིད་ལོག་པའི་ངེས་འབྱུང་སྐྱེ་ཡག་ཁག་པོ་ཞེ་དྲག་རེད། འཁོར་བའི་ཕུན་ཚོགས་ལ་ཆགས་པའི་བློའི་དམིགས་ཡུལ་གཙོ་བོ་རབ་དེ་ཚེ་འདིའི་ད་ལྟ་མྱོང་སྣང་ལ་ཡོད་པའི་བདེ་སྐྱིད་དེ་བྱེད་དེ་རེད། དབང་ཤེས་ཀྱི་ཡུལ་དུ་གྱུར་པའི་ཚོར་བ་བདེ་བ། དེས་དྲངས་པའི་སྲེད་པ། འོ་དེ་བྱས་དེ་ཆགས་ཀྱི་ཡོད་པ་ཡིན་ཙང་སྔོན་ལ་དེ་ལ་བློ་ལྡོག་དགོས་པ་རེད། དེ་ལ་བློ་མ་ལྡོག་པ་ལ་ཡ། འཁོར་བ་སྤྱིའི་སྡུག་བསྔལ་བློ་ལྡོག་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་ཡ་སྡུག་བསྔལ་ཡིན་པ་མ་ཤེས་པའི་བར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ཡ་ཧ་ལམ་ད་མི་སྲིད་པའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཡ་དེ། སྐྱེས་བུ་ཆེན་པོའི་ལམ་ལ་འཇུག་མཁན་ཅིག་ཡིན་པ་ཡིན་ན་ཡང་མེད་དུ་མི་རུང་བའི་ཡན་ལག་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཡ་གི་ཚུལ་དེ་ཚོ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་བྱས་ནས་ཨ་ནི་དགོངས་པ་བཞེས་དགོས། ད་དེ་ཡིས་ཚེ་འདི་སྣང་ཤས་ལྡོག་པའི་ངེས་འབྱུང་ཡག་པོ་ཅིག་སྐྱེས་སོང་ན་ཨ་ནི་དེའི་རྗེས་ལ་ཡ། སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་གཉིས་ཆར་གྱི་རྟེན་ཡང་འབྱུང་རྩ་གཞི་རབ་དེ་ལས་ཉོན་གྱི་གཞན་དབང་དུ་སོང་བའི་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སོང་བ་ཡིན་ཙང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་སངས་རྒྱས་ཀྱི་འཁོར་ལོ་དང་པོའི་སྐབས་ལ་ཡང་ཐོག་མ་སྡུག་བསྔལ་བརྒྱད་ཀྱི་རྣམ་གཞག་དེ་རེ་རེ་བཞིན་ནས་མར་གསུངས་པའི་རྗེས་ལ་ཡང་ཨ་ནི་ཐ་མ་མཇུག་བཏབ་ས་དེ་ལ་མདོར་ན་ཟག་བཅས་ཀྱི་ཕུང་པོ་ནི་སྡུག་བསྔལ་གྱི་རང་བཞིན་ནོ་ཟེར་ནས་ཐ་མ་སྡོམ་རྒྱག་ཡ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་སྡོམ་རྒྱག་འདུག་བ། དེ་ཡིན་ཙང་དེ་ལ་བརྟེན་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་ཡིད་འབྱུང་བའི་ཡིད་འབྱུང་སྐྱེས་ནས་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས། ཐར་པ་ཐོབ་འདོད་ཀྱི་བློ། མཚན་ལྡན་གྱི་རྒྱུད་ལ་སྐྱེས་སོང་ན་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་འབྱོངས་པ་ཡིན་པ་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ་ལ་བརྟེན་ནས་ཐ་མལ་ད་འབྱོངས་པའི་བློ་གཙོ་བོ་རང་དེ་ག་རེ་རེད་ཟེར་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེས་པ་ཡིན་ན། རང་ཉིད་སྡུག་བསྔལ་གྱིས་མནར་བའི་ཚུལ་ཤེས་ནས་དེ་ལ་བྲལ་འདོད་ཀྱི་བློ་དེ་བཅོས་མ་མ་ཡིན་པ་ཅིག་བྱུང་བ་ཡིན་ཙང་། དེའི་དབང་གིས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དྲང་ཡག་ལ་ཡ་ད་མཐུན་རྐྱེན་བྱེད་དགོས་པ་རེད། རོགས་བྱེད་དགོས་པ་རེད། རང་སྡུག་བསྔལ་གྱིས་མནར་བའི་ཚུལ་ལ་ཡ་བ་སྤུ་གཡོ་འགུལ་ཙམ་མེད་པར་གཞན་སྡུག་བསྔལ་གྱིས་མནར་བའི་ཚུལ་ལ་ཡ་སྙིང་རྗེ་སྐྱེ་ཡག་གི་གོ་སྐབས་དང་རེ་བ་ཡོད་མ་རེད་ཟེར་ནས་གསུངས་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་འདྲ་ཡིན་ཙང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོད་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་ཐེག་པ་ཆེན་པོའི་ལམ་གྱི་རྩ་བ། འོ་ད་སྙིང་རྗེ་ཆེན་པོ། བློ་ལ་སྙིང་རྗེ་ཆེན་པོ་ལ་བློ་སྦྱང་ཡག་ལ་ཡ། ད་སྔོན་འགྲོའི་ཆ་རྐྱེན་ར་བོ་ཚང་བ་ཅིག་ཆགས་འགྲོ་བ་རེད། དེ་འདྲ་ཡིན་ཙང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྐབས་ལ་ཡ་གཙོ་བོ། འཁོར་བའི་སྡུག་བསྔལ་སྤྱི་དང་བྱེ་བྲག་ལྷག་པར་དུ་སྡུག་བསྔལ་གསུམ་དང་། དེ་ནས་རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་བ་འཁོར་ཚུལ་ལ་སོགས་པ་དེ་ཚོ་རིམ་པས་བསམ་པ་ཡིན་ན་ཨ་དེ་ལ་བརྟེན་ནས། འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་བཅོས་མ་མེད་པ་ཅིག་སྐྱེ་ཡག་གི་རེ་བ་ཡོད་རེད། དེ་འདྲ་བའི་ངེས་འབྱུང་གི་བསམ་པ་བཅོས་མ་མེད་པ་ཅིག་སྐྱེས་པ་ཡིན་ན། ཨ་ནི་སྐྱེས་བུ་ཆེན་པོའི་ལམ་ལ་འཇུག་ཡག་ལ་ཡ། རང་ཉིད་སྡུག་བསྔལ་གྱིས་མནར་བ་དཔེར་བྱས་ནས་གཞན་སྡུག་བསྔལ་གྱིས་མནར་བའི་ཚུལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཡག་ད་སྙིང་རྗེ་ཆེན་པོ་དེ་སེམས་བསྐྱེད་ཀྱི་རྩ་བ་ཡང་རེད། ཐེག་པ་ཆེན་པོའི་སེམས་བསྐྱེད་པའི་ཚུལ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དང་། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་གཉིས་ཡོད་པའི་ནང་ནས། མན་ངག་རྒྱུ་འབྲས་བདུན་མ་ལྟ་བུར་ཆ་བཞག་པ་ཡིན་ན། གཙོ་བོ་སྙིང་རྗེ་བྱས། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་བྱས་ཏེ་སྙིང་རྗེའི་རྒྱུ་བྱས། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་སྙིང་རྗེའི་འབྲས་བུ་བྱས། ད་སྙིང་རྗེ་དེ་ལམ་གྱི་གཙོ་བོ་རབ་བྱས་འདུག་བྱས་ནས་བློ་སྦྱངས་ནས་འགྲོ་དགོས་པ་རེད། བྱས་ཙང་ཨ་ནི་དེ་སྙིང་རྗེ་ཆེན་པོ་གཞི་རྩར་བཟུང་བའི་བྱང་ཆུབ་སེམས་བསྐྱེད་ཡག་དང་། དེ་བྱང་ཆུབ་སེམས་བསྐྱེད་པ་ལ་བརྟེན་ནས། དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ། ཐོག་མར་བྱང་ཆུབ་སེམས་བསྐྱེད་ཡག་དང་ནི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་ཨ་ཙི་དེ་རིམ་པ་བཞིན་མར་ཡོང་ཐུབ་ཡག་ཅིག་འདུག་ཟིན་པ་རེད། ད་དེ་འདྲས་ཀྱི་སེམས་བསྐྱེད་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་སེམས་བཟང་བ་ཙམ་གྱིས་མི་ཆོག་པ། སྨོན་པ་སེམས་བསྐྱེད་དེ་འཇུག་པའི་སེམས་བསྐྱེད་ལ་འགྲོ་ཡག་གི་ཆེད་དུ། འཇུག་པའི་སྡོམ་པ་བླང་ཡག་དང་། ཨ་ནི་དེ་ལ་བརྟེན་ནས། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་བསྡུ་བའི་དངོས་པོ་བཞི་ལ་སོགས་པ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཟེར་ཡག་དེ། མདོར་བསྡུ་ན་མཐར་གཏུགས་ན་ག་པར་ཐུག་དགོས་པ་རེད་ཟེར་བྱས་ན། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡག་ལ་ཐུག་བསྡད་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡག་དེ། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་དེ་ཚོས། ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་དེ་ཚོས་ད་བསྒྲུབ་བྱའམ་དམིགས་ཡུལ་གཙོ་བོ་རབ་དེ་རེད། ཕར་ཕྱིན་དང་པོ་ལྔ་པོ་དེ། ཕར་ཕྱིན་ཐ་མའི་ཆེད་དུའམ་དེ་ཡི་དོན་དུ་ཡིན་པ་དེ་ཡང་ཡང་གསུངས་པ་རེད་པ། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། གནས་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདི་ཡང་ལོང་། མིག་ཉམས་ཡོན་ཏན་ལ་ནི་རྗེས་སྙེག་འགྲོ། དབུ་མ་འཇུག་པ་ལས་གསུངས་པ་དང་། སྤྱོད་འཇུག་ལས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། འདུག་སེ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པའི་གོ་འཕང་། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་བྱང་ཆུབ་སེམས་བསྐྱེད་པའི་རྗེས་ལ་ཡང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་འགོག་པའི་རྐྱེན་རབ་དེ་གཙོ་བོ་ག་རེ་རེད་ཟེར་ལབ་ཡིན་ན། ང་ཚོས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་ཐུབ་ཡག་གི། ཐམས་ཅད་མཁྱེན་མི་ཐུབ་ཡག་གི་རྒྱུ་མཚན་དེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀྱི་ནང་ནས་ཉོན་མོངས་པའི་སྒྲིབ་པས་འཁོར་བ་ལ་ཡང་ཡང་ནས་ཡང་དུ་སྐྱེ་བ་ལེན་ཡག་གི་རྒྱུ་རྐྱེན་ཙམ་བྱེད་པ་མ་གཏོགས་པའི་ཉོན་མོངས་ཀྱིས་གཞན་པ་ལ་གེགས་བྱེད་ཀྱི་ཡོད་མ་རེད། ཉན་རང་དགྲ་བཅོམ་པའི་ཉོན་མོངས་སྤངས་པའི་རྗེས་ལ་ཡང་འཁོར་བ་ལས་ཐར་བ་རེད། འཁོར་བ་ལས་ཐར་བའི་འགོག་བདེན་ཐོབ་འགྲོ་གི་ཡོད་རེད། སླར་ལས་ཉོན་དབང་གིས་སྐྱེ་མི་དགོས་པ་ཆགས་ཀྱི་རེད། ཡིན་ན་ཡང་ཤེས་བྱའི་སྒྲིབ་པ་མ་སྤངས་པ་ཡིན་ཙང་། དེའི་རྒྱུ་མཚན་གྱིས་རང་དོན་ཡང་ཡོངས་སུ་མ་རྫོགས་པ་རེད། གཞན་དོན་ཡང་ཡོངས་སུ་རྫོགས་པར་བྱེད་པའི་ནུས་པ་མེད་པ་རེད། བྱས་ཙང་ཆོས་ཐམས་ཅད་མཉམ་རྗེས་དབྱེར་མེད་ཀྱི་ཐོག་ནས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་གཉིས་ཆ་ལ་དུས་གཅིག་ཏུ་ཅིག་ཅར་དུ་གཟིགས་ཡག་གི་ནུས་པ་དེ་མེད་པ་རེད། དེ་འདྲ་བའི་ནུས་པ་དེ་ག་རེ་འགག་དགོས་པ་རེད་ཟེར་ན། ཤེས་སྒྲིབ་ཀྱི་དབང་གིས་འགག་དགོས་པ་རེད། ཤེས་བྱའི་སྒྲིབ་པ་དེ་མ་སྤངས་པ་ཡིན་ན། ཤེས་སྒྲིབ་ས་བོན་དང་བཅས་པ་མ་སྤངས་པ་ཡིན་ན། མཉམ་རྗེས་དབྱེར་མེད་དང་། བདེན་གཉིས་ཅིག་ཅར་དུ་གཟིགས་ཡག་དང་། ཕྲིན་ལས་འབད་མེད་ལྷུན་གྲུབ་ཏུ་འགྱུར་ཡག་ལ་སོགས་པ་སངས་རྒྱས་ཀྱི་སའི་ཡོན་ཏན་དེ་བྱས་ཏེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དུ་གཙོ་བོ་དེ་ཤེས་བྱའི་སྒྲིབ་པ་སྤང་ཡག་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡང་མེད་དུ་མི་རུང་བའི་ཆ་རྐྱེན་རབ་ཏུ་ཆགས་དགོས་པ་རེད། བྱས་ཙང་ཤེས་བྱའི་སྒྲིབ་པ་སྤོང་བའི་གཉེན་པོ་དེ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པའི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་སེམས། དེ་ཡང་ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་རླབས་པོ་ཆེ། བསོད་ནམས་ཀྱི་ཚོགས་ཀྱི་སྤྱོད་པ་རླབས་པོ་ཆེ། ཨ་ནི་ཟིན་པ་ཞིག་བྱུང་བ་ཡིན་ན། རྒྱབ་ནོན་པ་ཞིག་བྱུང་བ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཙམ་ཉན་རང་འཕགས་པ་ལ་ཡོད་རེད། ཉན་རང་དགྲ་བཅོམ་པ་ལ་ཡོད་རེད། དེ་མེད་ན་ཉོན་མོངས་སྤང་ཐུབ་ཡ་ཡོད་མ་རེད་པ། གྲུབ་མཐའ་འོག་མའི་ལུགས་ལ་བྱས་པ་ཡིན་ན། བཤད་སྟངས་མི་འདྲ་བ་རེད་དེ། གང་ཅི་ཐལ་འགྱུར་བའི་ལུགས་ལ་ཡ། ཉན་རང་འཕགས་པས་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་རེད། མ་རྟོགས་པ་ལ་ཡ། ཉོན་སྒྲིབ་དང་འཁོར་བའི་རྩ་བ་བདག་འཛིན་ལ་སོགས་པ་སྤང་ཐུབ་ཀྱི་ཡོད་མ་རེད། རེད་དེ་ཡིན་ན་ཡང་ཉན་རང་གིས་རྟོགས་པའི་སྟོང་ཉིད་རྟོགས་པའི་བློ་དེ་ཡིས་ཤེས་སྒྲིབ་ཀྱི་གཉེན་པོ་མི་འགྲོ་བའི་རྒྱུ་མཚན་དེ་བསོད་ནམས་ཀྱི་ཚོགས་ཀྱིས་རྒྱབ་མ་ཕྱོགས་པ་དང་། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་པ་ཉིད་ལ་ཡང་དཔྱད་པ་ཇི་བཞིན་དུ་མི་བྱེད་པས། མི་བྱེད་པའམ་བྱེད་པའི་ནུས་པ་མེད་པ། དེ་འདྲས་ཀྱི་དབང་གིས། དེ་འདྲས་ཀྱི་དབང་གིས་དེ་ནས་ག་རེ་ཟེར་བ་རེད། དཔེར་ན། ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དང་། ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀྱི་བར་ལ་ཡང་མཆོག་དམན་དང་གཅིག་གིས་གཅིག་ཟིལ་གྱིས་གནོན་པའི་ཚུལ་དེ་ཚོ་ལ་བལྟས་པའི་སྐབས་ལ་ཡང་། བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་རྐྱང་རྐྱང་མ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་དང་མ་སྒོམ་དང་རྟོགས་དང་མ་རྟོགས་ཀྱི་ཁྱད་པར་འོ་དེ་འདྲས་ཅིག་འགྲོ་གི་ཡོད་རེད། འོ་དེ་འདྲས་སོང་བ་ཡིན་ཙང་། ཨ་ནི། སྐྱེས་བུ་ཆེན་པོའི་ལམ་ལ་བསླབས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་འདུན་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་ཕྱིན་ཆད། ཟབ་མོའི་ལམ་གྱི་རིམ་པ། སྟོང་པ་ཉིད་ཀྱི་རྣམ་གཞག་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། རིགས་པའི་རྣམ་གྲངས་གཅིག་ཙམ་གཉིས་ཙམ་གྱི་ཐོག་ནས་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་ཡང་། དེ་འདྲ་བའི་སྟོང་པ་ཉིད་ཀྱི་དོན་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཡག་གི་འབད་རྩོལ་བྱེད་ཡ་དེ། བྱང་ཆུབ་སེམས་དཔའི་ཕ་རོལ་ཕྱིན་པ་དྲུག་པ་ལ་ཡང་བསླབ་པའི་ཚུལ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་ལོགས་ལས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་བསྟན་པའི་སྐབས་ལ་ཡང་། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཟེར་ད། འབུམ་གྱི་འགྲེས་རྐང་108ལ་སོགས་པ་དང་། ཡང་ན། ཀུན་ཉོན་གྱི་ཕྱོགས་དང་རྣམ་བྱང་གི་ཕྱོགས་ཀྱི་ཆོས། ད་ང་ཚོ་ནམ་རྒྱུན་ཅིག་གི་གྲངས་འདྲེན་བྱེད་ཡག་གི་ནང་ལ་ཡོད་པ་ཐམས་ཅད་ལ་ཡང་རེ་རེ་བཞིན་ནས་དམིགས་ཀྱིས་བཀར་ནས་སྟོང་པ་ཉིད་ཀྱི་དོན་དེ་ཡང་རིགས་པའི་རྣམ་གྲངས་སྣ་ཚོགས་སྒོ་ནས་བསྟན་ཡག་གི་ཐབས་ཤེས་གནང་བ་རེད། དེ་ཙམ་དུ་མ་ཟད་པའི་སྟོང་ཉིད་16དང་སྟོང་ཉིད་18ལ་སོགས་པ། ཆོས་ཅན་གྱི་དབང་གིས། ཆོས་ཅན་མི་འདྲ་བ་སོ་སོའི་དབང་གིས་ཨ་ནི་ཆོས་ཉིད་མི་འདྲ་བ་སོ་སོའི་རྣམ་གྲངས་ཕྱེ་ཡག་དང་། ཆོས་ཅན་གཅིག་གི་སྟེང་གི་ཆོས་ཉིད་ཡིན་པ་ཡིན་ན་ཡང་། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་ཡག་འོ་དེ་བྱས་ཏེ། གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། ཡུམ་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་བྱེད་པའི་ཤིང་རྟའི་སྲོལ་འབྱེད་པའི་སྐབས་ལ་ཡང་། དབུ་མ་རིགས་ཚོགས་དྲུག་དབུ་མ་རིགས་ཚོགས་ལྔ། ད་ག་རེ་བྱས་ནས་བྱེད་པ་མི་འདུག་དེ་བྱས་ཙང་གནང་བའི་སྐབས་ལས། དེའི་གཙོ་བོ་རབ་དེ་རྩ་བ་ཤེས་རབ་ཏུ་བྱས་ནས། བསྟན་བཅོས་གཞན་པ་ཐམས་ཅད་ཀྱི་མདོའམ་རྩ་བ་ལྟ་བུ་ཡིན་པས། འབྱུང་ཁུངས་ལྟ་བུ་ཡིན་པས་ན། དབུ་མ་རྩ་བའི་ཚིག་ལེའུར་བྱས་པ། རྩ་བ་ཟེར་ཡ་དེ། ང་ཚོ་བོད་སྐད་ལ་ཡ། ཤིང་སྡོང་གི་རྩ་བ། སྡུག་བསྔལ་གྱི་རྩ་བ། ཅིག་ཅིག་རྩ་བ་ཟེར་ཡ་དེ། ཐོག་མའི་འབྱུང་ཁུངས་དང་། གཞི་རྩ་དང་། འོ་དེ་འདྲ་མང་པོ་ཅིག་ལ་ཡ་འཇུག་གི་ཡོད་རེད། རྨང་གཞི་ལྟ་བུ་ཅིག་ལ་ཡ་འཇུག་གི་ཡོད་རེད། འོ་དེ་འདྲ་ཡིན་ཙང་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་འདི་ཐོག་མ་སངས་རྒྱས་ཀྱི་ལུང་བསྟན་བརྙེས་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་སྟོན་པའི་ཤིང་རྟའི་སྲོལ་འབྱེད་ཀྱི་བསྟན་བཅོས་བརྩམས་པའི་སྐབས་ལ་ཡང་། ཨ་ནི་རྩ་བ་ཤེས་རབ་ཟེར་ནས་ཐམས་ཅད་ཀྱི་རྩ་བ་ལྟ་བུ། ད་རིགས་ཚོགས་དྲུག་ལ་འདོད་པ་ཡིན་ན་རིན་ཆེན་ཕྲེང་བ་འདི་ཟབ་རྒྱས་ཀྱི་ལམ་གཉིས་ཆ་ལོག་གི་གནས་ཚུལ་དེ་བསྟན་གྱི་ཡོད་རེད། དེ་མ་གཏོགས་བསྟན་བཅོས་གཞན་པ་ལྔ་གི་ནང་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོར་མ་གཏོགས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ གསལ་བར་མ་བསྟན་པ་རེད། བྱས་ཙང་། ཐེག་པ་ཆེན་པོའི་ལམ་སློབ་པའི་གང་ཟག་ཅིག་ཡིན་ཕྱིན་ཆད་ལ་ཡ། དབུ་མའི་ལྟ་བ་ལ་འབད་པ་ཆེན་པོས་ཐོས་བསམ་སྒོམ་གསུམ་བྱེད་དགོས་ཡ་དང་། ཐོས་བསམ་སྒོམ་གསུམ་བྱེད་ཚུལ་དེ་ཡང་གཞན་དང་མི་འདྲ་བ། ཐེག་པ་ཐུན་མོང་བའི་གང་ཟག་གི་བྱེད་སྟངས་དང་མི་འདྲ་བ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྩ་དཔྱད་བྱེད་དགོས་ཡ། བསམ་བློ་བཏང་དགོས་ཡ། འོ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ལ་དགོངས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི་ནང་ལ། བསྒྲུབ་བྱ་སྟོང་ཉིད་དོན་གཅིག་པོ་དེ་ལ་ཡང་། བསྒྲུབ་གཞི་ཆོས་ཅན་མི་འདྲ་བ་སྣ་ཚོགས་དང་། སྒྲུབ་བྱེད་ཀྱི་རིགས་པའི་རྣམ་གྲངས་མི་འདྲ་བ་སྣ་ཚོགས་སྒོ་ནས་གཏན་ལ་ཕབ་པ་ཅིག་ཡིན་ཙང་། བསྟན་བཅོས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དང་ད་རྒྱས་པོ་ལྟ་བུ་ཞིག་འགྲོ་གི་ཡོད་པ་དེ་ད་གསལ་པོ་ཞེ་དྲག་གཟིགས་ཐུབ་ཡ་ཆེད་དུ་རེད། ད་དེ་འདྲ་བའི་དབུ་མའི་གཞུང་ལ་གསན་བསམ་གནང་བ་ལ་ཡང་། རྗེ་བདག་ཉིད་ཆེན་པོས་ལྷག་མཐོང་ཆེན་མོ་ནང་ལ་གསུངས་པ་ནང་བཞིན་རེད། ཐོག་མ་དགག་བྱ་ངོས་འཛིན་ཚུལ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དགག་བྱ་ངོས་འཛིན་གྱི་སྐབས་ལ་ཡ། བཏགས་པའི་དངོས་ལ་མ་རིག་པ་དེའི་ངོས་འཛིན་མ་ཡིན་གསུངས་པ་ནང་བཞིན། དགག་བྱའི་དོན་དེ་ཞིབ་ཚགས་པོ་བྱས་ཏེ་བློ་ཡུལ་དུ་མ་ཤར་བའི་བར་ལ་དེ་འགོག་བྱེད་ཀྱི་རིགས་པ་དེ་ཚོ་ད་ཧ་ལམ་གར་ཤོར་རེད། འབེན་ཐོག་ལ་མདའ་འཁེལ་བ་རབ་ཅིག་ཡོང་ཡག་ཁག་པོ་ཆགས་ཀྱི་རེད། དེ་ཡིན་ཙང་དགག་བྱ་ངོས་འཛིན་གྱི་གནས་སྟངས་དེ་ཞིབ་ཚགས་པོ་བྱས་མ་ཕྱིན་པ་ཡིན་ན། ལྷག་པར་དུ་རྩ་བ་ཤེས་རབ་ལྟ་བུ་གཞུང་ལ་ཡང་ཐོས་བསམ་བྱས་པ་ལ་ཐོག་མ་ལྷག་མཐོང་ཆེ་ཆུང་དང་། དྲང་ངེས་ལེགས་བཤད་སྙིང་པོ། ད་རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་དབུ་མའི་བསྟན་བཅོས་ལྔ་ཟེར་གྲགས་པ་དེའི་ནང་ནས། འོ་དེ་ཚོ་ལ་གཟིགས་བྱས། དགག་བྱ་ངོས་འཛིན་གྱི་དགག་བྱ་ངེས་པའི་གནད་དེ། གནད་བཞིའི་ནང་གི་དགག་བྱ་ངེས་པའི་གནད་དེ་གསལ་པོ་ཅིག་དགོས་ཡ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་བའི་དགག་བྱ་ངོས་འཛིན་ཚུལ་དེ། དགག་བྱ་ཁྱབ་ཆེ་བ་མ་ཡིན་པ། དགག་བྱ་ཁྱབ་ཆུང་བ་མ་ཡིན་པ། དགག་བྱའི་གནས་ཚད་དེ་ཇི་མ་ཇི་བཞིན་ཏག་ཏག་ཅིག་གི་ངོས་འཛིན་ཐུབ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། དེའི་ངོས་འཛིན་དེ་གསལ་པོ་ཅིག་མེད་པ་ཡིན་ན། རྩ་ཤེ་ལྟ་བུ་མགོ་ནས་གཞུག་བར་དུ་རིགས་པའི་རྣམ་གྲངས་མཐའ་ཡས་པ་ཅིག་གི་གསུང་གི་ཡོད་རེད་དེ། རིགས་པ་དེ་བཅས་དེ་དགག་བྱ་ག་འདྲས་ཅིག་འགོག་པའི་ཆེད་དུ་གསུང་གི་ཡོད་པ་དང་། རིགས་པ་དེ་ཚོས་དགག་བྱའི་གནས་སྟངས་སུན་ཕྱུང་ཐུབ་སྟངས་ག་འདྲས་ཡིན་པ་དེ་བློ་ལ་གསལ་པོ་ཆགས་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་དབུ་མའི་གཞུང་ག་འདྲས་ཅིག་ལ་ཐོས་བསམ་བྱས་པ་ཡིན་ནའི། ལྷག་པར་དུ་རྩ་བ་ཤེས་རབ་ལྟ་བུར་ཐོས་བསམ་གནང་པའི་སྐབས་ལ་ཡང་། རྗེའི་ལྷག་མཐོང་ཆེ་ཆུང་དང་། དགོངས་པ་རབ་གསལ་དང་དྲང་ངེས་ལ་སོགས་པ་དེ་ཚོ་གཟིགས་བྱས། དགག་བྱ་ངོས་འཛིན་གྱི་གནད་མ་འཆུག་པ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཕྱིན་པ་ཡིན་ན། རྩ་ཤེ་ནང་ལ་བཤད་པའི་རིགས་པ་དེ་ཚོ་འདབ་འབྱོར་འདབ་འབྱོར་གྱི་བཟོ་འདྲ་ཅིག་མ་གཏོགས། རིགས་པ་དེས་བསྒྲུབ་བྱ་ག་འདྲ་ཅིག་སྒྲུབ་ཀྱི་ཡོད་པ་དང་། དགག་བྱ་ག་འདྲ་ཅིག་སུན་ཕྱུང་གི་ཡོད་པ་དེ་བློ་ཡུལ་དུ་འཆར་ཁག་པོ་ཞེ་དྲག་ཅིག་རེད། ང་ཚོས་གཞུང་ལ་ཐོས་བསམ་བྱེད་པའི་སྐབས་ལ་ཡང་གཞུང་དོན་བཤད་དེ། བློ་ལ་སྒྲ་དོན་གྱི་སྤྱི་ག་འདྲས་ཕྱིན་པ་ཡིན་ནའི་དེ་གསལ་པོ་ཆགས་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས། ཚིག་ཁ་ནས་ལབ་ཤེས་པ་ཙམ་གྱིས་མ་གཏོགས་དོན་ཡིད་ལ་ཆགས་ཡག་མེད་པ་ཕྱིན་པ་ཡིན་ན་དེ་ཐོས་བསམ་གནད་དུ་འགྲོ་ཡག་ཁག་པོ་ཞེ་དྲག་རེད། དགག་བྱའི་བློ་དེ་ལ་ཡང་གཙོ་ཆེ་བ་དེ་ལྷན་སྐྱེས་ཀྱི་བློ་དེ་རེད། ལྷན་སྐྱེས་ཀྱི་བློ་དེ་སུན་ཕྱུང་བར་བྱེད་པ་ལ་ཡང་དགག་བྱ་འཛིན་པའི་བློ་ཀུན་བཏགས་དེ་དེ་བས་ཀྱང་གི་ཤུགས་ཆེ་བ་དང་ཁྱབ་ཆེ་བ་ཡོད་རེད། བདག་འཛིན་ལྷན་སྐྱེས་དེ། ཉོན་མོངས་མ་སྤངས་པའི་གང་ཟག་ཚང་མའི་རྒྱུད་ལ་ཡོད་རེད། རིགས་པའི་རྣམ་གཞག་གང་ཡང་མི་ཤེས་མཁན་གྱི་དུད་འགྲོ་ལ་སྐྱེ་བ་མང་པོ་ལེན་མཁན་གྱི་སེམས་ཅན་ཅིག་ཡིན་པ་ཡིན་ན་ཡང་དེའི་རྒྱུད་ལ་ངར་འཛིན་ལྷན་སྐྱེས་དེ་ཡོད་བསྡད་པ་རེད། དེ་འདྲའི་གི་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ངོ་ཤེས་པར་བྱེད་ཡ་ལས་སླ་པོ་མ་རེད་དེ། དེ་ངོ་ཤེས་པ་ཡིན་ན་དེ་འགོག་ཡ་དེ་ལས་སླ་པོ་རེད། བདག་འཛིན་ཀུན་བརྟགས་ཀྱི་འཛིན་སྟངས་ངོ་ཤེས་ཡ་ལས་སླ་བ་རེད་དེ། འགོག་པ་དེ་དཀའ་ལས་ཁག་ཡོད་རེད། བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དེ་ངོ་ཤེས་ཡ་དཀའ་ལས་ཁག་པོ་རེད་དེ། ཐེངས་གཅིག་ངོ་ཤེས་པ་ཡིན་ན་དེ་འགོག་ཡ་དེ་ལས་སླ་པོ་རེད། བྱས་ཙང་ང་རང་ཚོས་ཚིག་གི་ཐ་སྙད་མང་པོ་ཅིག་གི་ཁ་ནས་ལབ་བཞིན་པ་ཡིན་ན་ཡང་། ལྷན་སྐྱེས་དང་ཀུན་བརྟགས་ཀྱི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་དངོས་གནས་རང་རྟེན་འབྲེལ་གྱི་རྟགས་ཡང་མིན་ན་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་ག་འདྲ་ཞིག་ཡིན་པ་ཡིན་ནའི། རིགས་པ་དེས་དངོས་དོན་གྱི་དགག་བྱའི་ཆོས་སུ་གྱུར་པའི་དོན་དེ་བློ་ཡུལ་ལ་འཆར་ཡག་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། དེ་ཚིག་སྦྱོར་མང་པོ་ཅིག་ཁ་ནས་ལབ་བཞིན་པ་དེ་ལས་སླ་པོ་རེད་དེ། ཁ་ནས་ལབ་པའི་ཚིག་དེ་ཚོའི་དོན་དག་དེ་བློ་ལ་ཏག་ཏག་ཞིག་ཤར་ཐུབ་ཡ་དེ་ལས་དང་པོ་བ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོས་ངེས་པར་དུ་དེ་ཡག་པོ་ཅིག་ངོས་ཟིན་ཡག་གི་ཆེད་དུ་རྗེ་རིན་པོ་ཆེའི་རྣམ་ཐར་གྱི་རྗེས་སུ་འབྲངས་ནས་ལྷ་དང་བླ་མ་ལ་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱང་བྱེད། གཞུང་ཆེན་མོ་ལ་ལྟ་རྟོག་བྱེད། ཨ་ནི་དཔྱད་སྒོམ་བྱེད། དཔྱད་གང་ག་ཟུང་དུ་འབྲེལ་བ་བྱུང་བ་ཡིན་ན། ཨ་ནི་གཞི་ནས་ཅིག་མཐོང་ཐུབ་ཡག་གི་རེ་བ་ཡོད་རེད། དེ་མ་གཏོགས་པའི་ཚིག་གཅིག་ཙམ་གྱིས་འཆད་ཉན་གྱིས་ཨ་ནི་དགག་བྱའི་གནད་མཐོང་ཐུབ་ཡག་ཅིག་དང་། འགོག་བྱེད་ཀྱི་རིགས་པ་དེ་དེ་ལ་གནོད་བྱེད་ཏག་ཏག་འགྲོ་ཐུབ་ཡག་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་ཞིག་རེད། ཆོས་ར་ནང་ལ་རྩོད་པ་རྩོད་ཡག་ཧ་ཅང་གལ་ཆེན་པོ་རེད། ཆོས་ར་ནང་ལ་རྩོད་པ་རྩོད་པའི་སྐབས་ལ་ཡང་དངོས་གནས་བྱས་པ་ཡིན་ན། རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀ་ལོག་གི་རང་གི་བློ་ལ་ཡང་རྟོག་དཔྱོད་བྱེད་ཀྱིན་བྱེད་ཀྱིན། བློ་ཡི་འཆར་ཚུལ་ག་འདྲ་ཅིག་ཡོད་པ་དེ་རྟོག་དཔྱོད་བྱེད་ཀྱིན་བྱེད་ཀྱིན། ཨ་ནི་ལུང་རིགས་ཕར་ཚུར་གཏོང་རེས་བྱེད་ཐུབ་པ་ཡིན་ན། ལྷག་པར་དུ་རིགས་པ་ཕར་ཚུར་གཏོང་རེས་བྱེད་ཐུབ་པ་ཡིན་ན། དེ་དངོས་གནས་ཕན་ཐོགས་ཆེན་པོ་ཡོད་པ་དང་། དཔྱད་སྒོམ་གྱི་ཆ་ཤས་ཡང་དག་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད། སྒོམ་ལ་ཡང་དཔྱད་སྒོམ་དང་འཇུག་སྒོམ་གཉིས་ཀྱི་ནང་ནས་ལས་དང་པོ་བ་ལ་དཔྱད་སྒོམ་གཙོ་ཆེ་བ་རེད། སྤྱིར་བཏང་འཇུག་སྒོམ་གལ་ཆེན་པོ་རེད་དེ་དཔྱད་སྒོམ་གལ་ཆེ་བ་རེད། སྔོན་གྱི་བོད་ཀྱི་ཕྱག་སྲོལ་གྱི་ནང་ལ་གདན་ས་ཁག་གི་སློབ་གཉེར་བྱེད་པའི་སྐབས་ལ་ཡང་། ཉིན་ཞག་ཕྲུགས་ཤིག་གི་ནང་ལ་རྩོད་པ་རྩོད་ཡ། ཞལ་འདོན་གསུང་ཡ། དཔེ་ཁྲིད་གནང་ཡ། བརྩི་བཞག་སྐྱོར་ཡ་ལ་སོགས་པ་དེ་ཚོ་དུས་ཚོད་དམིགས་བསལ་གྱི་བང་རིམ་བསྒྲིགས་གནང་བ་དེ་ད་བར་ལམ་གཅིག་ནས་ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས། ཁོ་གནད་དུ་སྨིན་པ་ཞིག་མ་བྱུང་བས་ཉམས་ཆག་ཕྱིན་པ་རེད་མ་གཏོགས། ཐོག་མ་དངོས་གནས་བང་སྒྲིག་སྟངས་དེ་བལྟས་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་ལས་ལྷག་པ་ཞིག་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་དེ་ཚོས་གཅིག་གི་ཐབས་ལམ་མང་པོ་ཞིག་བཤད་ཀྱི་ཡོད་རེད། སློབ་ཚན་སྒྲིག་སྟངས་དང་བགོ་བཤའ་རྒྱབ་སྟངས་དང་སློབ་སྟོན་བྱེད་སྟངས་ལ་སོགས་པ་དེ་ཚོ་ཐམས་ཅད་ལས་ལྷག་པ་ཞིག་གོང་དུ་ཞུས་པའི་ཞར་ལ་ཚོགས་བསགས་ཞར་ལ་སྒྲིབ་པ་སྦྱངས། ལྷ་དང་བླ་མ་དབྱེར་མེད་བྱས་ནས་གསོལ་བ་བཏབ། གཞུང་ཆེན་མོ་ལྟ་རྟོག་བྱས་དཔྱད་སྒོམ་བྱས་ཚང་མ་ལོ་ཉིན་ཞག་ཕྲུགས་གཅིག་གི་གདན་སའི་ཚོགས་ཆོས་རའི་ལས་རིམ་གྱི་ནང་ལ་ཏག་ཏག་ཚང་བསྡད་པ་ཞིག་ཡོད་རེད། ད་དེ་རིང་སང་ཉིན་དེ་ཚོ་ཕལ་ཆེར་ད་ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས་བསམ་བློ་བཏང་ནས། དེ་ནི་འདོན་པ་དེ་ཚོས་བསྡུར་བསྡུར་བྱེད། ད་སྒོམ་རྒྱག་ཡ་ནི་ཧ་ལམ་ད་ལས་རིམ་ནང་མེད་པའི་བཟོ་འདྲ་བྱེད། དེ་ནི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་འདོན་པ་འདོན་ཡ་དེ་ཚོས་ཉུང་རུ་ཉུང་རུ་བཏང་། རྩོད་པ་དེ་ ཚིག་སྐམ་པོ་གཅིག་གིས་དགོད། སྔ་རྒོལ་ཕྱི་རྒོལ་གཉིས་ཆ་ལོག་གི་བསམ་བློའི་ནང་ལ། དམ་བཅའ་དེ། དམ་བཅའ་བཀོད་ཡ་ལ་ཡ། རྩ་བའི་དམ་བཅའ་བཀོད་ཡ་ལ་ཡ་རིགས་པ་ག་རེ་བཏང་ཡ་འདུག་དེ་རྐྱང་རྐྱང་མིག་བཀར་ནས་ལྟ་ཡ་རབ་ཅིག་དང་། ལན་རྒྱབ་མཁན་གྱིས་རྩོད་པ་རྩོད་མཁན་གྱི་ཁ་ག་འདྲས་སེ་བཀག་ཐུབ་ས་རེད་བསམ་བསམ་རབ་ཅིག་མ་གཏོགས། རིགས་པའི་འགྲོས་ལ་བརྟེན་ནས་རང་གི་བསམ་བློའི་ནང་ལ་འཆར་སྒོ་ག་འདྲས་ཤིག་འདུག་དེའི་ཐོག་ལ། བསམ་བློ་ཞིབ་ཚགས་པོ་བཏང་ཡ་དེ་ཉུང་རུ་ཉུང་རུ་ཕྱིན་པ་དེ། ཨ་ནི་ཚིག་གཅིག་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་གི། ཐུབ་བསྟན་མིང་ཙམ་ལྷག་མར་གྱུར་པ་ན་གསུང་ཡ་དེ་ཐུགས་ཁག་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ད་ལྟ་ང་ཚོ་རྩ་ཤེ་གི་འགྲེལ་པ་ཁྱད་པར་དུ་འཕགས་པ་བུདྡྷ་པཱ་ལི་ཏའི་ད་འཕྲོས་ལོ་སྔ་མའི་སྔ་མ་ལ་ཡ་རབ་བྱེད་བཞི་ཕྱིན་ཚར་འདུག་ད་ད་རེས་རབ་བྱེད་ལྔ་པ་ནས་བྱས་ནས་དེ་ནི་ང་ཞུ་ཡ་རེད། བྱས་ཙང་དེའི་རྩ་ཤེ་ནང་ལ་བཤད་པའི་སྔ་མ་ད་རབ་བྱེད་དང་པོ་བཞི་ང་ཚོ་འདིར་བཤད་པ་བྱས་པའི་སྐབས་ལ་ཡ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན། ཕལ་ཆེར་ཐུགས་དྲན་གསོ་མདོག་ཁ་པོ་རེད། སྐབས་དེ་དུས་ང་རང་ཚོ་ག་རེ་བྱུང་བ་དེ། ད་ཡང་དེ་རིང་གསར་པ་ཕེབས་མཁན་ཡིན་ན་ད་རབ་བྱེད་ལྔ་པ་ནས་མར་འགོ་བཙུགས་དུས་སྐབས་ལ་མགོ་ལ་མ་ཚང་བའི་བཟོ་འདྲ་ཅིག་ཡོད་རེད་དེ། འོ་དེ་བྱས་དེ་རབ་བྱེད་ལྔ་པ་མན་ཆད་ཀྱི་རིགས་པའི་འགྲོས་དང་གཅིག་པ་གཅིག་པ་རེད། དེ་འདྲ་ཡིན་ཙང་དེ་རང་རང་སོ་སོ་བསྐྱར་དུ་གཟིགས། འགྲེལ་པ་ལ་གཟིགས་འདུག་ཟེར་བ་ཡིན་ན། ལྷག་པར་དུ་ང་རང་ཚོ་རྗེ་བླ་མའི་རྗེས་འཇུག་ཚོ་ལ་ཆ་མཚོན་པ་ཡིན་ན། རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་དེ་ཧ་ཅང་གི་ཞལ་གསལ་པོ་དང་། རྒྱ་གཞུང་གི་འགྲེལ་པ་བརྒྱད་ཆ་ལོག་གི་གནད་དོན་རབ་ཆ་ཚང་མ་ཚང་མེད་པ་ཚང་བསྡད་པ་ཅིག་ཡོད་པ་ཡིན་ཙང་། དེ་ཐོག་ནས་ཕལ་ཆེར་མ་ཕྱིན་པ་ཡོད་ཡ་ཡོད་མ་རེད། ད་ད་ལྟ་ངས་དགག་བྱ་ངོས་འཛིན་སྐོར་ལ་ཡང་ཡང་ཞུ་དགོས་ཡ་དེ་ག་རེ་རེད་ཟེར་བྱས་ན། རྩ་ཤེ་གི་རབ་བྱེད་མང་པོ་གཅིག་གི་འདུག་སེ་མར་བཀྲམ་དགོས་ཡ་དང་། རབ་བྱེད་དེ་ཚོ་སོ་སོའི་ནང་ཆོས་ཅན་གྱི་དངོས་པོ་མི་འདྲ་བ་མི་འདྲ་བ་མི་འདྲ་བ་གི་ཐོག་ལ་ཡ་བརྟག་དཔྱད་བྱས་ནས་དགག་བྱ་འགོག་ཚུལ་གྱི་རིམ་པ་དེ་བྱས་ཏེ། མང་ཆེ་བ་ཅིག་གྲུབ་མཐའི་བློ་ཁ་ཕྱོགས་པའི་གང་ཟག་གི་རྒྱུད་ལ་ཡོད་པའི་དགག་བྱ་ཀུན་བརྟགས་ཀྱི་འཛིན་སྟངས་དེ་ལ་དམིགས་ནས་གསུངས་བཞག་པ་མང་ཆེ་བ་ཅིག་རེད། ཕྱི་རོལ་པའི་ད་རྒྱང་འཕེན་པ་མ་གཏོགས་པའི་ཕྱི་རོལ་པའི་རྟོག་གེ་འདི་ཡོངས་སུ་རྫོགས་པ་དང་། དེ་ནས་རང་སྡེ་ཡང་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་ཐ་སྙད་དུ་ཡོད་པ་དང་རང་བཞིན་གྱིས་མེད་པ་གཉིས་པོ་དེ་གཞི་གཅིག་གི་སྟེང་དུ་ཚོགས་ཐུབ་ཡ་ཅིག་བློ་ལ་འཆར་ཁག་པོ་ཅིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡོད་ཕྱིན་ཆད་རང་ངོས་ནས་ཡོད་དགོས་ཡ་ཅིག་དང་། རང་བཞིན་གྱིས་ཡོད་དགོས་ཡ་ཅིག་རང་གི་མཚན་གྱིས་ཡོད་དགོས་ཡ་ཅིག་ད་དེ་རང་རྒྱུད་པ་མན་ཆད་ཀྱི་དབུ་མ་པ་ལས་རང་རྒྱུད་པ་མན་ཆད་ཀྱི་ནང་པའི་གྲུབ་མཐའ་སྨྲ་བ་ཚང་མ་དང་། ཕྱི་རོལ་པ་དངོས་པོའི་གནས་ལུགས་ལ་བརྟག་དཔྱད་བྱེད་མཁན་གྲུབ་མཐའ་སྨྲ་བ་ཚང་མའི་འདོད་ཚུལ་ད་ག་རང་རེད། ད་དེ་རང་བཞིན་གྱིས་མེད་པ་དང་། རྒྱུ་འབྲས་མི་བསླུ་བ། དེ་གཉིས་པོ་དེ་གཞི་གཅིག་གི་སྟེང་དུ་འགལ་བ་མེད་པ་བྱས་ནས། གཅིག་གྲོགས་ལ་གཅིག་འགྲོ་ཡ་གཅིག་གི་ཐོག་ནས་བཞག་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་ང་ཚོས་ཁ་ནས་ལབ་བསྡད་དུས་སྐབས་ལ། རང་བཞིན་གྱིས་ཡོད་པ་རང་བཞིན་གྱིས་མེད་པ་ཟེར་ཡ་དེ་དོན་སྤྱི་ག་རེ་ཆགས་ཀྱི་འདུག་དོན་དམ་པར་ཡོད་པ། བདེན་པར་གྲུབ་པ། རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། དེ་ཚོའི་གྲུབ་ཚུལ་མི་འདྲ་བ་རེ་རེ་ང་རང་ཚོའི་བསམ་བློའི་ནང་ལ་སྒྲ་སྤྱི་ཟེར་ནས་མི་འདུག་དོན་སྤྱི་ཟེར་ནས་མི་འདུག་འཆར་སྣང་ཅིག་ཡོང་གི་འདུག་གས་མི་འདུག་གས། དེ་ཕྱག་དཔེ་གཟིགས་མཁན་ཚོས་ངེས་པར་དུ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཚིག་དེ་ཚོ་དཔེ་ཆ་ནང་ལ་ཡོད་རེད། དཔེ་ཆ་ནང་ཡོད་པ་ཡིན་ཙང་། འདི་ཧ་གོ་བ་རེད། རང་རྒྱུད་པས་ག་རེ་ལབ་དགོས་པ་རེད། དངོས་སྨྲ་བས་ག་རེ་ལབ་དགོས་པ་རེད། ཕྱི་རོལ་པས་ག་རེ་ལབ་དགོས་པ་རེད། ཐལ་འགྱུར་བས་ག་རེ་ལབ་དགོས་པ་རེད། ད་ཚིག་ག་པ་ག་པ་བེད་སྤྱོད་བཏང་གི་ཡོད་པ་དེ། ཡིན་ན་ཡང་རང་གི་བློ་ལ་ཡ་རྒྱུན་ལྡན་རང་ཉིད་ལ་དམིགས་པའི་ངར་འཛིན་ལྷན་སྐྱེས། ང་ལ་དམིགས་པའི་ངར་འཛིན་ལྷན་སྐྱེས། ང་ཡི་བ་ལ་དམིགས་པའི་ངར་འཛིན་ལྷན་སྐྱེས། དེའི་འཛིན་སྟངས་ག་འདྲས་ཤིག་འདུག་སྣང་ཚུལ་ག་འདྲས་ཤིག་འདུག་ད་འཛིན་སྟངས་དེ་བློ་ཡི་ཆ་ཤས་རེད། བློ་ཡི་ཆ་ཤས་དེ་ཡོད་པ་ཞིག་རེད། ཡོད་པ་ཅིག་རིགས་པའི་དགག་བྱ་ལ་ག་དུས་འགྲོ་གི་མ་རེད། ད་དགག་བྱ་གི་རིགས་པའི་དགག་བྱ་ལ་ངོ་བོ་བྱུང་མེད། རྟེན་འབྱུང་ལ་སོགས་པའི་རིགས་པས་བཀག་ཡག་གི་དགག་བྱ་དེ་ང་རང་ཚོའི་རྒྱུད་ལ་དུས་གཏན་དུ་ཡོད་པའི་ངར་འཛིན་ལྷན་སྐྱེས་དེ་ཡི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་དངོས་པོ་ཞིག་རེད། ད་དངོས་པོ་ཞིག་ནི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་ད་སྒྲོ་བཏགས་ཀྱི་ཆ་ཞིག་རེད། ད་དེ་འདྲ་བའི་སྒྲོ་བཏགས་ཀྱི་ཆ་དེ་ང་ཚོས་གཟིགས་ཐུབ་ཀྱི་འདུག་གས། ག་འདྲས་ཅིག་འདུག་ངར་འཛིན་ལྷན་སྐྱེས་ལ་ཡང་ང་ཞེས་པ་ཅིག་གང་ལ་ཡང་མ་ལྟོས་པ། རང་རྐྱ་འཕེར་བ་རང་ཚུགས་སུ་གྲུབ་པ། ལྟོས་མེད་རང་རྐྱ་བ་ཅིག་ང་རྒྱལ་དང་དགའ་སྤྲོ་དང་ཁོང་ཁྲོ་ལ་སོགས་པ་དེ་འདྲ་ཤ་ཆེན་པོ་སྐྱེ་བའི་སྐབས་ལ་ཡང་ང་ང་སྙམ་པའི་བློ་དེ། དམ་གཅིག་ངང་ཡོད་པའི་འཛིན་སྟངས་དེ། འཛིན་པར་གྱུར་པའི་སྒྲོ་བཏགས་ཀྱི་དངོས་པོ་དེ་ག་རེ་རེད། དོན་ལ་མེད་པ་ལ་ཡང་ངར་འཛིན་ལྷན་སྐྱེས་རང་གིས་སྒྲོ་བཏགས་ནས་ཡོད་པར་བཟུང་བ་དེ། ད་དེ་འདྲ་བའི་ཡོད་པར་བཟུང་བའི་དངོས་པོ་དེ་ད་དགག་བྱའི་དོན་དེ། ད་ག་ནང་བཞིན་སྣང་བ་ལ་སྦྱར་བ་ཡིན་ནའི་སྣང་བ་དེ་ཡུལ་དུ་གྱུར་པའི་སྣང་ཚུལ་ག་རེ་རེད། ད་གངས་རི་སེར་པོ་སྣང་བ་དང་དུང་སེར་པོ་སྣང་བ་ལ་སོགས་པ་དེ་དང་སྣང་ཚུལ་འཁྲུལ་པ་གཅིག་པ་རེད་དེ། ད་འཁྲུལ་པའི་ཡུལ་དུ་གྱུར་པའི་སྣང་བའི་ཡུལ་གང་རིགས་པས་འགོག་པར་གྱུར་པའི་དགག་བྱ་དེ་གཟིགས་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ཀུན་བརྟགས་ཀྱི་ཐོག་སླེབས་དུས་སྐབས་ལ་ཡང་ཕྱི་རོལ་པ་མང་པོ་དང་རང་རྒྱུད་པ་མན་ཆད་ཀྱི་རང་སྡེའི་གྲུབ་མཐའ་སྨྲ་བ་ཚང་མ་གིས་རྒྱུ་འབྲས་ཀྱི་རྟེན་འབྲེལ་རྒྱུ་མཚན་དུ་བཀོད་ནས། རང་ངོས་ནས་ཡོད་པ་དེ་བསམ་བསྡད་ཡོད་རེད་པ། སྒྲུབ་བསྡད་ཡོད་རེད་པ། གལ་སྲིད་རང་ངོས་ནས་ཡོད་པའི་དོན་དེ་དགག་པ་ཡིན་ན། ཨ་ནི་རྒྱུ་འབྲས་རྟེན་འབྲེལ་མི་བསླུ་བ་དེ་འཐད་ཀྱི་མི་འདུག་བསམ། དེ་དྲན་གྱི་ཡོད་རེད་དེ། ད་ག་སེ་སྐྱེ་བོ་ཕལ་པ་ལ་སྐྱེ་བའི་དོགས་པ་དེ་འདྲ་མ་རེད། རྟོག་ལྡན་ལ་སྐྱེ་བའི་དོགས་པ་རེད། ད་དེ་ཚིག་གིས་མཚོན་ཡག་དེ་ཁག་པོ་རེད་དེ། གང་ཅི་དེ་བློ་ཡི་ངོས་ནས་བློ་ཡི་འཆར་སྣང་དང་འཛིན་སྟངས་ཀྱི་ཡུལ་དུ་གྱུར་པ་དེ་ག་འདྲ་ཞིག་འདུག་དེ་ངོས་ཟིན་ཡག་དེ་གལ་ཆེན་པོ་ཞིག་རེད། གང་དུ་གཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། སྡོམ་བཞི་པོ་བསྐྱར་གནང་ན། གང་དུ་གཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། འདི་ག་རེ་རེད་ཟེར་ན། རྒྱུ་འབྲས་རྟེན་འབྲེལ་མི་བསླུ་བའི་རྣམ་གཞག་དང་། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དང་། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ། འབྲས་ཀྱི་ས་བོན་ལས་འབྲས་ཀྱི་མྱུ་གུ་སྐྱེ་བ། སྲན་མའི་ས་བོན་ལས་སྲན་མའི་མྱུ་གུ་སྐྱེ་བ། དེ་བྱས་ཏེ་མི་བསླུ་བ་ཡིན་ཙང་། ཨ་ནི་ངེས་པར་དུ་རང་གི་ངོས་ནས་རང་གི་མཚན་ཉིད་ཅིག་ངོས་ནས་གྲུབ་པ་ཅིག་དགོས་ཀྱི་འདུག་བསམ་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད། རང་སྡེ་ཚང་མ་ལོག་རང་རྒྱུད་པ་མན་ཆད་ཀྱི་རང་སྡེ་ཚང་མ་ལོག་གིས་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་འདོད་དགོས་ཡག་གི་རྒྱུ་མཚན་དེ། རྟེན་འབྲེལ་མི་བསླུ་བ་ཡིན་པའི་རྒྱུ་མཚན་དེ་རང་ལ་བརྟེན་ནས་བཤད་ཀྱི་ཡོད་རེད་པ། གང་དུ་གཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་འདྲ་བའི་རྟེན་འབྲེལ་གྱི་རྣམ་གཞག་དེས་དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། དཔལ་ལྡན་ཐལ་འགྱུར་བའི་མཁས་པ་དེ་ཚོ་ལ་ཡང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ ད་ག་རང་གིས་ཆོས་རྣམས་རང་ངོས་ནས་མ་གྲུབ་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་གནད་དོན་དེ་གསལ་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་བློ་ཡི་འཆར་སྣང་ལ་ཡང་ཡོང་བར་བྱེད་པ་ལ། ངར་འཛིན་གྱི་འཛིན་ཚུལ་དེ་ག་འདྲས་ཤིག་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། ཐལ་འགྱུར་བས་ཐ་སྙད་དུ་ཡོད་ཚུལ་དེ་མིང་རྐྱང་བཏགས་ཡོད་ཟེར་ཡ་དེ་ཡང་ཡང་བྱས་གསུང་གི་ཡོད་རེད། ལྷག་པར་དུ་རྗེ་བདག་ཉིད་ཆེན་པོས་ཐ་སྙད་བྱེད་པར་མཚུངས་ལྡན་ཟེར་ཡ་དེ་གསུང་གི་ཡོད་རེད། ཐ་སྙད་བྱེད་པར་མཚུངས་ལྡན་ཟེར་ཡ་དེ་ཞེ་དྲག་གི་སྔར་མ་བྱུང་བའི་ལེགས་བཤད་ཆེན་པོ་ཅིག་རེད། དེ་ཡང་ང་ཚོ་ཁ་ནས་ལབ་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་དང་མི་གནོད་པ། ཐ་སྙད་པའི་ཚད་མ་གཞན་གྱི་རྣམ་གཞག་དེ་ག་འདྲས་ཡིན་པ་དེ་ཚོ་ཞིབ་ཚགས་པོ་བྱས་ནས་མ་ཕྱིན་པ་ཡིན་ན། ཐུགས་ལ་མ་ཤར་བ་ཡིན་ན། ཨ་ནི་དེ་རང་རྒྱུད་པ་མན་ཆད་ལ་ཡང་ཁག་ཡོད་མ་རེད། རྟོག་པས་གང་བཞག་དང་མིང་གིས་གང་བཏགས་ཡིན་པ་ཡིན་ན། ཐག་ཁྲ་ལ་སྦྲུལ་དུ་འདོགས་པའི་སྐབས་ལ་སྦྲུལ་གྱི་བྱ་བ་མི་བྱེད་པ་དང་། སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་འདོགས་པའི་སྐབས་ལ་སྦྲུལ་གྱི་བྱ་བ་བྱེད་པ་གཉིས་ཀྱི་ཁྱད་པར་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད། ད་དེ་གནད་འགག་ཅིག་རེད། སྦྲུལ་གྱི་ཕུང་པོ་ལ་འདོགས་བྱེད་ཀྱི་རྟོག་པས་སྦྲུལ་དུ་བཏགས་པའི་སྐབས་ལ་ཨ་ནི་སྦྲུལ་གྱི་བྱ་བ་བྱེད། སྦྲུལ་གྱི་ཕུང་པོ་ལས་གཞན་པའི་ཐག་ཁྲ་ལ་སོགས་པ་ལ་ཡང་མིང་དང་འདོགས་བྱེད་ཀྱི་རྟོག་པས་སྦྲུལ་དུ་བཏགས་ན་ཡང་མི་བྱེད་ཡ་དེ། རྩ་ཤེ་ཊིཀ་ཆེན་ནང་ལོགས་ལ་རྟོག་པས་གང་བཏགས་བཏགས་མིན་གསུང་ཡ་ཅིག་གསུངས་པ་རེད། ད་རྟོག་པས་གང་བཏགས་བཏགས་མ་ཡིན་པ་དེ་མཚམས་ག་ནས་བཟུང་དགོས་རེད། དེ་རང་རྒྱུད་པ་མན་ཆད་ཀྱིས་ཤེས་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྩ་ཤེའི་ནང་ལོགས་ལ་ཡང་ནས་ཡང་དུ་ཡང་ནས་ཡང་དུ་བྱ་བྱེད་ལས་གསུམ་དང་། རྒྱུ་འབྲས་ཀྱི་རྣམ་གཞག་དང་། མཚན་ཉིད་དང་མཚོན་བྱའི་རྣམ་གཞག་ལ་སོགས་པ་དེ་ཚོ་མང་པོ་ཅིག་ནང་སྦྱར་ནས། རིགས་པའི་བརྡར་ཤ་བཅད་དགོས་ཡ་དེ། ག་འདྲས་བྱས་ནས་མིང་རྐྱང་བཏགས་ཡོད་ཙམ་གྱིས་ཐ་སྙད་མི་བསླུ་བའི་རྟེན་འབྲེལ་དེ་བཞག་ཐུབ་ཀྱི་ཡོད་རེད། དེའི་མཚམས་ག་འདྲས་ཅིག་རེད། ག་འདྲས་ཅིག་གི་མཚམས་ལས་འདས་པ་ཡིན་ན། ཨ་ནི་མིང་རྐྱང་བཏགས་ཡོད་ཙམ་ལས་འདས་ནས་རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་ངོས་ནས་གྲུབ་པའི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེའི་རང་ངོས་ནས་གྲུབ་ཚུལ་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། མང་ཆེ་བ་ཅིག་ཕྱོགས་སྔ་སྨྲ་བ་དེ་མང་ཆེ་བ་དེ་གྲུབ་མཐའ་སྨྲ་བ་དང་། ངར་འཛིན་ཀུན་བརྟགས་ཀྱི་ཡུལ་དུ་གྱུར་པའི་བློ་དེ་ཚོ་ལ་ཡང་དམིགས་ནས་གསུངས་བསྡད་པ་ཅིག་རེད། དེ་འདྲས་གསུངས་པ་ཡིན་ཙང་། རྩ་ཤེ་ལྟ་བུ་གསན་བསམ་གནང་པའི་སྐབས་ལ། སློབ་གཉེར་གནང་པའི་སྐབས་ལ་ཡང་ངེས་པར་དུ་དགག་བྱ་ངོས་འཛིན་གྱི་ཚུལ་དེ་ལ་ཡང་ཡང་ནས་ཡང་དུ་དགོངས་པ་མ་བཞེས་པ་ཡིན་ན། དགག་བྱའི་ས་མཚམས་དེ་གསལ་པོ་བྱས་ནས་མ་ཕྱིན་པ་ཡིན་ན། ཨ་ནི་གང་ག་འདབ་ཆོག་འདབ་ཆོག་རྩ་ཤེ་གི་ཚིག་གང་ག་ལོ་འདབ་ཆོག་འདབ་ཆོག་འདབ་ཆོག་རབ་ཅིག་མ་གཏོགས། དེ་ལ་བརྟེན་ནས་དངོས་གནས་བོད་ཀྱི་དགག་བྱའི་འཛིན་པ་ག་འདྲ་ཅིག་གི་ཡུལ་དུ་གྱུར་པའི་དགག་བྱའི་དངོས་པོ་དེ་འཇིག་གི་ཡོད་རེད། འགག་གི་ཡོད་རེད། དེ་ལ་བརྟེན་འགོག་ཐུབ་ཀྱི་འདུག་དེ་བཀག་པའི་རྗེས་ལ་ཡང་མིང་རྐྱང་བཏགས་ཡོད་ཙམ་གྱི་ཐ་སྙད་དེ་ག་འདྲ་ཞིག་ལྷག་གི་ཡོད་རེད། འོ་དེ་དབྱེ་བ་དེ་ཕྱེ་མ་ཐུབ་པ་ཡིན་ན། ཐལ་འགྱུར་བའི་སྐད་ཆ་ཁ་ནས་བཤད་ཤེས་པ་གང་ཞིག་ལ། ཐལ་འགྱུར་བའི་སྐད་ཆའི་དོན་དག་བཤད་དེ་རང་གི་སེམས་ལ་འཆར་རྒྱུ་མེད་པ་བྱུང་བ་ཡིན་ན། ལྟ་བའི་གནད་ལ་ཡང་མྱོང་བ་ཐོན་གྱི་མ་རེད། གོམས་པ་ཤུགས་ཆེ་རུ་འགྲོ་གི་མ་རེད། དེ་ཡིན་དུས་སྐབས་ལ་ཡང་འདི་ཡི་གནས་སྟངས་ཕྲ་མོ་བཅས་དེ་ཞིབ་ཚགས་པོ་བྱས་ནས་གཟིགས་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་སོང་བ་ཡིན་ཙང་། དེ་ལྟ་བུའི་ལྟ་བའི་གནད་ཕྱིན་པར་བྱེད་པ་ལ་ཡང་། གཞུང་ཆེན་མོ་སློབ་གཉེར་གནང་བ་རྐྱང་རྐྱང་གིས་ཐུབ་པ་ཚུགས་ཀྱི་མི་འདུག་བ། ངེས་པར་དུ་ལྷ་དང་བླ་མ་ལ་གསོལ་བ་བཏབ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དང་། གཞུང་ཆེན་མོ་ལ་ལྟ་རྟོག་བྱེད་ཡ་དང་། དེ་ནས་རང་གི་སེམས་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡ་དེ་ཚང་མ་ཆ་ཚང་ འཛོམས་པ་ཅིག་མ་བྱུང་བ་ཡིན་ན་ནི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་གདན་ས་ལ་སློབ་གཉེར་གནང་མཁན་དེ་ཚོས་ཞོགས་ཀས་ཚོགས་ལ་མང་ཇ་དང་གྲྭ་ཇ་ལ་སོགས་པ་ཚོགས་ལ་ཕེབས་མཁན་ཡིན་ན། ཚོགས་ནང་བླ་མའི་རྣལ་འབྱོར་ལ་སོགས་པ་དགའ་ལྡན་ལྷ་བརྒྱ་མ་ལ་སོགས་པ་ད་ཆོས་སྤྱོད་རིམ་པ་མང་པོ་གསུང་ཡ་ཡོད་རེད། དེ་ཚོའི་སྐབས་ལ་ཡང་དགོངས་པ་བཞེས་བྱས། ཚོགས་བསགས་སྒྲིབ་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་དང་། ཨ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ་ཡ་ཚུལ་བྱས། དེ་ནས་དགེ་རྒན་སྐུ་མདུན་ནས་ཕྱག་དཔེ་ཁྲིད། དེ་ནས་ཆོས་རའི་ནང་རྩོད་པ་རྩོད་ནས་དཔྱད་སྒོམ་བྱས། ཨ་ནི་གང་དཔྱད་སྒོམ་བྱས་པའི་གྲུབ་དོན་བྱས་ཏེ་དགོང་དག་མར་མ་སོང་བའི་སྒང་ལ་ཡ་འཇོག་སྒོམ་ཕྲན་བུ་རེ་བྱས། སླར་ཡང་ཚོགས་བསགས་སྒྲིབ་སྦྱང་བྱས། དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་། ཚུལ་ཁྲིམས་ཀྱི་ཕུང་པོ་ཉམས་པ་མེད་པར་བྱས། འོ་དེ་འདྲ་བྱས་པ་ཡིན་ན་དངོས་གནས་ད་སློབ་གཉེར་ཡག་པོ་བྱུང་ཡག་གི་རེ་བ་ཡོད་རེད། ད་དེ་མ་གཏོགས་སློབ་གཉེར་བྱས་ནས་མཁས་པའི་གྲགས་པ་ཐོབ་ཡག་རེད་པ་ཅིག་ད་ང་རྒྱལ་ཆེ་རུ་འགྲོ་ཡག་གི་རྒྱུ་ཅན་རེ་ཆགས་པ་ཡིན་ན། ལྷ་བདུད་དུ་བབས་དམན་ཐོག་ཏུ་འགྱུར་ཟེར་ཡག་དེ་རེད། སློབ་སྦྱོང་བྱེད་ཡག་དེ་སངས་རྒྱས་ཀྱི་གསུང་རབ་ལ་སློབ་སྦྱོང་བྱེད། ཨ་ནི་རྒྱུད་ལ་ཡང་ཉོན་མོངས་དེ་ཆུང་རུ་མ་ཕྱིན་པ་བྱས་ནས་ཉོན་མོངས་ཆེ་རུ་ཕྱིན་སོང་ན་དེ་ཡང་ཡང་ཞུ་དག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་ཡ་ཉོན་མོངས་ཆེ་རུ་ཆེ་རུ་འགྲོ་གི་འདུག་ན། ཉི་མ་གཅིག་སློབ་སྦྱོང་གཡུག་བཞག་དགོས་ཡ་གི་མཚམས་སླེབས་ཀྱི་རེད། ང་ཚོས་འབད་རྩོལ་བྱེད་ཡ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡ་དེ། ཐར་པའི་གོ་འཕང་ལ་དམིགས་ནས་རབ་ཏུ་བྱུང་བ་རེད་པ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ། མ་གཏོགས་པའི། ཨ་ནི། འཁོར་བའི་རྒྱུ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུང་གི་མི་འདུག་བ། བྱས་ཙང་ངེས་པར་དུ་རང་རྒྱུད་ལ་ཡང་ཡང་བརྟག་དཔྱད་མ་གནང་བ་བྱས་ནས་ལྷོད་ཡངས་ལ་ཤོར་བ་ཡིན་ན། ཆོས་པའི་གཟུགས་བརྙན་གཅིག་གིས་ཨ་ནི་ཆོས་མིན་གྱི་བྱ་བ་ལ་འཇུག་པ་དང་། ཆོས་མིན་གྱི་བྱ་བ་ལ་འཇུག་པའི་རྒྱུ་རྐྱེན་དེ། ཆོས་ལ་སློབ་སྦྱོང་བྱེད་ཡག་གི་བྱ་བ་དེ་ཚོ་ཕྱིན་པ་ཡིན་ན་ཨ་ནི་ཁོ་ཞེ་དྲག་གི་ཐབས་སྐྱོ་པོ་རེད་ཅེས་རེད་པ། ཨ་དེ་འདྲ་སོང་བ་ཡིན་ཙང་། ད་རེས་དལ་འབྱོར་དོན་ཆེན་རྙེད་དཀའ། འདི་འདྲས་ཅིག་ལེན་བྱེད་ཐུབ་པའི་སྐབས་འདི་ལ་ཡ། བཀའ་གདམས་པའི་དགེ་བཤེས་གོང་མ་ཚོས་གསུངས་པ་ནང་བཞིན། ཟླ་གཅིག་ཟླ་གཉིས་མ་ཤི་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་པ་ནང་བཞིན། ཚེ་ཡི་ལྷག་མ་ཇི་ཙམ་ཡོད་པ་དེ་ལ་ཡ། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་ཀྱི་ཡིན། དེ་བྱེད་པའི་ཆེད་དུ་ཨ་ནི་ངས། གཞུང་ཆེན་མོ་འདི་འདྲས་ཅིག་ལ་སློབ་གཉེར་བྱེད་ཀྱི་ཡིན་བསམ་པ་རུ། མདོར་བསྡུ་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱེད་དགོས་འདུག་དེ་ཐོབ་པར་བྱེད་པ་ལ་ཡང་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་འགྲོ་དགོས་ཡ་ཅིག་ད། ཐོས་པ་བྱས་པའི་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས། མེད་དུ་མི་རུང་བ། སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་འདྲ་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རེ་བའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྐྱེད་པར་བྱེད་པའི་ཆེད་དུ། ངས་ཨ་ནི་གཞུང་འདི་འདྲ་ཅིག་ལ་སློབ་གཉེར་བྱེད་ཀྱི་ཡིན་སྙམ་པའི་ཀུན་སློང་དེ་བསྐྱེད་དེ། ཨ་ནི། སྐྱོན་མེད་པ། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཞིག་གི་ཐོག་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད། ད་གསན་པར་བྱ་བའི་ཆོས་དེ། སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི། འཁོར་ལོ་བར་པ་དེ་གཙོ་ཆེ་བ་དེ་ཤེར་ཕྱིན་གྱི་མདོ་དེ་ཚོ་རེད། ད་ཤེར་ཕྱིན་གྱི་མདོ་ལས་གཞན་པའི་ཤེར་ཕྱིན་གྱི་ཕྱོགས་གཏོགས་དང་འདིར་གཏོགས་ཀྱི་མདོ་ལ་སོགས་པ་མང་པོ་ཡོད་རེད། འཁོར་ལོ་དང་པོའི་སྐབས་ལ་ཐེག་པ་ཐུན་མོང་བའི་རིམ་པ་གཙོ་བོར་བྱས། འཁོར་ལོ་བར་པའི་སྐབས་ལ་ཡང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་གཙོ་བོར་བྱས། འཁོར་ལོ་ཐ་མའི་སྐབས་ལ་དངོས་སུ་ད་རྒྱུད་དེ་ཚོ་གཞན་དུ་གསུངས་པ་རེད་དེ། ད་གང་ལྟར་ཕ་རོལ་ཕྱིན་པའི་ཐེག་པར་གཏོགས་པའི་འཁོར་ལོ་ཐ་མའི་མདོ་དེ་ཚོ་ཡང་མང་ཆེ་བ་ཅིག་གིས་ཁམས་བདེ་བར་གཤེགས་པའི་སྙིང་པོ་དང་། གང་བྱས་ད་ཡུལ་ཅན་གྱི་ཡུལ་གྱི་སྟོང་པ་ཉིད་དེ་འཁོར་ལོ་བར་པས་གཏན་ལ་ཕབ་པ། དེ་ལས་ཟུར་དུ་གལ་ཡོད་མ་རེད་དེ། ཡུལ་ཅན་གྱི་ཡེ་ཤེས་དེ། ཡུལ་ཅན་གྱི་ད་ང་ཚོ་ཕར་ཕྱིན་ཐེག་པ་ལ་ཡ་འོད་གསལ་ཟེར་ཡག་གི་ཚིག་དེ་དངོས་སུ་བེད་སྤྱོད་ད་ཡོངས་གྲགས་ལ་མི་བྱེད་པའི་བཟོ་འདྲ་ཞིག་རེད། ཡིན་ན་ཡང་རྒྱུད་བླ་མའི་ནང་བྱམས་མགོན་གྱི་རྒྱུད་བླ་མ་ད་གཙོ་བོ་འཁོར་ལོ་ཐ་མའི་འགྲེལ་པ་རེད། རྒྱུད་བླ་མའི་ནང་ལ་འོད་གསལ་གྱི་ཚིག་དེ་ཕལ་ཆེར་ཐེངས་15་20་ཞིག་བེད་སྤྱོད་བཏང་ཡོད་རེད། འོད་གསལ་ཞེས་པའི་ཚིག་ཁོ་རང་བར་བར་སུ་བར་ཟེར་ཡ་དེ། འོ་འདུག་བྱེད་དུས་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་དེ་འདུག་རགས་པ་ཙམ་གྱིས་མར་གཟིགས་པ་ཡིན་ན། གང་ཟག་གི་བདག་མེད་གཙོ་བོར་གྱུར་པའི། དེ་ནས་གང་ཟག་དང་ད་གང་ཟག་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་ཐལ་འགྱུར་ལུགས་ནང་བཞིན་བྱས་པ་ཡིན་ན་དགག་བྱ་བདག་ལ་ཡང་ཁྱད་པར་གང་ཡང་ཡོད་མ་རེད། ཆོས་ཅན་གང་ཟག་གི་སྟེང་དུ་བཀག་པ་དེ་གང་ཟག་གི་བདག་མེད་དང་། ཆོས་ཅན་ཕུང་པོའི་སྟེང་དུ་བཀག་པ་དེ་ཆོས་ཀྱི་བདག་མེད་འདུག་ཟེར་བ་ཙང་། ད་གང་ཟག་དང་ཆོས་ཀྱི་བདག་མེད་གཙོ་བོར་གྱུར་པའི་ཐེག་པ་ཐུན་མོང་བའི་ལམ་གྱི་རིམ་པ་བདེན་བཞི་མི་རྟག་སོགས་16། ཨ་ནི་འདུལ་བའི་སྡེ་སྣོད་དེ་བྱས་ཏེ་འཁོར་ལོ་དང་པོའི་གཞུང་དུ་མཛད་བྱས། ཨ་ནི་འཁོར་ལོ་གཉིས་པ་ལ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་གཙོ་བོར་གྱུར་པ། ད་ག་ནང་བཞིན། གསུང་འབྱུང་བ་རྒྱལ་པོའི་ཞུ་མདོ་ལ་སོགས་པ་དང་། ད་དེ་འདྲས་ཀྱི་ཅིག་གི་ཤེར་ཕྱིན་གྱི་དེ་དག་གི་མདོ་མང་པོ་ཅིག་ཡོད་རེད། བོད་སྔ་མ་ཚོའི་ཡོངས་གསལ་མང་པོའི་རྣམ་གཞག་རྣམ་པ་ཡོད་རེད། ད་དེ་ཚོ་ཡང་འཁོར་ལོ་བར་པའི་ཁོངས་གཏོགས་དང་ཡུམ་གྱི་མདོའི་དེ་དག་ཙམ་ལ་བརྩི་ཆོག་ཡ་ཅིག་རེད། ད་དེའི་འགྲེལ་པ་ལ་ཡང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་བྱེད་པ་དེ། ཀླུ་སྒྲུབ་ཡབ་སྲས། ཀླུ་སྒྲུབ་དེ་ཤིང་རྟའི་སྲོལ་འབྱེད་བྱས། སྦས་དོན་དངོས་སྟོབས་ཀྱི་རིམ་པ་གསལ་བར་བྱེད་པ་དེ་ཐོགས་མེད་ཀྱིས་བྱམས་ཆོས་སྡེ་ལྔ་གཙོ་བོར་གྱུར་པའི། བྱམས་ཆོས་སྡེ་ལྔ་དེ་ཐོགས་མེད་ཀྱིས་མཛད་པ་མ་རེད་དེ། བྱམས་ཆོས་སྡེ་ལྔ་དམིགས་ཡུལ་དུ་སྤྱན་དྲངས་མཁན་དེ་ཐོགས་མེད་བྱས། ད་དེའི་འགྲེལ་པ་ཐོག་མ་བརྩམས་གནང་མཁན་ཐོགས་མེད་ཡིན་ཙང་། བྱས་ཙང་རྗེ་བཙུན་བྱམས་མགོན་ཤིང་རྟའི་སྲོལ་འབྱེད་ལ་བཞག་དགོས་འདུག་ཟེར་ནས་གསུང་མཁན་དེ་ཚོ་ཡང་རྒྱུ་མཚན་ཁྱོན་ནས་མེད་པ་སྐད་ཆགས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་ཤིང་རྟའི་སྲོལ་འབྱེད་ཟེར་ཡ་དེ་ཤིང་རྟ་སྲོལ་འབྱེད་ཡུལ་དེ་མི་ཡི་ཡུལ་ལ་གཙོ་བོར་བྱས་ནས་བཤད་པ་ཡིན་ཙང་ཐོགས་མེད་ཤིང་རྟ་སྲོལ་འབྱེད་ལ་བཞག་པ་རེད་མ་གཏོགས་པས། བྱམས་མགོན་གྱི་བྱམས་ཆོས་སྡེ་ལྔ་དེ་ཐོགས་མེད་བྱམས་པ་མ་མཇལ་བའི་སྔ་ནས་བརྩམས་ཟིན་པ། ཡང་མིན་ན་ཡོད་བཞིན་པ། ཡང་དགའ་ལྡན་གྱི་ནང་བསྟན་བཞིན་པ། འོ་དེ་འདྲ་ཅིག་ལ་གོ་དགོས་ཡོད་རེད། བྱས་ཙང་ཤིང་རྟའི་སྲོལ་འབྱེད་ཞེས་པ་དེ་མིའི་རྟེན་ཅན་སྦྱར་དགོས་ཡ་དེ་ད་ཁ་བཀང་ས་གི་དོན་ལ་སྦྱར་མ་རེད། ཤིང་རྟ་སྲོལ་ག་པར་ཕྱེ་བ་རེད། དགའ་ལྡན་ཡ་ཐེག་པ་ཆེན་པོའི་སྲོལ་ཡོད་ཡོད་པ་རེད། སྟོན་པ་མྱ་ངན་ལས་འདས་ནས་བཀའ་བསྡུ་རིམ་པ་གསུམ་ལ་སོགས་པ་དེ་ཚོའི་སྐབས་ལ་ཡ་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་མ་བསྡུས་པ་ཡིན་ཙང་། ཐེག་པ་ཆེན་པོའི་སྡེ་སྣོད་མིའི་འཇིག་རྟེན་ལ་དར་སོ་མེད་པ་ཆགས་པ་རེད། དེ་ཡིན་ཙང་མིའི་འཇིག་རྟེན་ལ་ཐེག་པ་ཆེན་པོའི་སྡེ་སྣོད་བསྐྱར་དུ་དར་བར་བྱེད་དགོས་དུས་སྐབས་ལ་ཡ་དེའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་སྟོབས་ཀྱི་རིམ་པ་གཉིས་སྲོལ་ཕྱེ་བའི་ཆེད་དུ་ཨ་ནི་ཤིང་རྟ་ཆེན་པོ་རྣམ་པ་གཉིས་བྱས་ནས་ཡོང་སྟངས་འདུག་སེ་རེད། ད་དེ་འཕྲོས་དོན་རབ་བྱེད། འོ་དེ་འདྲ་ཡིན་ཙང་ད་དེ་ལྟ་བུའི་གཞུང་ལ་ཡ་སློབ་གཉེར་བྱེད་པ་ལ་ཡ་ཀུན་སློང་རྣམ་པར་དག་པ་ཞིག་མེད་པ་ཡིན་ན། དེ་ནི་བཀའ་གདམས་གོང་མ་ཚོས་ཡང་ཡང་གསུངས་པ་ནང་བཞིན་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག། གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས། བཤད་བྱའི་ཆོས་དེ་ཐེག་པ་ཆེན་པོའི་ཆོས། སྔགས་ཀྱི་ཆོས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གང་ཟག་དེ་ཐེག་པ་ཆེན་པོའི་གྲལ་ལ་མ་ཚུད་པ་ཡིན་པ་ཡིན་ན། ཨ་ནི་ཆོས་དེ་ཐེག་པ་ཆེན་པོའི་གྲལ་ལ་ཚུད་ཡ་གང་ཡང་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་གཅིག་སྐྱེས་བུ་ཆུང་ངུའི་ལམ་ཙམ་ལས་མ་འགྲོ་བ་དེ་འདྲ་བྱས་ནས་ཚེ་འདི་སྣང་གི་ཆེད་དུ་བེད་སྤྱོད་བཏང་བཞག་པ་དེ་འདྲ་ཡོང་སྲིད་པ་ཞིག་རེད། དེ་འདྲ་ཡིན་ཙང་ཆོས་འཆད་ཉན་བྱེད་པའི་སྐབས་ལ་ཡ། ཀུན་སློང་བཅོས་དགོས་ཡ་དེ། ཀུན་སློང་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་སྨོས་མེད་བྱེད། ཀུན་སློང་རྣམ་པར་དག་པ་ཅིག་མེད་པ་ཡིན་ན་ཨ་ནི་ཀུན་སློང་ངེས་པར་དུ་བཅོས་བྱས། གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ད་གང་ཅི་ཐེག་པ་ཆེན་པོའི་དམིགས་ཡུལ་དེ་གཞན་དོན་དེ་རེད། གཞན་དོན་འབད་མེད་ལྷུན་གྲུབ་སྒྲུབ་ཡ་དེ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཚོའི་དམིགས་ཡུལ་དེ་བསྒྲུབ་བྱ་གཙོ་བོ་དེ་རེད། སངས་རྒྱས་ཀྱི་གོ་འཕང་དེ་བསྒྲུབ་བྱ་གཙོ་བོ་མ་རེད། མང་ཆེ་བ་ཅིག་གི་དགོངས་པ་ལ་ཡ། བྱང་ཆུབ་སེམས་དཔའི་མཐར་ཐུག་གི་བགྲོད་བྱ་དེ་སངས་རྒྱས་ཀྱི་གོ་འཕང་ཡིན་པའི་བཟོ་འདྲ་ཞིག་བརྩི་གི་འདུག་ཨང་། སངས་རྒྱས་ཀྱི་གོ་འཕང་ག་རེ་བྱས་ནས་འགྲོ་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་དེ་གཞན་དོན་སྒྲུབ་པའི་ཡན་ལག་ལ་ཡང་འགྲོ་གི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་བློ་དེ་བྱང་ཆུབ་ཀྱི་སེམས་ཆགས་ཀྱི་མི་འདུག་ཨ། རང་དོན་ཡིད་བྱེད་ཀྱིས་ཀུན་ནས་བསླངས་པའི་ད་སངས་རྒྱས་ཟེར་ཡ་དེ་འདྲ་ཆགས་པོ་ཞེ་པོ་ཅིག་འདུག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ཤག་ང་ཡི་ཅིག་ཐོབ་དགོས་ཀྱི་འདུག་བསམ་འདུག་སེ་དྲན་པ་དེ་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་སེམས་བསྐྱེད་ཀྱི་མཚན་ཉིད་བཞག་པའི་སྐབས་ལ་གཞན་དོན་དུ་རྫོགས་བྱང་ལ་དམིགས་ནས། དེ་ནི་འགོ་དང་པོ་དེ་གཞན་དོན་དུ་སླེབས་ཀྱི་འདུག་ཨ། བྱས་ཙང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡ་དེ་བྱང་ཆུབ་སེམས་དཔའི་ཕུགས་ཀྱི་བསྒྲུབ་བྱ་དེ་རེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་ལ་ཡ་དེ་སྒྲུབ་པའི་ནུས་པ་ཅིག་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཅིག་དགོས་པ་རེད། དེ་ཡོང་བ་ལ་ཡ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་མི་ཡོང་བ་ཡིན་ཙང་། ཨ་ནི་དེའི་ཆེད་དུ་གཞན་དོན་སྒྲུབ་པའི་ཡན་ལག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ། འོ་དེ་ལྟ་བུའི་གཞན་དོན་སྒྲུབ་པའི་ཡན་ལག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ཆོས་འདི་ལྟ་བུ་ཅིག་ལ་ཡ་གསན་བསམ་གནང་གི་ཡིན་སྙམ་པའི་ཀུན་སློང་རྣམ་པར་དག་པ་ཅིག་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། འདི་བར་དུ་གསོལ་ཇ། དེ་རིང་འདི་གསུང་ཆོས་འདུ་ཚོགས་སུ་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། གོང་ས་མཆོག་གིས་མཚོན་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་ཅིང་ཐུགས་བཞེད་འགྲུབ་པའི་ཆེད་དུ། སྨོན་གསལ་ར་བའི་ཆོས་ཚོགས་ཀྱི་སྦྱིན་བདག་དང་ཚོགས་མི་ཡོངས་ནས་འདུ་ཚོགས་སུ་བསྙེན་བཀུར་གསོལ་ཇ་གཅིག། བློ་གླིང་གྲྭ་ཚང་ནས་འདུ་ཚོགས་སུ་བསྙེན་བཀུར་དང་དགེ་འདུན་རེའི་ཕྱག་ཏུ་སྐུ་འགྱེད་སྒོར་50་རེ་གསོལ་ཇ་ཆབ་གྲང་མོ་བཅས་འབུལ་ལམ་ཞུས་པ། ཚེ་ལས་འདས་པ་ཕ་མགོན་པོ་མཆོག་ལྡན། མ་རྟ་མགྲིན་སྒྲོལ་མ། སྤོ་བོ་བྱམས་པ། རུས་རྗེས། ཨ་ནེ་དཔལ་མོ་མཚོ། རྒན་ཏན་ཏན་ཚེ་རིང་། བཅས་ཆེད་དང་། ཚེ་དང་ལྡན་པ་བློ་བཟང་བཀྲ་ཤིས་དང་ཡེ་ཤེས་ཆོས་དར། དབྱངས་ལོ་སྐྱབས། ཚེ་རིང་། བློ་བཟང་། ཚེ་རིང་བློ་བཟང་མ་མཁའ་འགྲོ། བུ་མོ་བསྟན་འཛིན་སྒྲོལ་མ། བུ་མོ་བསྟན་འཛིན་མཁའ་འགྲོ་སོགས་ཀྱི་ཆེད་དུ་འདུ་ཚོགས་སུ་གསོལ་ཇ་གཅིག། ད་རེས་འབྲས་བློ་གླིང་དགོན་པའི་ལྷན་ཚོགས་ནས། ཚེ་ལས་འདས་པ་ཝེ་ནིང་པི་སུ་ཀྲའོ་ཝུན་ཅན་རྣམས་དང་། སྐྱབས་རྗེ་བློ་གླིང་མཁན་ཟུར་རྟོགས་ལྡན་རིན་པོ་ཆེ་མཆོག་དང་ཉང་རལ་དགེ་བཤེས་ཚེ་རིང་ཉི་མ་དང་དགེ་བཤེས་རྟ་མགྲིན་ཆོས་འཕེལ། ཚུལ་ཁང་དགེ་བཤེས་བློ་བཟང་སྦྱིན་པ་དང་དགེ་བཤེས་ཡེ་ཤེས་ཕུན་ཚོགས། སྤྲེའུ་དགེ་བཤེས་བསོད་ནམས་རྡོ་རྗེ་དང་དགེ་བཤེས་བཀྲ་ཤིས་ཚེ་རིང་དང་ཕུ་ཁང་དགེ་བཤེས་བསྟན་འཛིན་ལམ་བཟང་། བི་ཤུ་ཀྲུག། ལིང་ཤིན་དང་ཝེ་ལུའུ་ཧན། ཡེ་ལོ་ཆན། ཨི་ཏི་ནན། ཨིར་ཏི་རན་ཧུང་། ལི་ནིང་ཤང་ནང་མི་དང་ཐའེ་ཝན་འབྲས་བློ་གླིང་དགོན་པའི་ལྷན་ཚོགས་ཚོགས་མི། སློབ་མ་འབྲེལ་ཡོད་སྦྱིན་བདག་རྣམས་ཀྱི་ཆེད་དུ་དགེ་འདུན་རེའི་སྐུ་འགྱེད་སྒོར་50་རེ་དང་། མཆོད་སྤྲིན་འབུལ་བཤམས་བྱས་པ། གོང་གསལ་སྦྱིན་པའི་བདག་པོ་རྣམས་ཀྱིས་རེ་འདོད་དེ་དེ་བཞིན་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་ཆེ་སྐྱོང་གནང་ཡོང་བ་ཞུ། ས་གཞི་ལུས་ཀྱི་ཆུ་ཤིང་མེ་ཏོག་སྦྲང་རི་རབ་ལུས། འོ་དེ་འདྲའི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཆོས་བྱང་ཆུབ་ལམ་གྱི་རིམ་པ་དང་འབྱུང་བ་ལྟར་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི་ད་ཟླ་ཉིན་སྔ་མ་ཞུས་ཟིན་པ་ནང་བཞིན་རེད། མཛད་པ་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་། དེ་ནས་ཀླུ་སྒྲུབ་ཀྱིས་བརྩམས་པའི་བསྟན་བཅོས་ལ་སོགས་པ་བཅས་དེ་དག་ཁྱབ་པའི་ནང་གཟིགས་ན་མ་ཕྱིན་པ་གལ་ཡོད་མ་རེད། དུས་ཚོད་ཞེ་དྲག་མེད་པ་ཡིན་ཙང་དེ་ཚོ་མི་དགོས་པ་བྱས། ད་རྩ་བ་ཤེས་རབ་ལ་ཡང་འགྲེལ་པ་རྒྱ་གཞུང་བརྒྱད་ཡོད་པའི་ནང་གི་ད་ཐོག་མ་ཟེར་ནས་མི་འདུག་གཙོ་ཆེ་ཤོས་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་པ་བུདྡྷ་པཱ་ལི་པ་ཏ་དེ་ཡིན་པ་རེད། ཨ་ཀོ་ཏོ་བྷ་ཡ་ག་ལས་འཇིགས་མེད་ཟེར་ཡ་དེ་རང་འགྲེལ་ཡིན་པ་བཞེད་མཁན་རྒྱ་གར་ར་བྱུང་བཞག་རྒྱ་གར་མཁས་པའི་ནང་ལོགས་ལས་ག་ལས་འཇིགས་མེད་རང་འགྲེལ་ཡིན་པ་བཞེད་མཁན་བྱུང་བ་རེད། ད་ག་ནང་བཞིན་བོད་ཀྱི་མཁས་པ་མང་པོས་ག་ལས་འཇིགས་མེད་རང་འགྲེལ་ཡིན་པ་གསུང་མཁན་ཡོད་རེད། ད་ཡིན་དེ་ཡིན་ནའི་རྗེ་རིན་པོ་ཆེ་དེ་རང་འགྲེལ་མ་ཡིན་པའི་རྒྱུ་མཚན་ཞིབ་ཚགས་པོ་བྱས་ནས་གསུངས་ཡོད་རེད། ཡིན་ནའི་ག་ལས་འཇིགས་མེད་དང་བུདྡྷ་པཱ་ལི་ཏ་གཉིས་པོ་དེ་སྔོན་ལ་ག་རེ་བརྩམས་པ་ཡིན་དེ་ད་ལྟ་གསལ་པོ་བྱས་ཤེས་ཐུབ་ཡ་ཁག་པོ་རེད། ད་ཕལ་ཆེར་ག་ལས་འཇིགས་མེད་སྔོན་ལ་བརྩམས་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་པའི་ནང་ལོགས་ལ་ག་ལས་འཇིགས་མེད་ཀྱི་ལུང་འདྲེན་ལ་སོགས་པ་འགྲེལ་གང་ཡོད་མ་རེད། ད་ག་ནང་བཞིན་ག་ལས་འཇིགས་མེད་ཀྱི་ནང་ལོགས་ལ་སངས་རྒྱས་བསྐྱངས་ཀྱི་ལུང་འདྲེན་ལ་སོགས་པ་གང་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་གཉིས་སྔོན་ལ་ག་རེ་བརྩམས་པ་ཡིན་བཤད་ཁག་པོ་རེད་ཅེས་རེད། ད་རྒྱ་གར་གྱི་མཁས་པ་འགའ་ཤས་ཀྱིས་ག་ལས་འཇིགས་མེད་རང་འགྲེལ་ལ་འདོད་པ་ཡིན་ཙང་དེའི་དབང་གིས་གཅིག་བྱས་ན། ག་ལས་འཇིགས་མེད་ཕྲན་བུའི་ངང་ནས་བྱུང་བ་མིན་འགྲོ་བསམ་པ་རེད། ད་ཡིན་ན་ཡང་། རྗེས་ཀྱི་འགྲེལ་པ་དེ་ཚོས་དགག་བཞག་གནང་ཡག་གི་ཡུལ་གཙོ་བོ་རབ་དེ་བུདྡྷ་པཱ་ལི་ཏ་ཆགས་ཀྱི་ཡོད་པས། སངས་རྒྱས་བསྐྱངས་ཀྱི་འགྲེལ་པ་ཆགས་ཀྱི་ཡོད་པ་ཡིན་ཙང་། སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་ད་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་འགྲེལ་པ་ལྟ་བུ་ཅིག་ལ་ཡ་ཆ་བཞག་ན་མི་འགྲིག་པ་མེད་པའི་བཟོ་འདྲ་ཅིག་རེད། ད་དེའི་ཐོག་ནས་ང་ཚོ་འདི་རྩ་བ་ཤེས་རབ་ཀྱི་གཞུང་དོན་འདི་ད་གང་ཐུབ་ཐུབ་ཅིག་གཏོང་ཡག་གི་ཐབས་ཤེས་བྱེད་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད། རྒྱ་གར་གྱི་བསྟན་བཅོས་བརྩམས་པའི་ཚུལ། ལྷག་པར་དུ་ཐོགས་མེད་སྐུ་མཆེད་ཀྱི་རྗེས་ལ་བྱོན་པའི་རྒྱ་གར་མཁས་པ་དེ་ཚོས་བསྟན་བཅོས་ག་འདྲ་ཞིག་བརྩམས་པ་ཡིན་ན་ཡང་། རྣམ་བཤད་རིགས་པ་ནས་གསུངས་པའི་བཤད་ཐབས་ཡན་ལག་ལྔ་གི་ཐབས་ལམ་གཙོ་བོར་བརྟེན་ནས་བཤད་ཐབས་ཡན་ལག་ལྔ་ཚང་བཞིན་པ་ཞིག་བྱས་ནས། བསྟན་བཅོས་རྩོམ་པའི་བཀའ་གང་ཡང་རུང་བའི་དགོངས་འགྲེལ་བརྩམས་པའི་བསྟན་བཅོས་ཅིག་ཡིན་ཕྱིན་ཆད། བསྟན་བཅོས་རྩོམ་པའི་རྣམ་གཞག་ཚུལ་འདི་འདྲ་ཅིག་ཡིན་ཞེས་བྱས་ནས། དེའི་སྒྲིག་ལམ་ཟེར་ནས་མི་འདུག་དེའི་ལམ་སྟོན་གྱི་བསྟན་བཅོས་ཡོད་པ་དེ། ད་ལྟའི་གནས་སྐབས་ལ་ང་ཚོ་ནང་པ་ལ་མ་གཏོགས། ཆོས་ལུགས་དང་ཆོས་བརྒྱུད་གཞན་པ་གང་ལ་ཡང་དེ་འདྲའི་གི་གཞུང་ཡོད་མ་རེད། བྱས་ཙང་དེ་དམིགས་བསལ་གྱི་རྩ་ཆེན་པོ་ཅིག་རེད་བསམ་གྱི་ཡོད། བྱས་ཙང་བཤད་པའི་སྐབས་ལ་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་འཆད་པ་ཡིན་ཙང་། གཞུང་གི་དོན་དེ་ཞེ་པོ་ཅིག་གི་བང་འགྲིག་པོ་དང་ཆ་ཚང་བ་ཅིག་འཆད་ཀྱི་ཡོད་རེད། ད་དེ་བོད་ལ་ཡ་མདོ་དང་བསྟན་བཅོས་ག་འདྲས་ཅིག་གི་འགྲེལ་པ་བརྩམས་པ་ཡིན་ནའི། བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་དེ། གཞུང་ཆེ་བ་ཚང་མ་ལོག་ལ་ས་བཅད་བཀྲམ་ནས་འཆད་ཡ་དེ་བོད་ཀྱི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད། རྒྱ་གར་གྱི་བསྟན་བཅོས་གང་གི་ནང་ལོགས་ལ་ལེའུར་བྱས་པ་དང་བམ་པོར་བསྒྲིགས་པ་དང་རབ་དབྱེ་དབྱེ་བ་ལ་སོགས་པ་དེ་འདྲས་མ་གཏོགས་པའི་གཞུང་ཁོ་རང་ས་བཅད་ཀྱི་རིམ་པའི་ནང་མར་བསྒྲིགས་ནས་བཤད་སྲོལ་དེ་རྒྱ་གར་ལ་དར་མི་འདུག་དེ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ད་བོད་པའི་ས་བཅད་བཀྲམ་སྟངས་དེ། ག་དུས་ནས་བྱུང་བ་ཡིན་ན། དེ་ད་ལྟ་ཉམས་ཞིབ་བྱེད་མཁན་དེ་འདྲ་གང་ཡང་བྱུང་ཡོད་མ་རེད། བོད་སྔ་རབས་པའི་བསྟན་བཅོས་མང་པོ་ཡོད་རེད། ལྷག་པར་དུ་གཞུང་ཆེན་མོ་ལ་འགྲེལ་པ་ལ་སོགས་པ་བཤད་དེ། ད་ཕལ་ཆེར་ཕྱི་ལོ་བརྒྱ་ཕྲག་དགུ་པའི་རྗེས་ལ་ཡོང་བ་མང་ར་ཅིག་རེད། བྱས་ཙང་། དེ་ཚོ་ཚང་མའི་ནང་། བོད་ཀྱི་འགྲེལ་པ་ཚང་མའི་ནང་ལ་ཡང་གཞུང་གི་ཁུག་འབོག་ཡག་གི་ཆེད་དུ་ས་བཅད་བཀྲམ་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བོད་གཞུང་མང་ཆེ་བ་དང་། ལྷག་པར་དུ་ས་ཆེན་གོང་མ་ཚོ་དང་། ཀུན་མཁྱེན། བུ་སྟོན་ལ་སོགས་པ་དང་བུ་ལ་སོགས་པ་དང་། ཨ་ནི་རྗེ་ཡབ་སྲས་ཀྱི་གསུང་དུ་ནང་ལ་ས་བཅད་དེ་ཤ་གལ་ཆེན་པོ་བརྩིས་བྱས། ས་བཅད་དེ་གཞུང་སྤྱི་ཡོངས་ཀྱི་ཁོག་ཡག་པོ་ཅིག་འབུབ་ཐུབ་ཡ་དེ་ས་བཅད་ཀྱི་ཐོག་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་གཞུང་ཆེན་མོ་ལ་སློབ་གཉེར་གནང་པའི་སྐབས་ལ་ཡ། ས་བཅད་དེ་ངེས་པར་དུ་རྩ་ཆེན་པོ་བརྩིས་ནས་སྒྲིག་བྱས། དེ་དང་མཉམ་དུ་ལ་རྩ་བ་བྱས། འགྲེལ་པ་བྱས། ས་བཅད་བྱས། བསྒྲིགས་ནས་གཟིགས་ཐུབ་པ་ཡིན་ན། ཨ་ནི་དེ་གཞུང་གི་གོ་བ་དེ་ཡག་པོ་ཞིག་ཆགས་ཀྱི་རེད། གཞུང་ལུགས་ག་འདྲ་ཕྱིན་པ་ཡིན་ནའི། བསྟན་བཅོས་ཅིག་ཡིན་ཕྱིན་ཆད་ལ་ཡ། ཁོ་རང་གི་སྒྲོམ་གཞི་ཅིག་ཡོད་རེད། སྒྲོམ་གཞི་དེའི་ནང་ལོགས་ལ་ཡ་དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དངོས་པོ་བྱས་དོན་སྟོན་རྒྱུ་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་དེ་བྱས། བརྗོད་བྱ་དེ་རྗོད་བྱེད་སྐབས་བརྒྱད་ཀྱི་ནང་ལ་ཕྱེ། ཨ་ནི་སྐབས་བརྒྱད་ཀྱི་ནང་ལ་དངོས་བྱས་དོན་སྟོན་རྒྱུའི་རིམ་པ་བྱས་ཏེ་བང་བསྒྲིགས་ནས་མར་བྱས། དེའི་ལུས་རྣམ་གཞག་གི་ཚུལ་དུ། བསྟན་བཅོས་ཀྱི་མགོ་དེ་ལ་ཡང་ལུས་རྣམ་གཞག་ཡོད་པ་བྱས། དགོས་པ། འདོད་པ། འདོད་དོན་ཟེར་ཡ་དེ་ལུས་རྣམ་གཞག་དེ་གལ་ཆེན་པོ། འོ་དེ་ནས་ཨ་ནི་ད་བོད་ཀྱི་དེ་འགྲེལ་པ་བརྒྱབ་པའི་སྐབས་ལ་ས་བཅད་ཀྱི་རིམ་པ་ནང་དྲངས་ཡོང་དུས་སྐབས་ལ་ཁོ་ཏག་ཏག་གི་ག་རེ་ཞུ་དགོས་རེད། གཞུང་གི་ཁོག་ཏག་ཏག་འབུབ་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ཡིག་ཆ་ལྟ་བུར་ཆ་མཚོན་པ་ཡིན་ནའི། སྤྱི་དོན་དེ་ཚོ་ནང་ལ་ས་བཅད་ཡོད་རེད། ཡང་མཐའ་དཔྱོད། མཐའ་དཔྱོད་ཀྱི་རིགས་བྱས་དེ། ས་བཅད་མེད་པའི་མང་པོ་ཡོད་རེད། ས་བཅད་ཡོད་པའི་ཡོད་རེད། རྒྱ་གཞུང་གི་ནང་ལ། བསྟན་བཅོས་ཆེན་པོའི་གྲངས་ལ་མ་ཚུད་པ་དེ་ལ་ཡང་། རབ་ཏུ་བྱེད་པ་པྲ་ཀ་རཎ་ཟེར་ཡ་དང་། ཡང་དེ་ནང་བཞིན་གྱི་ཤོ་ལོ་ཀ་ཉུང་ཉུང་བྱས་པ་30་པ་དང་20་པ་ལ་སོགས་པ་དང་། དེ་འདྲས་ཀྱི་རིགས། དེ་ནས་ནི་བན་དྷ་ཟེར་ཡ་དང་རབ་ཏུ་བྱེད་པ་ཟེར་ཡ་དང་། དེ་འདྲས་ཀྱི་རིགས་ལ་ཡ་ད་ཕལ་ཆེར་ས་བཅད་བཀྲམ་ན་བཀྲམ་རིན་ཟེར་ཡ་མ་རེད། ཟུར་བཀོལ་ཟེར་གྱི་འདུག་ག་ང་ཚོ་བོད་ལ་ཡ་ཟུར་བཀོལ་ཟེར་ཡ་ཟེར། དེ་འདྲ་ཡིན་ན་དམིགས་བསལ་གྱི་དོན་གཅིག་གཙོ་བོར་བྱས་ནས་བསྟན་པ་ཅིག་རེད། ད་དེ་མ་ཡིན་པའི་གཞུང་གི་ཁོག་འབུབ་ཡ་ཡོད་པ་ཅིག་ཡིན་པ་ཡིན་ན་ས་བཅད་དེ་དགོས་ཡོད་རེད། ས་བཅད་དེ་གལ་ཆེན་པོ་རེད། བར་ལམ་ང་ཚོ་གདན་ས་ལ་སློབ་གཉེར་བྱས་པའི་ང་ཚོ་བོད་ལ་ཡོད་དུས་ནས་སྐབས་ལ་ཡ་གཞུང་ནག་པོ་འགྲོ་ཤེས་བྱས་ནས་སློབ་གཉེར་གནང་ཡ་དང་། ས་བཅད་དང་རྩ་བ་དེ་ཚོ་སྦྱར་ནས་བྱེད་ཡ་དང་། ཨ་ནི་ས་བཅད་ཐུགས་ལ་ངེས་པ་བྱེད་ཡ་དེ་ཚོ་སྲོལ་རབ་དགའ་རབ་ཉམས་ཚར་ཤག་དགེ་བཤེས་རྒན་པ་དེ་ཚོས་དགུན་ཆོས་ཆེན་མོའི་དམ་བཅའ་ལ་ཡང་རྟགས་གསལ་ལ་བཏང་ག་ཡོང་བའི་སྐབས་ལ་ཡང་བཏང་ས་ཕེབས་པའི་སྐབས་ལ་ཡང་ས་བཅད་འཁྱེར་ཤོག་ཟེར་ལབ་དུས་སྐབས་ལ་དགེ་བཤེས་མང་ཆེ་བ་ས་བཅད་གསུང་ཡག་ཁག་པོ་ཡོད་རེད། བྱས་ཙང་བཟོ་ས་བྱེད་ཀྱི་རེད། ད་ཁོ་རྟགས་གསལ་བཏང་ཡ་མི་འདུག་ས་བཅད་དྲངས་ཤོག་ཟེར་ལབ་བསྡད་ཀྱི་འདུག་གྲངས་ཀ་རྒྱག་ཡ་དེ་ས་བཅད་ད་གྲངས་ཀ་རྒྱག་ཡ་དེ་ཅི་བྱས་ན་དེ་ཙམ་གལ་ཆེན་པོ་མིན་པ་ཡིན་འགྲོ། དེ་ས་བཅད་ཟེར་ཡ་དེ་གཞུང་གི་ཁོག་འབུབ་ནས་གཞུང་གི་དོན་ཡོངས་སུ་རྫོགས་པ་ཅིག་བློ་ལ་ཡ་འཆར་ཡ་རེད། དཔེར་ན་ལམ་རིམ་ལྟ་བུ་ཅིག་སྒོམ་དགོས་བྱུང་པ་ཡིན་ནའི་ལམ་རིམ་གྱི་ས་བཅད་དེ་མེད་པ་ཡིན་ན་ཨ་ནི་ཤར་སྒོམ་བྱེད་བདེ་པོ་མེད་པ་རེད་ཆགས་ཀྱི་རེད་པ། དེ་འདྲ་ཡིན་ཙང་ས་བཅད་དེ་གལ་ཆེན་པོ་རེད། བྱས་ཙང་བུདྡྷ་པཱ་ལི་ཏ་ནང་ལ་ས་བཅད་ཡོད་མ་རེད་དེ། ཟླ་ཉིན་ངས་འདི་ཞུས་པའི་སྐབས་ལ་རྩ་ཤེ་ཊིར་ཆེན་གྱི་ས་བཅད་བྲིས་ཡོད་པ་དེ་ད་རྩ་ཤེ་ཊིར་ཆེན་ནང་ལོགས་ལ་ཡང་ནང་གསེས་ཀྱི་ས་བཅད་ཆུང་ཆུང་དེ་འདྲའི་ཁ་ཤས་རྩ་བ་དང་འབྲེལ་བ་ཞེ་དྲག་མེད་མཁན་དེ་འདྲའི་ཡོད་བསྡད་པ་ཞིག་རེད། བྱས་ཙང་དེ་ནང་ལ་བྲིས་ཡོད་པ་བྱས་ཏེ། གཙོ་སྦྱར་ནས་ཞུས་པ་ཡིན། ད་ད་རེས་ཡང་ད་ག་ནང་བཞིན་བྱས་ནས་ས་བཅད་གང་ཐུབ་ཐུབ་ཅིག་དང་སྦྱར་ནས་ཞུ་ཡ་བྱེད་འདུག་ཟིན། ད་ས་བཅད་དེ་ཁྱེད་རང་ཚོས་རྩ་ཤེ་ཊིག་ཆེན་ཟིན་མཁན་ཡིན་པ་ཡིན་ན། རྩ་ཤེ་ཊིག་ཆེན་ནང་ལ་ས་བཅད་རྒྱས་པ་ཡོད་རེད། ད་དེ་ནང་ལ་ངས་ཚོས་བུདྡྷ་པཱ་ལི་ཏ་བཤད་པའི་སྐབས་སུ་མ་སྦྱར་བ་དེ་འདྲའི་ནང་གསེས་ཀྱི་ས་བཅད་མང་པོ་ལྷག་བསྡད་པ་དེ་འདྲའི་ཡོད་རེད། ཡང་དེ་ལས་ཕྲན་བུ་ད་ས་བཅད་ལ་ཞེ་དྲག་ཞེ་དྲག་ཁྱད་པར་ཟེར་མཁན་མི་འདུག་ཕྲན་བུ་སྟབས་བདེ་བ་བྱས་པ་ཡིན་ན། དགེ་འདུན་གྲུབ། རྩ་ཤེའི་འགྲེལ་པའི་ས་བཅད་དེ་བཞེས་པ་ཡིན་ན་སྟབས་བདེ་པོ་རེད་ཅི་རེད། འོ་ད་འདུག་བྱས། ད་དེ་ལྟ་བུའི་གཞུང་འདི་འཆད་པར་བྱེད་པ་ལ་ཡང་རྩ་བའི་ད་རྩ་བ་ཤེས་རབ་ཀྱི་གཞུང་ཆ་ཚང་གི་ས་བཅད་དེ་རྩ་ཤེ་ཊིག་ཆེན་ནང་ལ་ཡང་གསུངས་པ་ནང་འདུས་པ་རེད། མཚན་གྱི་དོན། གཞུང་གི་དོན། མཇུག་གི་དོན་ཟེར་ནས། མཚན་གྱི་དོན་ཟེར་ཡ་དེ་མགོ་དེ་བྱས། གཞུང་གི་དོན་ཟེར་ཡ་དེ་ནང་ན་རབ་བྱེད་ཡོངས་སུ་རྫོགས་པའི་དོན་དག་དེ་བྱས། ཨ་ནི་མཇུག་གི་དོན་ཟེར་ཡ་དེ་མཇུག་བསྡུ་བ་དེ་བྱས། ད་ད་ལྟ་ང་ཚོ་གཞུང་གི་དོན་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། གཞུང་གི་དོན་དེ་ལ་ཐོག་མ་གསུམ་ལ་ཕྱེ་བ་ན་རེད། གཞུང་གི་དོན་གྱི་རྩ་བའི་ས་བཅད་གསུམ། སྟོན་པ་རྟེན་འབྱུང་མཐའ་བྲལ་དུ་གསུངས་པའི་སྒོ་ནས་བསྟོད་པ། ད་དེ་མཆོད་བརྗོད་སྐོར་དེ་རེད། སྟོན་པ་ལ་རྟེན་འབྱུང་མཐའ་བྲལ་དུ་གསུངས་པའི་སྒོ་ནས་བསྟོད་པ། རྟེན་འབྱུང་མཐའ་བརྒྱད་དང་བྲལ་བར་འགྲེལ་ཚུལ། གཉིས་པ་དེ་བྱས། དེ་ལྟར་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཕྱག་བྱ་བ་དེ་ཐ་མ་དེ་བྱས། གོ་དང་དེ་ལ་ཕྱག་འཚལ་ཟེར་བ་འདུག་བྱས་ནས་གཞུང་གི་དོན་ཡོངས་རྫོགས་པ་དེ་ས་བཅད་གསུམ་ནང་འདུས་པ་རེད། ད་དེ་ས་བཅད་གསུམ་གྱི་རྟེན་འབྱུང་མཐའ་བརྒྱད་དང་བྲལ་བར་འགྲེལ་ཚུལ་ཟེར་ཡ་དེ་ད། མཐའ་བྲལ་དུ་གསུངས་པའི་སྒོ་ནས་བསྟོད་པ་ཟེར་ཡ་དེ་མཆོད་བརྗོད་ཀྱི་ནང་ཕྱིན་ཚར་བ་བྱས། ད་རྟེན་འབྱུང་མཐའ་བརྒྱད་དང་བྲལ་བར་འགྲེལ་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་ཕྱེ་གནང་བ་རེད། རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ། དེ་རྟོགས་མ་རྟོགས་ལས་འཁོར་བར་འཇུག་ལྡོག་བྱེད་ཚུལ། རྟེན་འབྱུང་རང་བཞིན་གྱིས་སྟོང་པ་རྟོགས་པ་ཡིན་ན་འཁོར་བ་ལས་གྲོལ་བ་དང་། མ་རྟོགས་པ་ཡིན་ན་འཁོར་བ་ལས་མི་གྲོལ་བའི་ཚུལ། ས་བཅད་གཉིས་པ། རྟེན་འབྱུང་རྟོགས་ན་ལྟ་བ་ངན་པ་ལས་ལྡོག་ཚུལ། རྟེན་འབྱུང་གི་རྣམ་གཞག་མཐའ་ཡས་པ་ཅིག་རྟེན་འབྱུང་རྣམ་གཞག་ཇི་ལྟ་བ་བཞིན་རྟོགས་པ་ཡིན་ན་ལྟ་བ་ངན་པ་ཐམས་ཅད་ལས་ལྡོག་ཐུབ་ཀྱི་རེད་ཟེར་ནས། འོ་འདུག་ཕྱིན་རྩ་བའི་ས་བཅད་གསུམ་བྱས། ད་རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་ཕྱེ་ནས། བདག་མེད་གཉིས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། ད་བདག་མེད་གཉིས་མདོར་བསྟན་པ་དེ། དེ་ལ་ཡང་གཉིས་བྱས། རྒྱུ་འབྲས་ཀྱི་བྱ་བྱེད། རྒྱུ་འབྲས་ཀྱི་བྱ་བ་བྱེད་ཚུལ་ལ་བརྟགས་ནས། རྒྱུ་འབྲས་ཀྱི་བྱ་བ་བྱེད་ཚུལ་ལ་བརྟགས་ནས་ཆོས་རང་བཞིན་མེད་པ། ཆོས་ལ་རང་བཞིན་གྱིས་ཡོད་པ་དགག་པ། ཆོས་རང་བཞིན་མེད་པ་གཏན་ལ་ཕབ་པ་ཟེར་ན་མི་འདུག་འགྲོ་འོང་གི་བྱ་བྱེད་ལ་ལྟོས་ནས་གང་ཟག་ལ་རང་བཞིན་གྱིས་གྲུབ་པ་དགག་པ། འོ་དེ་ཡི་མདོར་བསྟན་གྱི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ། མདོར་བསྟན་གྱི་ཚུལ་དུ་རབ་བྱེད་དང་པོ་དང་རབ་བྱེད་གཉིས་པ་གཉིས་པོ་དེ་རེད། རབ་བྱེད་དང་པོའི་སྐབས་ལ་རྒྱུ་འབྲས་ཀྱི་བྱ་བ་བྱེད་ཚུལ་ལ་བརྟགས་ནས། ཨ་ནི་ཆོས་ཀྱི་རང་བཞིན་དགག་པ། འོ་ཆོས་ཀྱི་རང་བཞིན་མེད་པ། ཆོས་ལ་རང་བཞིན་མེད་པར་སྒྲུབ་པ། འགྲོ་འོང་གི་བྱ་བྱེད་བརྟགས་པའི་གཞིར་བྱས་ནས། གང་ཟག་རང་བཞིན་མེད་པར་སྒྲུབ་པའམ་གང་ཟག་རང་བཞིན་གྲུབ་པ་དགག་པ། དེ་གི་རབ་བྱེད་གཉིས་གསུངས་པ་རེད། ད་རབ་བྱེད་གསུམ་པ་ནས་བདག་མེད་པ་རྒྱས་པར་བཤད་པ། བདག་མེད་གཉིས་པོ་དེ་རྒྱས་པར་བཤད་པ་ཟེར། ད་ད་གི་རྩ་བའི་ས་བཅད་གསུམ་པ། མདོར་བསྟན་པ་དེ་རྒྱས་པར་བཤད་པ་ཟེར་གཉིས་ཡོད་པ། བྱས་ཙང་ད་རྩ་བའི་ས་བཅད་གསུམ་པ་བདག་མེད་པ་གཉིས་རྒྱས་པར་བཤད་པ། དེ་ལ་ཡང་དེ་ནས་རྩ་བའི་ས་བཅད་ལྔ་བྱས་ནས། བདག་མེད་པ་གཉིས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་ལྔ་བྱས། ལྔ་དེ་ཆོས་དང་གང་ཟག་སོ་སོར་ཕྱེ་སྟེ་བཤད་པ་བྱས། དངོས་པོ་རང་བཞིན་གྱིས་སྟོང་པར་བསྟན་པ་བྱས། བདག་མེད་པའི་དེ་ཁོ་ན་ཉིད་ལ་འཇུག་པའི་ཚུལ་བྱས། དུས་ཀྱི་རང་བཞིན་སྟོང་པར་བསྟན་པ་བྱས། སྲིད་པའི་རྒྱུན་གྱི་རང་བཞིན་སྟོང་པར་བསྟན་པ། འདི་ལྔ་ནི་ཕྱི་ནང་བཞག་བདག་མེད་གཉིས་རྒྱས་པར་བཤད་པ་ལ་ཡང་རྩ་བའི་ས་བཅད་ལྔ། ཆོས་དང་གང་ཟག་སོ་སོར་ཕྱེ་སྟེ་བཤད་པ་ དང་པོ་བྱེད། དངོས་པོ་ཙམ་གྱི་རང་བཞིན་སྟོང་པར་བསྟན་པ་གཉིས་པ་བྱེད། བདག་མེད་པའི་དེ་ཁོ་ན་ཉིད་ལ་འཇུག་པའི་ཚུལ་དེ་གསུམ་པ་བྱེད། དུས་ཀྱི་རང་བཞིན་སྟོང་པར་བསྟན་པ་དེ་བཞི་པ་བྱེད། སྲིད་པའི་རྒྱུན་གྱི་རང་བཞིན་སྟོང་པར་བསྟན་པ་ལྔ་པ་བྱེད། འདི་རྩ་བའི་ས་བཅད་ལྔ་བྱེད། ད་དེའི་དང་པོ། དེའི་དང་པོ། ཆོས་དང་གང་ཟག་སོ་སོར་ཕྱེ་སྟེ་བཤད་པ་ཟེར་ཡ་དེ་ལ་ཆོས་ཀྱི་བདག་མེད་བཤད་པ་དང་གང་ཟག་གི་བདག་མེད་བཤད་པ་གཉིས་བྱེད། ད་དང་པོ་ཆོས་ཀྱི་བདག་མེད་བཤད་པ་ལ་ཡང་ས་བཅད་གཉིས་བྱེད། ཆོས་གསུམ་བདག་མེད་པར་བཤད་པ་དང་དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ་ཟེར་ས་བཅད་གཉིས་བྱེད། ད་དང་པོ་ཆོས་གསུམ་བདག་མེད་པར་བཤད་པ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱེད། སྐྱེ་མཆེད་ལ་ཆོས་ཀྱི་བདག་དགག་པ། ཕུང་པོ་ལ་ཆོས་ཀྱི་བདག་དགག་པ། ཁམས་ལ་ཆོས་ཀྱི་བདག་དགག་པ། ད་ཆོས་ཀྱི་བདག་མེད་བཤད་པ་ལ། ཆོས་གསུམ་བདག་མེད་པར་བཤད་པ་དང་དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པའི་རྩ་བའི་ས་བཅད་གཉིས་བྱས་ནས་དེའི་དང་པོ། ཆོས་གསུམ་བདག་མེད་པར་བཤད་པ་དེ་ལ། སྐྱེ་མཆེད་ལ་ཆོས་བདག་དགག་པ། ཕུང་པོ་ལ་ཆོས་བདག་དགག་པ། ཁམས་ལ་ཆོས་བདག་དགག་པ། དེ་གསུམ་པོ་དེ་རེད། ད་སྐྱེ་མཆེད་ལ་ཆོས་བདག་དགག་པ་ཟེར་ཡ་དེ་རབ་བྱེད་གསུམ་པ། དབང་པོ་བརྟག་པ་ཟེར་ཡ་དེ་ནང་ཕྱིན་ཚར་བ་རེད། ཕུང་པོ་ལ་ཆོས་བདག་དགག་པ་ཟེར་ཡ་དེ་རབ་བྱེད་བཞི་པ། ཕུང་པོ་ལ་ཆོས་བདག་དགག་པ། ཕུང་པོ་བརྟག་པ་ཟེར་ཡ་དེ་ནང་ཕྱིན་པ་རེད། ད་ད་ལྟ་ང་ཚོ་འགོ་བཙུགས་ཡ་དེ། ཁམས་བརྟག་པ། ཁམས་ལ་ཆོས་བདག་དགག་པ་ཟེར་ཡ་དེ་རེད། ད་ཁམས་བརྟག་པ་དེ། རབ་བྱེད་ལྔ་པའི་མཚན་ཡང་ད་ག་རང་རེད། རབ་བྱེད་ལྔ་པའི་མཚན་དང་རབ་བྱེད་ལྔ་པའི་བརྗོད་བྱ་ད་གཅིག་པ་རེད་ཅི་རེད། ད་རྩ་བའི་ས་བཅད་དབང་དུ་བྱས་ན་འདུག་སེ་བྱས། ད་ད་ལྟ་འདི་ལ་ཡང་། ཁམས་བརྟག་པ་ཟེར་ཡ་དེ། སྐྱེ་མཆེད་ལ་གར་སོགས། ཁམས་ལ་ཆོས་བདག་དགག་པ་ཟེར་དེ་རེད། སྐྱེ་མཆེད་ལ་ཆོས་བདག་དགག་པ་ཕྱིན་ཟིན་པ་བྱས། ཕུང་པོ་ལ་ཆོས་བདག་དགག་པ་ཕྱིན་ཟིན་པ་བྱས་རབ་བྱེད་གསུམ་པ་བཞི་པའི་ནང་། ད་རབ་བྱེད་ལྔ་པ་དེ་ཁམས་ལ་ཆོས་བདག་དགག་པ་ཟེར་དེའི་སྐབས་དེ་རེད། ད་ཁམས་ལ་ཆོས་བདག་དགག་པ་དེ་ལས། ཁམས་དྲུག་རང་བཞིན་གྱིས་གྲུབ་པ་དགག་པ་བྱས། ཁམས་དྲུག་རང་བཞིན་གྱིས་གྲུབ་པ་དགག་པའི་རྗེས་ལ་ཡང་ཡོད་མེད་ཀྱི་མཐར་ལྟ་བ་སྨྲས་པ། ཡོད་དང་མེད་པའི་མཐར་ལྟ་བ་ལ་ཡང་ཨ་ནི་སྨྲས་པ་བྱས། འདུག་ཟེར་ནས་རྩ་བའི་ས་བཅད་རེ་གཉིས་མ་གཏོགས་འདི་ད་བསྡུས་བསྡུས་རེ་བྱས་ཤག་ད་ཁམས་རང་བཞིན་གྱིས་གྲུབ་པ་དགག་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ། རིགས་པ་དེས་ཁམས་ལྷག་མ་ལ་ཡང་སྦྱར་བའོ། ད་དང་པོ་ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ་དེ་ལ་ཡང་ནམ་མཁའི་ཁམས་ལ་མཚན་མཚོན་དགག་གསུམ་བྱས། ནམ་མཁའི་ཁམས་ལ་མཚན་མཚོན་དགག་དངོས་པོ་དང་དངོས་མེད་དུ་གྲུབ་པ་དགག་བཀག་པ་རྣམས་ཀྱི་མཇུག་བསྡུ་བའོ། ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ་བཤད་པའི་སྐབས་ལ་ཡང་། མཚན་ཉིད་དང་མཚོན་བྱའི་རྣམ་དབྱེ་བརྟགས་པའི་ཐོག་ནས་ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ་བྱས། ད་ག་ནང་བཞིན་དངོས་པོ་དང་དངོས་མེད་དུ་གྲུབ་པའི་ཚུལ་ལ་བརྟགས་ནས་ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ་བྱས་ནས་བཀག་པའི་མཇུག་བསྡུ་བ་བྱས། ད་དེའི་རྗེས་ལ་ཁམས་གཞན་པ་དེ་བཤད་ལ་ཡང་། ནམ་མཁའ་ལ་ཇི་ལྟར་དགག་པ་ནང་བཞིན་ཚིག་དེ་ཕར་མཚམས་སྦྱར་ཡ་བྱས་པ་འདུག་ཟིན་པ་རེད། ད་འདི་ཕྱག་དཔེ་པར་མ་དེའི་ནང་ལོགས་ལ་ཤོག་གྲངས་93། ཤོག་གྲངས་93ནས་རབ་བྱེད་ལྔ་པ་དེ་འགོ་ཚུགས་ཀྱི་འདུག་བྱས་ཙང་ད་དེ་ནས་མར་འགོ་ཚུགས་སྡོད་ཡ་ཡིན། ཕུང་པོ་བརྟག་པ་ཞེས་བྱ་བ་དེ་རབ་བྱེད་པ་བཞི་པའོ། དེ་ཡན་ཆད་ཀྱི་རབ་བྱེད་བཞི་པ་རྫོགས་པ་བྱས། དེ་རབ་བྱེད་ཀྱི་མཚན་དུ་བྱས་པ་རྫོགས་པ་བྱས། ད་འདིར་སྨྲས་པ། ད་འདི་རབ་བྱེད་ལྔ་པའི་འགྲེལ་པ་དེ་འགོ་བཙུགས་པ་ཡིན་ཙང་། འདི་ལ་སོགས་པ་ཁམས་དྲུག་པོ་དང་ཁམས་དྲུག་པོ་དག་ཀྱང་བསྟན། དེ་དག་སོ་སོའི་མཚན་ཉིད་ཀྱང་བསྟན་ཏོ། དེ་ལ་ནམ་མཁའི་མཚན་ཉིད་ནི་མི་རིགས་པའོ་ཞེས་བསྟན་ཏེ། དངོས་པོ་མེད་ན་ནི་མཚན་ཉིད་བསྟན་པ་མི་རིགས་པས། དེ་ལྟ་བས་ན་མཚན་ཉིད་ཡོད་པའི་ཕྱིར་ནམ་མཁའ་ཡོད་དོ། ཇི་ལྟར་ནམ་མཁའ་ཡོད་པ་དེ་བཞིན་དུ་ཁམས་ལྷག་མ་རྣམས་ཀྱང་རང་གི་མཚན་ཉིད་ཡོད་པའི་ཕྱིར་ཡོད་དོ། བཤད་པ། ནམ་མཁའི་མཚན་ཉིད་ནི་མི་འཐད་དེ། ཅིའི་ཕྱིར་ཞེ་ན་འདི་ལྟར། ད་དེ་སྔ་འགྲེལ་དེ་རེད། འདི་ལ་སོགས་པ་ཟེར་སྐབས་འདི་འདི་འདྲ་འཇོག་ས་དེ་ ལ་བཞག་དགོས་ཀྱི་བས་སུ་ར་ཅི་རེད། མདོའི་ལུང་དྲངས་ནས་ད་འདི་ཕྱོགས་སྔ་གི་ཕྱོགས་སྔ་རང་སྡེ་དང་གཞན་སྡེ་ག་འདྲས་ཕྱིན་པ་ཡིན་ནའི། མདོ་གི་ལུང་དྲངས་ནས་མདོའི་ནང་ལོགས་ལ་ཡ། ས་ལ་སོགས་པའི་ཁམས་དྲུག་པོ་དེ་ཡོད་རེད་ཟེར་ནས་གསུངས་བཞག་ཡོད་པ་ཙམ་དུ་མ་ཟད་པའི་ས་ལ་སོགས་པའི་ཁམས་དྲུག་གི་མཚན་ཉིད་ཡང་གསུངས་བཞག་མཚན་ཉིད་ག་རེ་གསུངས་འདུག་ཟེར་ན། ནམ་མཁའི་མཚན་ཉིད་ནི་མི་སྒྲིབ་པའོ། ཐོགས་རེག་དང་བྲལ་བའི་ཆ་ཙམ་དེ་ནམ་མཁའི་མཚན་ཉིད་ཡིན་པ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་ཕྱོགས་སྔ་གི་འདོད་པ་དེ། ཕྱོགས་སྔའི་འདོད་པ་དེ་བཀོད་དགོས་པ་རེད། འདི་ས་ལ་སོགས་པ་ཁམས་དྲུག་པོ་ཡི་དག་ཀྱང་བསྟན། དེ་དག་སོ་སོའི་མཚན་ཉིད་ཀྱང་བསྟན་ཏོ། གང་དུ་བསྟན་པ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་མདོ་ལས་བསྟན་པ་རེད། ད་མདོ་ག་རེ་གི་ལུང་དྲངས་ཡོད་པ་དེ། འགྲེལ་པ་གང་གི་ནང་ལས་གསལ་པོ་མི་འདུག་དེ་ད་མདོ་ནང་ལ་ཕལ་ཆེར་དེ་འདྲའི་མང་པོ་ཡོད་རེད་བསམ་གྱི་འདུག་རྩ་ཤེ་ཊཱིཀ་ཆེན་ནང་དྲངས་པ་དེ་ལ་རྒྱལ་པོ་ལ་བསྟན་པའི་མདོ་གཅིག་རེད་ཤག་ཅེས་རྒྱལ་པོ་ཆེན་པོ་གསུང་ཡ་ཅིག་ཡོད་རེད། དངོས་པོ་མེད་ན་ནི་མཚན་ཉིད་བསྟན་པར་མི་རིགས་པས། ད་འདི་ཕྱོགས་སྔའི་བསམ་པའི་ནང་ལ། དངོས་པོ་བྱེ་བྲག་གང་ཡང་རུང་བ་ཅིག་གིས་རང་ཉིད་མཚོན་པར་བྱེད་པའི་ཐུན་མོང་མ་ཡིན་པའི་མཚན་ཉིད་ཅིག་ཡོད་པ་ཡིན་ན། མཚན་ཉིད་དེས་མཚོན་པའི་མཚན་གཞིའམ་མཚོན་བྱ་དང་། དེ་མཚོན་བྱེད་ཀྱི་མཚན་ཉིད་གཉིས་ཆ་ལོ། རང་གི་ངོས་ནའམ་རང་གི་མཚན་ཉིད་ཅིག་ཡོད་དགོས་རེད་བསམ་གྱི་རེད། རང་གི་མཚན་ཉིད་ཅིག་ངོས་ནས་མེད་ན། རང་མཚན་དུ་གྲུབ་པ་མེད་ན། ཨ་ནི་དེ་རང་གི་མཚན་ཉིད་ཟེར་ཡ་དེ་ཡོང་གི་མི་འདུག་བསམ་གྱི་རེད། ད་སྐབས་འདི་དང་སྐབས་གཞན་པ་ཚང་མ་ནང་ལ། ཞེན་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ལྡོག་བཅས་དང་གདགས་གཞི་གཉིས་ཀྱི་གྲུབ་ཚུལ་དེ་ལ་ཡ། ལྡོག་བཅས་ལ་དབང་ཆ་ཆ་ཚང་མེད་པ་བྱས་ནས། གདགས་གཞིའི་ངོས་ནས་གྲུབ་དགོས་ཡ་གཅིག་ད་ག་དུས་ཡིན་ནའི་ཕྱོགས་སྔའི་འདོད་པ་དེ་ད་དེ་ཚད་མཐོ་དམན་དང་རྒྱ་ཆེ་ཆུང་གི་ཁྱད་པར་ཙམ་མ་གཏོགས་པས། གང་ལྟར་དབུ་མ་རང་རྒྱུད་པ་ལྟ་བུ་ཡིན་ན་བདེན་པར་གྲུབ་པ་མེད་ཟེར་གྱི་ཡོད་རེད་དེ། བདེན་པར་གྲུབ་པ་བཀག་པའི་ཤུལ་ལ་ཡང་ད་དུང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་ཟེར་ཡ་དེ་ག་རེ་རེད་ཟེར་ན། གདགས་གཞི་དབང་བཙན་པའམ། གདགས་གཞིའི་ངོས་ནས་སམ། གདགས་གཞིའི་སྟེང་དུ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། སྦྲུལ་གྱི་ཕུང་པོ་དང་ཐག་ཁྲ་གཉིས་ལ་ཡ། གདགས་གཞི་ཚད་དང་ལྡན་མི་ལྡན་གྱི་ཁྱད་པར་ཡོད་པ་ནང་བཞིན། དངོས་པོ་ག་འདྲ་ག་འདྲ་ཡིན་པ་ཡིན་ནའི། རང་རང་གི་ཐུན་མོང་མ་ཡིན་པའི་དོན་མཚོན་པར་བྱེད་པའི་མཚན་ཉིད་ཅིག་གི་ངོས་ནས་གྲུབ་དགོས་ཀྱི་འདུག་བསམ་དེ་དྲན་དགོས་པ་རེད། དེ་དྲན་པ་ཙམ་དུ་མ་ཟད་པའི་དེ་འདྲའི་ཡོད་པ་དེ་མདོ་ནས་གསུངས་པ་དེ་ལུང་ཡང་དྲང་དགོས་པ་རེད། ལུང་དང་རིགས་པ་གཉིས་ཆར་གྱིས་སྒྲུབ་དགོས་པ་རེད། དངོས་པོ་མེད་ན་ནི་མཚན་ཉིད་བསྟན་པར་མི་རིགས་པས། སྐབས་འདིའི་དངོས་པོ་ཞེས་པ་དེ་མཚོན་བྱ་ལ་གོ་དགོས་པ་རེད། མཚོན་བྱའམ་མཚན་གཞི། ང་ཚོ་བོད་སྐད་ལ་ཡང་མཚན་གཞི་དང་མཚོན་བྱ་གཉིས་པོ་དེ་ཐ་དད་རེད། ཐ་དད་རེད་བྱས་མ་བྱུང་ད་ག་སོ་རེད། ཁྱད་པར་ཡོད་རེད། ཕལ་ཆེར་མཚན་གཞི་དང་མཚོན་བྱ་འགལ་བ་ར་མང་ཆེ་བ་ད་བསྡུར་ལྟ་ངན་ཅིག་ལབ་པ་ཡིན་ན། མཚན་གཞི་དང་མཚོན་བྱ་གཉིས་དེ་གཉིས་ཆ་ཡིན་མཁན་ཕལ་ཆེར་བཞག་ཁག་པོ་ཡིན་གྱི་རེད་བསམ་འདུག་ཡིན་ནའི་སྐབས་འདི་ལ་ཡ་མཚན་གཞི་དང་མཚོན་བྱ་གཅིག་པ་གཅིག་པ་བྱས་འགྲོ་བ་རེད། གང་ཡིན་ཟེར་ན། རྗེ་རིན་པོ་ཆེ་དེ་ཡིས་ལེགས་སྦྱར་གྱི་སྐད་ཀྱི་ཐ་སྙད་དེ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་དེ་མཚན་གཞི་དང་མཚོན་བྱ་གཉིས་པོ་དེ་སྐབས་འདི་ལ་གཅིག་པ་བྱས་འགྲོ་གི་རེད་གསུངས་འདུག་ཟེར། དངོས་པོ་མེད་ན་ནི་ཞེས་པ། སྐབས་འདིའི་དངོས་པོ་ཞེས་པ་དེ་རྟག་དངོས་གཉིས་ཀྱི་ནང་ནས་དངོས་པོ་དེ་མིན་པ་བྱས། ཆོས་ཅན་དེ་རེད། ས་ལ་སོགས་པའི་དངོས་པོ་མེད་ན་ནི་མཚན་ཉིད་བསྟན་པར་མི་རིགས་པས། ས་གཞི་ནི་ས་ཡི་མཚན་ཉིད་ལ་སོགས་པ་བསྟན་པར་མི་རིགས་པས། དེ་ལྟ་བས་ན་མཚན་ཉིད་ཡོད་པའི་ཕྱིར་ནམ་མཁའ་ཡོད་དོ། ནམ་མཁའི་མཚན་ཉིད་ནི་མི་སྒྲིབ་པའོ། གོང་དུ་ཕྱིན་ཚར་སོང་། མི་སྒྲིབ་པ་དེ་ནམ་མཁའི་མཚན་ཉིད་གསུངས་པ་ཡིན་ཙང་། མི་སྒྲིབ་པ་ཡོད་པའི་རྒྱུ་མཚན་གྱིས་ནམ་མཁའ་ཡོད་དོ། འདི་ཡོད་ཟེར་ཡ་དེ། རང་ངོས་ནས་ཡོད་པའི་སྐད་ཆ་རེད། རང་བཞིན་གྱིས་ཡོད་པའི་སྐད་ཆ་རེད། དོན་དམ་དུ་ཡོད་པའི་སྐད་ཆ་རེད། བདེན་པར་ཡོད་པའི་སྐད་ཆ་གང་ག་མཉམ་དུ་རེད། མ་གཏོགས་གཅིག་གིས་ཐ་སྙད་དུ་ཡོད་པ་ཙམ་སྐད་ཆ་འདི་བཤད་དགོས་པ་མ་རེད། ཇི་ལྟར་ནམ་མཁའ་ཡོད་པ་དེ་བཞིན་དུ་ཁམས་ལྷག་མ་རྣམས་ཀྱང་རང་གི་མཚན་གྱིས་ཡོད་པའི་ཕྱིར་ཡོད་དོ། བཤད་པ། ད་བཤད་པ་ཟེར་དེ་ལན་རེད། ནམ་མཁའི་མཚན་ཉིད་ནི་མི་འཐད་དོ། དེ་ཅིའི་ཕྱིར་ཞེ་ན་འདི་ལྟར། ད་ཀླུ་སྒྲུབ་ཀྱིས་ནམ་མཁའི་མཚན་ཉིད་དགག་པའི་སྐབས་ལ་ཡ། ནམ་མཁའི་མཚན་ཉིད་སྔ་རོལ་ན་ནམ་མཁའ་ཅུང་ཟད་ཡོད་མ་ཡིན། ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཞེས་བྱ་བ། ཅུང་ཟད་ཅིག་ཡོད་ན་ནི། དེ་ལ་ནམ་མཁའ་འདིའི་མཚན་ཉིད་འདི་ཡིན་ནོ་ཞེས་མཚན་ཉིད་བསྟན་པ་ཡང་རིགས་པ་ཞིག་ན། ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་མེད་དོ། ནམ་མཁའ་མེད་ན་ནམ་མཁའི་མཚན་ཉིད་ཅེས་བྱ་བ་འདི་ཇི་ལྟར་འཐད་པར་འགྱུར། ཅི་སྟེ་ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཡོད་དོ་ཞེས་དེ་ལྟར་རྟོག་ན་འདི་ལྟ་སྟེ། ད་དང་པོ་རིགས་པ་དང་པོ་དེ། ནམ་མཁའི་མཚན་ཉིད་སྔ་རོལ་ན་ནམ་མཁའ་ཅུང་ཟད་ཡོད་མ་ཡིན། འདི་ག་འདྲས་བྱས་ནས་རིགས་པ་ག་འདྲས་བྱས་ནས་དགག་དགོས་རེད། ཐ་སྙད་དུ་ཡོད་པ་ཙམ་ལ་མཚན་ཉིད་དང་མཚོན་བྱ་དེ་བྱས་ཏེ། སྔོན་ལ་ག་རེ་གྲུབ་པ་རེད། རྗེས་ལ་ག་རེ་གྲུབ་པ་རེད། དེ་བརྟག་དཔྱད་བྱེད་དགོས་ཡོད་མ་རེད། དེ་བརྟག་དཔྱད་བྱས་ནས་འགྲིག་གི་ཡོད་མ་རེད། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། འདི་དཔྱད་ཚུལ་དེ་བཏགས་དོན་བཙལ་བའི་སྒོ་ནས་དཔྱད་ཚུལ་དེ་རེད། མཚན་ཉིད་དང་མཚོན་བྱ་གཉིས་ཆ་ལོ། རང་གི་མཚན་ཉིད་བརྗོད་པའམ་རང་ངོས་ནས་གྲུབ་པ་ཡིན་ན། ཨ་ནི་འདི་བརྟག་པའི་སྐབས་ལ་རྙེད་ཐུབ་པ་ཅིག་དགོས་རེད། ཁོ་རང་ངོས་ནས་གྲུབ་པ་ཡིན་ཙང་། གདགས་གཞིའི་སྟེང་ནས་གྲུབ་པ་ཡིན་ཙང་། རང་གི་མཚན་ཉིད་གྲུབ་པ་ཡིན་ཙང་། དེ་བཙལ་བའི་སྐབས་ལ་ཡ། བཏགས་པའི་དོན་དེ་བཙལ་བའི་སྐབས་ལ་ཡ་རྙེད་པ་ཅིག་དགོས་རེད། བཏགས་པའི་དོན་དེ་བཙལ་བའི་སྐབས་ལ་མ་རྙེད་པ་ཡིན་ན། རང་ངོས་ནས་ཡོད་པ་དང་རང་གི་མཚན་ཉིད་ཀྱིས་ཡོད་པའི་དམ་བཅའ་དེ་འགལ་འགྲོ་བ་རེད། ཡིན་ནའང་ཐ་སྙད་དུ་ཡོད་པའི་དམ་བཅའ་དེ་མི་འགལ་བ་རེད། ཐ་སྙད་དུ་ཡོད་པའི་དམ་བཅའ་ལ་ཡང་དཔྱད་པ་དེ་མི་འཇུག་པ་རེད། གལ་སྲིད་དེ་གསལ་པོ་བྱས་མ་ཕྱིན་པ་ཡིན་ན། རིགས་པའི་ཕུལ་མཚམས་དེ་ཡག་པོ་བྱས་ནས་ངེས་ཐུབ་མ་རེད། ནམ་མཁའ་དང་ནམ་མཁའི་མཚན་ཉིད་གཉིས་པོ་དེ། གཉིས་ཆ་ལོ་རང་གི་ངོ་བོས་གྲུབ་པའི་སྡོད་ལུགས་ནས་གྲུབ་པ་ཅིག་ཡིན་པ་ཡིན་ན། ཨ་ནི། ནམ་མཁའ་སྔོན་ལ་གྲུབ་པ་རེད་པས། ནམ་མཁའི་མཚན་ཉིད་སྔོན་ལ་གྲུབ་པ་རེད་པས། དེ་དཔྱད་པ་བྱེད་དགོས་པ་རེད། མཚན་ཉིད་དང་མཚན་གཞི་གཉིས་པོ་དེ། མཚན་ཉིད་དང་མཚོན་བྱ་གཉིས་པོ་དེ་ལབ་པ་ཅིག་མཚན་ཉིད་དང་མཚོན་བྱ་གཉིས་པོ་དེ། ང་ཚོ་བསྡུས་གྲྭ་ལྟ་དུས་ག་ལབ་དགོས་པས། མཚན་མཚོན་ཁྱབ་པ་སྒོ་འབྱེད་ཟེར། ཡོད་ན་ཡོད་མཉམ་མེད་ན་མེད་མཉམ། མཚན་ཉིད་ཡོད་ན་མཚོན་བྱ་དེ་ཡོད་པས་ཁྱབ། མཚོན་བྱ་དེ་ཡོད་ན་མཚན་ཉིད་ཡོད་པས་ཁྱབ། འདུག་སེ་འདུག་སེ་བྱེད་དུས་སྐབས་ལ་ཡ། ནམ་མཁའི་མཚན་ཉིད་མ་གྲུབ་པའི་སྔ་རོལ་ན་ནམ་མཁའ་ཡོད་རེད་ཡོད་མ་རེད། དེ་དཔྱད་པ་གནང་དགོས་རེད། ནམ་མཁའི་མཚན་ཉིད་མ་གྲུབ་པའི་སྔ་རོལ་ན་ནམ་མཁའ་ཡོད་མ་རེད། དེ་ཕྱོགས་སྔ་གིས་ནམ་མཁའ་ཡོད་པ་ཁས་ལེན་གྱི་མ་རེད་པ། ཁས་ལེན་ཐུབ་ཀྱི་མ་རེད་པ། ནམ་མཁའ་ཡོད་ལ་ནམ་མཁའི་མཚན་ཉིད་མེད་པའི་དུས་གཅིག་ཡོད་པ་ཡིན་ན། མཚན་མཚོན་ཁྱབ་པ་སྒོ་འབྱེད་ཀྱི་རྣམ་གཞག་དེ་ཉམས་འགྲོ་གི་རེད་པ། དེ་གསུངས་པ་རེད། གལ་ཏེ་ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཞེས་བྱ་བ་ཅུང་ཟད་ཅིག་ཡོད་ན་ནི། དེ་ལ་ནམ་མཁའ་འདིའི་མཚན་ཉིད་འདི་ཡིན་ནོ་ཞེས་མཚན་ཉིད་བསྟན་པ་ཡང་རིགས་པ་ཞིག་ན། ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་མེད་དོ། ནམ་མཁའ་མེད་ན་ནམ་མཁའི་མཚན་ཉིད་ཅེས་བྱ་བ་ཇི་ལྟར་འཐད་པར་འགྱུར། ཅེས་ད་རིགས་པའི་འགྲོས་གཅིག་དེ་བྱས། ནམ་མཁའི་མཚན་ཉིད་མ་བཞག་པའི་གོང་དུ་ནམ་མཁའ་ཡོད་པ་ཡིན་ན་ནི། ཨ་ནི་དེ་མཚན་ཉིད་བཞག་ཡ་ལ་དོན་ཡོད་པ་ཅིག་ཆགས་ཀྱི་རེད། ནམ་མཁའི་མཚན་ཉིད་མ་བཞག་པའི་གོང་དུ་ནམ་མཁའ་མེད་པ་ཡིན་ན་ནི། ནམ་མཁའི་མཚན་ཉིད་བཞག་པ་དེ་དོན་ཡོད་པ་མ་རེད། ད་དེའི་རིགས་པ་དེའི་ལན་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ནམ་མཁའ་མེད་ན་ནམ་མཁའི་མཚན་ཉིད་ཀྱང་ཇི་ལྟར་འཐད་པར་འགྱུར་ཟེར་དེ་བྱས། ད་ དེའི་ལན་ལ་ཡ་ཅི་སྟེ་ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཡོད་དོ་ཞེས་དེ་ལྟར་རྟོག་ན། དེ་ལྟར་རྟོག་ན་ཟེར་ཡ་དེ། དེ་འདྲས་བསམ་གྱི་ཡོད་ན་དེ་འདྲས་ལབ་ཀྱི་ཡོད་ན་ཟེར་བ་རེད། ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཡོད་དོ་ཞེས་ལན་བརྒྱབ་པ་ཡིན་ན། གལ་ཏེ་མཚན་ལས་སྔར་བྱུང་ན་མཚན་ཉིད་མེད་པར་ཐལ་བར་འགྱུར། ད་དེ་སྟབས་བདེ་པོ་འདུག་ག། མཚན་ཉིད་ཀྱི་སྔོན་ལ་ནམ་མཁའ་ཡོད་ཟེར་ལབ་པ་ཡིན་ན། དེ་འདྲ་བའི་ནམ་མཁའ་དེ་མཚན་ཉིད་མེད་པ་ཆགས་ཀྱི་རེད། མཚན་ཉིད་མེད་པའི་ནམ་མཁའ་ཅིག་ག་འདྲས་གསུང་གི་རེད། ཁོ་གཉིས་མཚན་གཞི་ཁྱབ་པ་ཀུན་བྱེད་ཀྱི་རྣམ་པ་དེ་ཡང་ཉམས་འགྲོ་གི་འདུག། འདིར་སྨྲས་པ། མཚན་ཉིད་མེད་པ་ཡོད་དོ་ཞེས་བཤད་པ། མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་གང་ན་ཡོད་མ་ཡིན། ཕ་རོལ་པོའི་འདོད་པ་ལྟར་གྱི་མཚན་ཉིད་མེད་པའི་མཚན་གཞིའམ་མཚོན་བྱ་གཅིག་ཡོད་རེད་པས་ཟེར་ན། འགའ་ཡང་གང་ན་ཡོད་མ་ཡིན། འགའ་ཡང་གང་ན་ཡོད་མ་ཡིན་ཟེར་ཡ་དེ་ཚིག་དེ་ལ་གང་ནའམ་ཡོད་མ་ཡིན་ཟེར་ཡ་གི་འང་སྒྲ་བྱས་པ་བྱས་ཡོད་རེད། ད་དེ་བྱས་པ་ཟེར་མི་འདུག། དེ་ལྟར་མ་ལྟར་དབྱེ་བ་ཁེལ་མི་འདུག། ཡང་ཞེས་བྱ་བ་སྒྲ་དེ་ཉིད་ཅེས་བྱ་བའི་སྒྲ་ནི་ཉིད་ཅེས་བྱ་བའི་དོན་ཏེ། མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་ཡོད་པ་མ་ཡིན་པ་ཉིད་དེ། འགའ་ཡང་ཡང་ཞེས་པ་དེ་མཐའ་ཆོད་པ། འདི་སྐབས་འདིའི་ཡང་སྒྲ་དེ་བསྡུས་པའི་དོན་གྱི་ཡང་སྒྲ་དེ་མ་རེད། འདི་ཡང་ཟེར་ཡ་དེ། གང་ཡང་ཟེར་ཡ་དེ་མཐའ་ཆོད་པའམ། གཞན་དོན་རྣམ་པར་བཅད་པའམ་དེ་འདྲའི་ཆགས་ཡོད་རེད། གཞན་དོན་རྣམ་པར་བཅད་པའི་ཚིག་ཅིག། མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡོད་པ་མ་ཡིན་ཏེ། གཞུང་ལུགས་དུ། གཞུང་ལུགས་གང་དུའང་མ་བསྟན་ཏོ། གཞུང་ལུགས་གང་དུ་ཡང་མཚན་ཉིད་མེད་པའི་དངོས་པོ་ཅིག་ཡོད་པ་དེ་བསྟན་གྱི་ཡོད་མ་རེད་གསུངས་པ་རེད། འོ་ན་ད་མཚན་ཉིད་མེད་པའི་དངོས་མེད་ན་མཚན་ཉིད་གང་དུ་འཇུག་པར་འགྱུར། ད་ཕ་རོལ་པོས་ལན་རྒྱག་དགོས་རེད། མཚན་ཉིད་དང་མཚོན་བྱ་ཟེར་ཡ་དེ། མཚོན་བྱ་སྔོན་ལ་གྲུབ་དགོས་རེད། མཚོན་བྱ་སྔོན་ལ་མ་གྲུབ་པ་ཡིན་ན། མཚན་ཉིད་བཞག་པའི་སྐབས་ལ་ཡ། མཚན་ཉིད་དེ་འཇུག་པའི་ཡུལ་མེད་པ་ཆགས་འགྲོ་གི་རེད། ད་འདི་ཐུགས་ལ་འཆར་བདེ་པོ་འདུག་མི་འདུག། གང་ལྟར། ང་རང་ཚོས་ནམ་རྒྱུན་མིང་རྐྱང་བཏགས་ཡོད་ཙམ་གྱི་རྣམ་གཞག་བཤད་པའི་སྐབས་ལ་ཡ། འདིའི་དཔྱད་པ་དེ་ནམ་ཡང་འཇུག་གི་ཡོད་མ་རེད་པ། དེ་ཡིན་ཙང་ད་ལྟ་འདིའི་དཔྱད་པ་དེ་ཆ་ཚང་ལ་ཕ་རོལ་པོས་རང་ངོས་ནས་གྲུབ་པ་དང་རང་མཚན་གྱིས་གྲུབ་པ་ཁས་ལེན་པ་གཞིར་བཞག་གི་ཐོག་ནས་དཔྱད་པ་དེ་འགྲོ་གི་རེད། ད་དེ་ལན་དེ་ད་ག་རང་རེད། མཚན་ཉིད་མེད་པའི་དངོས་མེད་ན་མཚན་ཉིད་གང་དུ་འཇུག་པར་འགྱུར། མཚན་ཉིད་མེད་པའི་མཚོན་བྱ་ཅིག་མཚན་ཉིད་སྔོན་ལ་མ་གྲུབ་པ་ཡིན་ན། ད་ད་གི་དང་པོ་དེ་ནམ་མཁའི་མཚན་ཉིད་སྔ་རོལ་ན་ནམ་མཁའ་ཅུང་ཟད་ཡོད་མ་ཡིན་ཟེར་ཡ་གི་རིགས་པ་དེའི་ལན་ལ་ཡ། ནམ་མཁའི་མཚན་ཉིད་མེད་པའི་སྔ་རོལ་ན་ནམ་མཁའ་ཡོད་དགོས་ཀྱི་རེད། གལ་སྲིད་མེད་པ་ཡིན་ན་ནམ་མཁའི་མཚན་ཉིད་འཇུག་པའི་ཡུལ། ད་འདི་འགྲོ་འོང་བརྟག་པ་དང་། བྱ་བྱེད་བརྟག་པའི་སྐབས་ལ་ལན་གྲངས་མང་པོ་དཔྱད་པ་བྱས་ཚར་བའི་རིགས་པ་ཅིག་འདི་མར་སྦྱར་ཡ་རེད། གང་དུ་འཇུག་པའི་ཡུལ་དེ་སྔོན་ལ་གྲུབ། དེ་ལ་འཇུག་པའི་བྱ་བ་དེ་ཨ་ནི་དེའི་རྗེས་ལ་གོ་རིམ་གྱིས་མེད་པ་ཡིན་ན། ཨ་ནི་རྙེད་ཡ་ཡོད་མ་རེད། གོ་རིམ་དེ་བཙལ་ཡོང་དུས་སྐབས་ལ་མ་རྙེད་པ་ཆགས་འགྲོ། ད་རྙེད་དགོས་ཡོད་ན་གོ་རིམ་གྱིས་ཡོད་དགོས་རེད། དེ་བསྟན་པར་རིགས་སོ། འདི་ལྟར། མཚན་ཉིད་གང་དུ་འཇུག་པར་འགྱུར། མཚན་ཉིད་མེད་ལ་མཚན་ཉིད་ནི་མི་འཇུག། མཚན་ཉིད་མེད་པའི་དངོས་པོ་ལ་མཚན་ཉིད་འཇུག་གི་མ་རེད། འདི་ལྟར་གང་གི་ཕྱིར་མཚན་ཉིད་མེད་པའི་དངོས་པོ་འགའ་ཡང་ཡོད་པ་མ་ཡིན་པ་དེའི་ཕྱིར། མཚན་ཉིད་མེད་པའི་དངོས་པོ་མེད་ན། དེ་གཞི་མེད་པ་ལ་མཚན་ཉིད་འཇུག་པར་མི་འཐད་དོ། འོ་ན་མཚན་ཉིད་དང་བཅས་པའི་དངོས་པོ་ལ་མཚན་ཉིད་འཇུག་པར་འགྱུར་རོ་སྙམ་ན། མཚན་ཉིད་མེད་པའི་དངོས་པོ་ལ་མཚན་ཉིད་འཇུག་པར་འགྱུར་རོ་སྙམ་ན། མཚན་ཉིད་བཅས་ལ་མིན། ད་དེ་ཚིག་དེ། དང་པོ་མཚན་ཉིད་མེད་ལ་མཚན་ཉིད་ནི་མི་འཇུག་ཟེར་ཡ་དེ་ཚིག་གཅིག་བྱས། ད་ཐ་མ་དེ་མཚན་ཉིད་བཅས་ལ་མིན་ཟེར་ཡ་དེ་རིགས་པ་གཞན་དག་ཅིག་རེད། དེ་ལྟར་གང་གི་ཕྱིར་མཚན་ཉིད་མེད་པའི་དངོས་པོ་འགའ་ཡང་ཡོད་པ་མ་ཡིན་པ་དེའི་ཕྱིར། མཚན་ཉིད་མེད་པའི་དངོས་པོ་མེད་ན། དེ་གཞི་མེད་པ་ལ་མཚན་ཉིད་འཇུག་པར་མི་འཐད་དོ། འོ་ན་མཚན་ཉིད་དང་བཅས་པའི་དངོས་པོ་ལ་མཚན་ཉིད་འཇུག་པར་འགྱུར་རོ་སྙམ་ན། མཚན་ཉིད་འཇུག་པའི་ཡུལ་དེ། མཚན་ཉིད་མེད་པ་མ་རེད། མཚན་ཉིད་དང་བཅས་པ་རེད་ཟེར་ལབ་པ་ཡིན་ན། མཚན་ཉིད་བཅས་ལ་མིན། དེ་མིན་པའི་རྒྱུ་མཚན་ག་རེ་རེད། མཚན་ཉིད་དང་བཅས་པའི་དངོས་པོ་ལ་ཡང་མཚན་ཉིད་འཇུག་པ་མི་འཐད་དེ། དགོས་པ་མེད་པའི་ཕྱིར་རོ། སླར་ཡང་སྐྱེ་བ་དོན་མེད་དེ། ཡོད་པའི་ཕྱིར། ལབ་པ་དང་གཅིག་པ་རེད་ཅི་རེད། མཚན་ཉིད་དང་བཅས་པའི་དངོས་པོ་ལ་མཚན་ཉིད་འཇུག་པ་ཡིན་ན། མཚན་ཉིད་ཡོད་ཡོད་པ་ལ་ཡང་མཚན་ཉིད་ཅིག་གསར་དུ་ཞུགས་པ་ཡིན་ཙང་། དགོས་མེད་ལ་ཆགས་འགྲོ་བ་རེད་པ། རིགས་པ་མགོ་མཚུངས་རེད། ལྷ་ཡང་སྐྱེ་བ་ཟེར་དེ་རིགས་པ་མགོ་མཚུངས་རེད། མཚན་ཉིད་དང་བཅས་པའི་དངོས་པོ་ལ་ཡང་མཚན་ཉིད་འཇུག་པ་མི་འཐད་དེ། དགོས་པ་མེད་པའི་ཕྱིར་རོ། དངོས་པོ་རང་གི་མཚན་ཉིད་དང་བཅས་པ་རབ་ཏུ་གྲུབ་པ་ལ་ཡང་མཚན་ཉིད་ཅི་ཞིག་བྱ། དངོས་པོ་རང་དང་མཚན་ཉིད། དངོས་པོ་རང་གི་མཚན་ཉིད་དང་བཅས་པ་རབ་ཏུ་གྲུབ་པ་ལ་ཡང་མཚན་ཉིད་ཅི་ཞིག་བྱ། དེ་ལྟར་ན་ཐོགས་པ་མེད་པར་ཐལ་བར་འགྱུར་ཏེ། དེ་ཡང་མཚན་ཉིད་དང་བཅས་པ་མ་ཡིན་པར་མི་འགྱུར་ཞིང་། རྟག་ཏུ་མཚན་ཉིད་འཇུག་པར་ཐལ་བར་འགྱུར། ད་རང་གི་མཚན་ཉིད་དང་བཅས་པར་རབ་ཏུ་གྲུབ་པ་ལ་ཡང་མཚན་ཉིད་འཇུག་གི་ཡོད་ན། ཨ་ནི་ཐོགས་མེད་ཆགས་ཀྱི་རེད། མཚན་ཉིད་འཇུག་ཡུལ་གྱི་མཚན་གཞི་དེ་སྔོན་ལ་གྲུབ་དགོས་རེད། དེ་ལ་འཇུག་དགོས་རེད། དེ་ལ་ཡང་མཚན་ཉིད་ཡོད་དགོས་རེད། དེ་ལ་ཡང་མཚན་ཉིད་ཡོད་པ་ཡིན་ན། དེ་འཇུག་ཡུལ་དེ་ཡང་སྔོན་ལ་འགྲོ་དགོས་རེད། བྱས་ཙང་སྐྱེ་བ་ཐོགས་མེད་དུ་ཐལ་བ་ནང་བཞིན་འདི་ཡང་ཐོགས་མེད་དུ་ཐལ་འགྲོ་གི་རེད། རྟག་ཏུ་མཚན་ཉིད་འཇུག་པར་ཐལ་བའི་ཕྱིར་རོ། འོ་དེ་གསལ་པོ་འདུག་ཨ། དེ་ཡང་མི་འདོད་ལྟ་བས་ན་མཚན་ཉིད་བཅས་པའི་དངོས་པོ་ལ་ཡང་མཚན་ཉིད་འཇུག་པ་མི་འཐད་དོ། མཚན་ཉིད་མེད་པ་ལ་མཚན་ཉིད་འཇུག་པ་མི་འཐད། མཚན་ཉིད་དང་བཅས་པ་ལ་མཚན་ཉིད་འཇུག་པ་མི་འཐད། འོ་ད་དེ་མཐའ་གཉིས་ཆ་ལ་བཀག་པ་རེད། དེ་ལ་འདི་སྙམ་དུ་མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་དག་ལས། གཞན་པ་ལ་འཇུག་པར་ཟིན་ན་ཞེས་པ། མཚན་བཅས་མཚན་ཉིད་མེད་པ་ལས་གཞན་ལའང་འཇུག་པར་མི་འགྱུར་རོ། ད་ཕུང་གསུམ་པ་གཞན་པ་ཅེས་བཞག་ཐུབ་ཀྱི་མ་རེད་གསུངས་པ་རེད། མཚན་ཉིད་དང་བཅས་པ་ཡང་མ་ཡིན་པ། མཚན་ཉིད་མེད་པ་ཡང་མ་ཡིན་པ། དེ་འདྲས་ཀྱི་ནམ་མཁའ་ཅིག་ཡོད་རེད་ཟེར་བྱས་ན། དེ་སྲིད་ཀྱི་མ་རེད། མི་སྲིད་པའི་ཕྱིར་ཏེ། གལ་ཏེ་མཚན་ཉིད་དང་བཅས་ན་ནི་མཚན་ཉིད་མེད་པ་མ་ཡིན་ལ། ཅི་སྟེ་མཚན་ཉིད་མེད་ན་ནི་མཚན་ཉིད་དང་བཅས་པ་མ་ཡིན་པས། དེའི་ཕྱིར་མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་ཞེས་བྱ་བ་ནི། དགག་པར་མི་མཐུན་པ་ཡིན་ཏེ། དེ་ལྟ་བས་ན་མི་སྲིད་པ་ཁོ་ནའི་ཕྱིར། མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་གཞན་ལ་ཡང་མཚན་ཉིད་འཇུག་པར་མི་འཐད་དོ། ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ཟེར་ཡ་སྦྱོར་བ། ཕུང་གསུམ་སྤངས་པའི་དངོས་འགལ། འོ་དེའི་སྒོ་ནས་སུ། མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་གཉིས་པོ་དེ། ཕུང་གསུམ་བྲལ་བའི་དངོས་འགལ་གསུངས་པ་ཡིན་ཙང་། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཚན་ཉིད་མེད་པ་ཡིན་ན། མཚན་ཉིད་དང་བཅས་པ་མ་ཡིན་དགོས་རེད། མཚན་ཉིད་དང་བཅས་པ་ཡིན་ན་མཚན་ཉིད་མེད་པ་མ་ཡིན་དགོས་རེད། དེ་ཡིན་ཙང་མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་གཉིས་ཀ་མ་ཡིན་པའི་མུ་གཅིག་བཞག་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ནི་དགག་པར་མི་མཐུན་པ་ཡིན་པས། དགག་པར་མི་མཐུན་པ་ཡིན་པས་ཕན་ཚུན་སྤངས་འགལ་གྱི་དངོས་འགལ་ཟེར་ཡ་དེ། ཕུང་གསུམ་སྤངས་པའི་དངོས་འགལ་ཟེར་ཡ་ཆགས་ཀྱི་ཡོད་རེད་གསུངས་པ་རེད། གཞན་ཡང་མཚན་ཉིད་འཇུག་པ་མི་འཐད་དོ། ད་འདི་ལྟར་གསལ་པོ་འདུག་བ། མཚན་ཉིད་འཇུག་པ་མ་ཡིན་ན་མཚན་གཞི་འཐད་པར་མི་འགྱུར་རོ། མཚན་ཉིད་འཇུག་པ་མ་ཡིན་ན་མཚན་གཞི་འཐད་པར་མི་འགྱུར་རོ་ཞེས་པའི་མཚན་གཞི་དེ་ད་ལྟ་འདི་མཚོན་བྱ་ཟེར་ཡ་དེ་རེད། ང་ཚོ་བསྡུས་གྲྭ་བཏང་ཡ་འདྲ་པོ་བྱས་ན། བུམ་པ་མཚོན་བྱ། དེ་བཞིན་ཆོས་ཀྱི་དོན་བྱེད་ནུས་པ་མཚན་ཉིད། ཤར་ཕྱོགས་ཀྱི་བུམ་པ་མཚན་གཞི། འོ་དེ་འདྲས་ཟེར་ནས་འགྲོ་གི་རེད་པ། སྐབས་འདི་ལ་མཚན་གཞི་ཟེར་ཡ་དེ། དེའི་དོན་དག་དེ་མ་རེད། མཚོན་བྱ་གི་དོན་དག་དེ་རེད། མཚན་ཉིད་འཇུག་པ་མ་ཡིན་ན་མཚན་གཞི་འཐད་པར་མི་འགྱུར་རོ། མཚན་ཉིད་འཇུག་པ་མ་ཡིན་ན་མཚན་གཞི་ཡང་འཐད་པར་མི་འགྱུར་ཏེ། འདི་ལྟར་ཆོས་ཀྱི་མཚན་ཉིད་དང་ལྡན་པ་ལ། འདི་ལྟར་ཆོས་ཀྱི་མཚན་ཉིད་དང་ལྡན་པ་ལས། ཁམས་རབ་ཏུ་གྲུབ་པར་བསྟན་ན། མཚན་ཉིད་དང་ལྡན་པ་དེ་ཡང་མཚན་ཉིད་མི་འཇུག་པའི་ཕྱིར་མི་འཐད་དོ། དེས་ན་ཆོས་ཀྱི་མཚན་ཉིད་ཀྱི་གཞི་གང་གིས་འགྲུབ་པར་འཐད་སྨྲས་པ། རེ་ཞིག་མཚན་ཉིད་ནི་ཡོད་དེ། མཚན་ཉིད་ཡོད་པས་མཚན་གཞི་ཡང་རབ་ཏུ་གྲུབ་པར་འགྱུར་རོ། མཚན་གཞི་འཐད་པ་མ་ཡིན་ན་མཚན་ཉིད་ཀྱང་ནི་ཡོད་མ་ཡིན། ད་དེ་ད་གིན་གོང་དུ་བཏང་པའི་རིགས་པ་དེ་ཕྱི་ཐམ་ལོག་པ་རེད། ལོག་ལྡོག་ཅན་བཏང་དགོས་རེད། མཚན་ཉིད་འཇུག་པ་མ་ཡིན་ན་མཚན་གཞི་འཐད་པར་མི་འགྱུར་བ་དེ་གོང་དུ་ཅིག་བཤད་ཟིན་པ་བྱས། མཚན་གཞི་ཡང་འཐད་པར་མི་འགྱུར་ཏེ། འདི་ལྟར་ཆོས་ཀྱི་མཚན་ཉིད་དང་ལྡན་པ་ལས་ཁམས་རབ་ཏུ་གྲུབ་པར་བསྟན་ན། མཚན་ཉིད་དང་ལྡན་པའི་རྒྱུ་མཚན་གྱིས་ནམ་མཁའི་ཁམས་དེ་རང་གི་ངོ་བོར་གྲུབ་པར་བསྟན་ན། མཚན་ཉིད་དང་ལྡན་པ་དེ་ཡང་མཚན་ཉིད་མི་འཇུག་པའི་ཕྱིར་མི་འཐད་དོ། ད་མཚན་ཉིད་དང་ལྡན་པ་དེ་ལ་ མཚན་ཉིད་འཇུག་གི་རེད་པས་ཟེར་ན་དེ་མཚན་ཉིད་འཇུག་གི་མ་རེད། ཡོད་པ་ལ་སླར་འགྱུར་བ་མི་འཐད་པ་གོང་དུ་བཤད་ཟིན་པ་རེད་པ། དེ་མེད་ན་ཆོས་ཀྱི་མཚན་ཉིད་ཞིག་གང་གིས་འགྲུབ་པར་ཐལ། མཚན་ཉིད་ཡོད་པའི་མཚན་གཞི་ཡང་རབ་ཏུ་འགྲུབ་པར་འགྱུར་རོ། ད་ཡང་བསྐྱར་ལན་གཞན་པ་ཅིག་ལ་ཡང་མཚན་ཉིད་ཡོད་པའི་མཚོན་བྱ་དེ་ཡང་ཡོད་པ་དེ་རང་བཞིན་གྱིས་འགྲུབ་ཀྱི་རེད་ཟེར་ན། མཚན་གཞི་འཐད་པ་མ་ཡིན་ན་མཚན་ཉིད་ཀྱང་ནི་ཡོད་མ་ཡིན། མཚན་གཞི་མི་འཐད་པའི་རྒྱུ་མཚན་དེ་མཚན་ཉིད་མི་འཇུག་པའི་ཕྱིར། རྟགས་དེ་བཀོད་པ་རེད་པ། མཚན་གཞི་མི་འཐད་པ་དང་མཚན་ཉིད་མི་འཇུག་པའི་ཕྱིར། མཚན་ཉིད་མི་འཇུག་པ་དེ་གང་དུ་འཇུག་པའི་དུས་ལ་བརྟགས་ནས་འགག་ཟིན་པ་རེད་པ། ད་དེ་འགག་པའི་མཚན་གཞི་འགོག་ཟིན་པ་ཡིན་ཙང་། མཚན་གཞི་མེད་པའི་མཚན་ཉིད་ཀྱང་ཡོང་གི་མ་རེད། ད་རྩ་བ་ནང་ལ་ཡོད་པའི་མཚན་གཞི་མཚན་གཞི་ཟེར་ཡ་དེ་གང་ག་ལོ་མཚོན་བྱ་ལ་གོ་དགོས་ཡ་དེ་ཐུགས་ལ་བཞག་དགོས་རེད། སྐབས་འདིའི་མཚན་གཞི་ཟེར་ཡ་དེ་ང་ཚོས་མཚོན་བྱའི་བྱེ་བྲག་པ་ཅིག་ལ་ཡ་མཚན་གཞི་གསུང་ཡ་མཚན་གཞི་དེ་མ་རེད། འདི་མཚོན་བྱ་རང་གི་དེ་རེད། འདི་ལ་མཚན་ཉིད་ཀྱི་གཞི་ལ་བརྟེན་ནས། མཚན་གཞི་ཞེས་པའི་ཚིག་མ་འགྲེལ་པ་རྒྱབ་དུས་ག་ལ་མཚན་ཉིད་ཀྱི་གཞི་ལ་བརྟེན་ནས་མཚན་ཉིད་འཇུག་པའི་ཡུལ་དེ་ལ། མཚན་ཉིད་དུ་འགྱུར་ན་མཚན་ཉིད་ཀྱི་གཞི་དེ་ཡང་མི་འཐད་དོ། མཚན་ཉིད་གཞི་མེད་ན་གཞི་མེད་པའི་མཚན་ཉིད་ཇི་ལྟར་འཐད། དེ་ལྟ་བས་ན་མཚན་ཉིད་ཀྱང་ཡོད་པ་མ་ཡིན་པ་ཉིད་དོ། དེ་ལྟར་མཚན་གཞི་ཡོད་མིན་ཏེ། མཚན་ཉིད་ཡོད་པ་ཉིད་མ་ཡིན། ད་རྒྱུ་མཚན་གོང་དུ་ཕན་ཚུན་མཚན་གཞི་མཚན་ཉིད་མཚོན་བྱ་བཅས་ཀྱི་རྣམ་དབྱེ་ཞིབ་ཏུ་དཔྱད་པའི་རྗེས་ལ་ཡང་མཚན་གཞི་མེད་པར་གྲུབ། མཚན་གཞི་མེད་པར་གྲུབ་པ་ཡིན་ཙང་མཚན་ཉིད་ཡང་མེད་པར་གྲུབ། དེ་ལྟར་གང་གི་ཕྱིར་རྣམ་པ་ཐམས་ཅད་དུ་བརྟགས་ནས་མཚན་ཉིད་འཇུག་པར་མི་འཐད་པ་དེའི་ཕྱིར་མཚན་ཉིད་ཀྱི་གཞི་ཡོད་པ་མ་ཡིན་ནོ། གང་གི་ཕྱིར་མཚན་ཉིད་ཀྱི་གཞི་ཡོད་པ་མ་ཡིན་པའི་ཕྱིར། གང་ཞིག་མེད་པའི་མཚན་ཉིད་ཀྱང་ཡོད་པ་མ་ཡིན་ནོ། སྨྲས་པ། འདི་ནི་མཚན་ཉིད་ཀྱི་གཞིའོ། འདི་ནི་མཚན་ཉིད་དོ། ཞེས་བྱ་བ་དེ་བརྗོད་པར་མི་ནུས་མོད་ཀྱི། འོན་ཀྱང་རེ་ཞིག་དངོས་པོ་དེ་ནི་ཡོད་དོ་བཤད་པ། མཚན་གཞི་མཚན་ཉིད་མ་གཏོགས་པའི། དངོས་པོ་ཡང་ནི་ཡོད་མ་ཡིན། ད་ཕུང་གསུམ་པ་ཅིག་ཡོད་ཟེར་ལབ་པ་ཡིན་ན། མཚན་གཞི་དང་མཚན་ཉིད་མ་གཏོགས་པའི་དངོས་པོ་གཞན་ཅིག་ཡོད་པ་མ་ཡིན་ཟེར། གལ་ཏེ་དངོས་པོ་འགའ་ཞིག་ཡོད་པར་གྱུར་ན་མཚན་ཉིད་ཀྱི་གཞིའམ་མཚན་ཉིད་གཅིག་ཏུ་འགྱུར་གྲང་ན། གང་མཚན་ཉིད་ཀྱི་གཞི་ཡང་མ་ཡིན་ལ། མཚན་ཉིད་མ་ཡིན་པ་དེ་ཡོད་པ་ཉིད་མ་ཡིན་པ་དེའི་ཕྱིར། མཚན་ཉིད་གཞི་དང་མཚན་ཉིད་མ་གཏོགས་པའི་དངོས་པོ་འགའ་ཡང་ཡོད་པ་ཉིད་མ་ཡིན་ནོ། ད་དེ་གོང་དུ་གསུངས་ཟིན་པ་དེ་གཅིག་པ་རེད། ལྕགས་ཐབ་རབ་ཀྱི་རེད། དངོས་པོ་ནི་ཡོད་པ་ཉིད་དེ། ཅིའི་ཕྱིར་ཞེ་ན། དངོས་པོ་མེད་པ་ཡོད་པའི་ཕྱིར་རོ། འདི་ལ་ཁྱོད་ན་རེ་མཚན་ཉིད་གཞི་དང་མཚན་ཉིད་དག་མེད་དོ་ཟེར་བ་དེ་ནི། དངོས་པོ་ལ་ལྟོས་པ་ཡིན་ཏེ། དེའི་ཕྱིར་གང་གིས་དངོས་པོ་མེད་དོ་ཞེས་བརྗོད་པའི་དངོས་པོ་དེ་འགའ་ཞིག་ཡོད་པས་དེ་ལྟ་བས་ན་དངོས་པོ་མེད་པ་ཡོད་པའི་ཕྱིར་དངོས་པོ་ཡོད་པ་ཉིད་དོ། ལེགས་པར་བཤད་པ་ལེགས་པར་བརྗོད་དོ། གལ་ཏེ་དངོས་པོ་མེད་པ་ཡོད་ན་ནི་དངོས་པོ་ཡང་ཡོད་པར་འགྱུར་བ་ཞེ་ན། དངོས་པོ་མེད་པ་ཡོད་པ་མ་ཡིན་པས་དངོས་པོ་ཡོད་པར་ག་ལ་འགྱུར། ཇི་ལྟར་ཞེ་ན། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར། ད་དེ་རིགས་པའི་འགྲོས་དེ་གང་ག་གཅིག་པ་རེད། སྔར་མཚན་གཞི་མཚན་ཉིད་མ་གཏོགས་པའི་དངོས་པོ་ཡང་ནི་ཡོད་མ་ཡིན་ཞེས་བསྟན་པས། དངོས་པོ་དེ་ཡོད་པ་མ་ཡིན་ན་ཁྱོད་ཀྱིས་དངོས་པོ་མེད་པ་དེ་གང་གིས་ཡིན་པར་བརྟག། དེ་ཡི་རིགས་པའི་འཕུལ་མཚམས་དང་། རིགས་པའི་འགྲོས་ད་གཅིག་པ་རེད་ཅེས་རེད། དེ་ལྟ་བས་ན་དངོས་པོ་མེད་པའི་ཕྱིར་དངོས་པོ་མེད་པ་ཡང་མེད་དོ། སྨྲས་པ། གང་གིས་དངོས་པོ་དང་དངོས་པོ་མེད་པ་དག་ཤེས་པར་བྱེད་ཅིང་དངོས་པོ་དང་དངོས་པོ་མེད་པ་དག་རྟོགས་པར་བྱེད་པ་ནི་རེ་ཞིག་ཡོད་དོ། དེ་ཡོད་པས་ན་དངོས་པོ་དང་དངོས་པོ་མེད་པ་དག་རབ་ཏུ་གྲུབ་པ་ཉིད་དུ་བཤད་པ། དངོས་དང་དངོས་མེད་མི་མཐུན་ཆོས། གང་གིས་དངོས་དང་དངོས་མེད་ཤེས། དེ་ཕྱིར་ནམ་མཁའ་དངོས་པོ་མིན། དངོས་མེད་མ་ཡིན་མཚན་གཞི་མིན། མཚན་ཉིད་མ་ཡིན། འོ་ད་འདུག་ཟེར་ནས་དེའི་རིགས་པའི་འཕུལ་མཚམས་ཐམས་ཅད་ཚུར་བསྡུ་བའི་སྐབས་ལ་ཡ། ནམ་མཁའ་དེ་རང་གི་ངོས་ནས་གྲུབ་པ་མ་ཡིན་པ་དང་། ནམ་མཁའ་དེ་གཏན་མེད་མ་ཡིན་པ་དང་། ནམ་མཁའ་དེ་རང་ངོས་ནས་གྲུབ་པའི་མཚན་གཞི་མ་ཡིན་པ་དང་། ནམ་མཁའི་མཚན་ཉིད་དེ་རང་ངོས་ནས་གྲུབ་པའི་མཚན་ཉིད་མ་ཡིན་པ། དེ་འདྲ་ཡིན་ཙང་དེ་ཡི་རྒྱུ་མཚན་དེ་ ཁམས་ལྔ་པོ་གཞན་དག་ཀྱང་ནམ་མཁའ་དང་མཚུངས་སོ། རྒྱུ་མཚན་དེ་གིས་ས་དང་ཆུ་དང་མེ་དང་རླུང་དང་རྣམ་ཤེས་ལ་སོགས་པའི་ཁམས་ལྔ་པོ་དེ་དག་དེ་ཨ་ནི་ནམ་མཁའ་དང་མཚུངས་པ་རེད། ཅེས་ནས་དེའི་རིགས་པ་དེ་རེ་རེ་སྦྱར་རེད། ད་ལྟ། འདི་ལ་ད་དུང་བཤད་པ་ཕྲན་བུ་ཅིག་དགོས་ཡས་སུ་ད་བཏང་བཞག་ཞུ་གི་ཡིན་འདྲ། འོ་འདུག་སེ་དེ་རིང་འདིར་བཞག་གི་ཡིན། མདོར་ན་གང་ཞུས་པ་དང་མཐུན་ཅིང་ཕྱག་ལེན་ལ་ཐེབས་པའི་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐོབ་པའི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་ཁྱེད་དང་འགྲོགས་པའི་སྐྱེ་བོ། ཅི་བྱེད་རྣམ་དཔྱོད་བྱ་བ་འཕེལ་བ། མི་ཟད་ལས་ངན་དྲག་པོའི་ཡང་ནད། བར་མའི་དུས་སྐབས་ན་ཡི་ཉམ་ཕྲ་འགྲོ། བཟོད་དཀའ་གནོད་འཚེ་མུ་བྱེད་པ། ཞི་ནས་བདེ་དགའ་རྒྱ་མཚོ་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་འཛིན་མི། ཉེན་ཀུན་འཇོམས་པའི་ཕྲག་དོག་ཆེ་མི། མྱུར་དུ་མཁྱེན་པའི་ཐུགས་རྗེ་ཐོབ་པ། ཉོན་མོངས་གདོན་གྱི་མུན་པའི་རང་བཞིན། རང་གཞན་གཉིས་པོ་འཇོམས་པའི་སྙིང་རྗེ། མི་བཟོད་སྐྱེ་བོའི་ཚོགས་རྣམས་སླར་དུ། ཡང་དུ་བྱམས་བརྩེ་ནོར་བུའི་དཔལ་ལ། རིག་གནས་སྙིང་སྟོབས་ནོར་བུའི་འདོད་པའི་ཡོངས་རྫོགས་ཕུལ་བྱུང་རང་དབང་གཙང་མའི་ལྷུན་གྲུབ་ཆོས་སྲིད་ཚོགས་འཛིན་དགའ་སྟོན་སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སྐྱེས་བུའི་ལུས་སྲོག་ལོངས་སྤྱོད་ཡོངས་འདུ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ། ཐུགས་བརྩོན་ཀུན་ལྡན་ཐུགས་རྗེས་སྐྱོང་བ། འགྲོ་རྣམས་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་བཀའ་སྩལ། སྐལ་བཟང་རྒྱ་ཆེན་སྨོན་ལམ་རྒྱུན་འཛིན། སྐལ་བཟང་འདི་ནི་མྱུར་དུ་འཆར་གྱུར། ལམ་དུ་ཆོས་ཉིད་བཟང་། འདི་ནི་རིན་ཐང་མེད་ལས་ཚོགས་གཉིས། གང་དག་ཡངས་པར་ཤར་ཞིང་བསམ་པ། བླ་མེད་མ་རིག་སྐྱོན་དང་བྲལ་བ། རྣམ་འདྲེན་རྒྱལ་བའི་དབང་པོ་རྣམས། དེ་མ་གསོན་པའི་ཚེ་རབས་ཀུན་ཏུ། འཇམ་པའི་དབྱངས་ཀྱི་བརྩེ་བས་ཉེར་བཟུང་། བསྟན་པའི་རིམ་པ་ཀུན་རྩ་ལམ་གྱི། ཉེར་གནས་སྒྲུབ་པའི་རྒྱན་རྣམས་ཉིད་བྱས། རང་གི་ཤེས་བཞིན་ཐོབ་པའི་ལམ་གྱི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས། འགྲོ་བའི་ཡིད་ཀྱི་མུན་པ་སེལ་ཕྱིར། རྒྱལ་བའི་བསྟན་པ་ཡུན་རིང་གནས་གྱུར། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ། ཕྱོགས་ཆ་མཉམ་པར་སྐྱོབ་པའི་མཆོག་ལྡན། སྙིང་རྗེ་ཆེན་པོས་ཡིད་རབ་བསྐུལ་བ། ཕན་བདེའི་གཏེར་དེ་གསལ་བར་བྱེད་པ། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས། ལྷུན་གྲུབ་བྱང་ཆུབ་ལམ་གྱི་རིམ་པས། ཐར་འདོད་རྣམས་ཀྱི་ཡིད་ལ་འབད་དེ། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་ཕྱིར། རྒྱལ་ཀུན་སྲིད་ཞིའི་མེ་ཏོག་མི། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ། རྣམ་དག་ལམ་དང་འབྲལ་བར་མ་གྱུར། གང་ཞིག་ཐེག་པ་མཆོག་ལ་ཇི་བཞིན། སྲིད་ཞིའི་འགྲོ་ལ་ཕན་པར་མཛད་པའི། ཐར་འདོད་རྣམས་ཀྱི་རྣམ་དག་འགྲོ་ཕྱིར། བཀྲ་ཤིས་རྒྱ་མཚོ་མཆོག་གི་སྐྱབས་གྱུར་ཤོག། ལགས་པར་གསོལ་འདེབས་སྔོན་མེད་མཛད་པ་ཡི། བསྟན་པའི་མཚན་གྱིས་འདིར་འདིར་ཡོད་གང་ཞིག། རྟག་ཏུ་བཤད་སྒྲུབ་ཕྱག་གཡས་གསེར་ལྡན་བར་དུ་བདེ་མཆོག་མཆོག་གི་མེ་ཏོག།